ཞུ་ཡ་ན་ད་ད་ལྟ་ང་ཚོའི་གི་ཁྱབ་བསྒྲགས་ནང་ལ་ད་གཞི་བཟུང་གི་མ་བྱུང་བ་བྱས་ཅན་ཁྱུག་སུ་ཅིག་རྗེས་ལུས་ཐེབས་སོང་། རྣམ་པ་ཚོ་དགོངས་སེལ་གནང་རོགས་གནང་ཞུ་ཡ་དང་། ད་ནང་བཞིན་གྱི་དེ་ལ་ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་འགྲོ་གྲོན་མང་པོ་ཞིག་གི་དེ་ལ་གྲ་སྒྲིག་བྱེད་ཡ་གི་རོགས་པ་གནང་བ་དེ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་གི་གལ་སྲིད་ཕྱག་རོགས་དེ་མ་བྱུང་བ་ཡིན་ན་ཕལ་ཆེར་དེ་རིང་གི་ད་ལྟ་འདི་འཛོམས་ཡ་དེ་ཁག་པོ་རོ་ཞིག་ཆགས་ཡ་ཉེན་ཁ་རོ་ཞིག་སླེབས་ཤག་བྱས་ཙང་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་ང་ཚོ་འདི་ལ་ད་ཁ་སང་བདུན་ཕྲག་གཉིས་སུ་སྔོན་ལ་གསལ་བསྒྲགས་བྱས་པ་གཞི་བཟུང་གི་ཨ་བོད་མཛའ་འབྲེལ་ཚོགས་པ། དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་US Tibet Committee གི་ཨ་ནི་ཉི་མ་དེ་རིང་ནས་བཟུང་བྱས་ནས་ཨ་ནི་ཟླ་རེའི་གི་ཨ་ནི་བོད་ཀྱི་རྒྱལ་རབས་ཆེད་སྒྲིག་བྱེད་ཡ་གི་ཨ་ནི་ལས་རིམ་ཞིག་འདུག་སེ་འགོ་འཛུགས་བྱས་པ་རེད། ད་འདི་ཐོག་མ་ཚོགས་པ་འདི་US Tibet Committee ཨ་བོད་མཛའ་འབྲེལ་ཚོགས་པ་ལབ་ཡ་འདི་རྣམ་པ་ཚོས་ཀྱི་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ཡང་ཁ་ཤས་ཅིག་གིས་མ་མཁྱེན་པ་ཡོང་སྲིད་ཀྱི་རེད། དེ་ཡིན་དུས་སྒང་ལ་ཨ་ནི་ཡང་ཚོགས་པ་དེ་རང་གི་ངོ་སྤྲོད་མདོར་ཙམ་ཞུ་བ་ཡིན་པ་ཡིན་ན། ཐོག་མ་ཐོག་མ་1977ལོ་ལ་ཨ་ནི་ད་བོད་མི་ཐོག་མར་སླེབས་མཁན། ཨ་མི་རི་ཀའི་ནང་ལོགས་ལ་བོད་མི་ཐོག་མར་སླེབས་མཁན་གྲས་ང་ཚོས་ད་ལྟ་བསོད་ནམས་ཀླུ་ལགས་གཙོས་པའི་གི་ཨ་ནི་ཁོང་རྣམ་པ་ཁ་ཤས་ཅིག་དང་ཨ་ནི་ཨ་རིའི་གི་མི་བྱས་བྱས་ནས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པ། ཨ་ལབ་ཡ་དེ་ཨ་རི་བྱས། བོད་ལབ་ཡ་དེ་བོད་པ་རང་བྱས། ཨ་རི་དང་བོད་མཉམ་རུབ་ཀྱི་ཐོག་ནས་མཛའ་འབྲེལ་ཚོགས་པ་US Tibet Committee ལབ་ཡ་ཅིག་ཚུགས། འདི་ཡང་ད་ང་རང་ཚོའི་བོད་ཀྱི་བདེན་པའི་གི་འཐབ་རྩོད། བོད་རྒྱལ་ཁབ་དེ་སླར་གསོ་ཡོང་ཡ་དང་། རྒྱལ་ཁབ་དེ་སོ་སོའི་གི་མཐའ་མ་སོ་སོའི་གི་མིའི་གི་ལག་པ་ལ་ལེན་ཡ་གི་ཆེད་དུ་ཨ་ནི་ཚོགས་པ་འདི་བཙུགས་བཞག་པ་ཞིག་རེད། འདི་ནི་ད་འཐབ་རྩོད་དང་སྤྱི་ཚོགས་ཞབས་ཞུ་རྒྱུན་འཁྱོངས་ཀྱི་བྱས་བྱས་ནས་1994ལོ་ལ་ད་ལྟ་ང་རང་ཚོའི་གི་འཐབ་རྩོད་ཀྱི་ནང་ལ་ད་ནུས་པ་ཤུགས་ཆེ་བཏོན་མཁན་གྱི་གཞོན་སྐྱེས་ཀྱི་ནང་ནུས་པ་ཤུགས་ཆེ་བཏོན་མཁན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ཨ་ནི་ཨ་བོད་མཛའ་འབྲེལ་ཚོགས་པའི་གི་1994ལོ་ལ་བཙུགས་བཞག་པ་ཞིག་རེད་ཤག་ཨ་རིའི་ནང་ཐོག་མ། འདི་ནི་ད་ཚོགས་གཙོ་ཐོག་མ་དེ་ལྷ་སྒྲོན་བཀྲས་མཐོང་རེད། གཉིས་པ་དེ་ཨ་ནི་བསྟན་རྡོར་རེད། འདུག་བྱས་བྱས་ནས་ད་ད་ལྟའི་བོད་ཀྱི་འཐབ་རྩོད་ཀྱི་ཐོག་ཏུ་གཞོན་སྐྱེས་ཀྱི་ཨ་ནི་ལས་ཀ་བྱེད་བསྡད་མཁན་གྱི་ང་ཚོའི་ནམ་རྒྱུན་མཐོང་བསྡད་པ་དེ་སྐྱེས་ས་དེ་ཨ་མ་དེ་ཨ་བོད་མཛའ་འབྲེལ་ཚོགས་པ་ནས་སྐྱེས་བསྡད་པ་ཞིག་ཏུ་ཆགས་ཀྱི་ཡོད་རེད། དེ་ནས་བྱས་ནས་ད་ལས་རིམ་མང་པོ་ཅིག་ད་ལྟ་བོད་དོན་གྱི་ཐད་ཆེད་དུ་ཨ་ནི་ལོ་རེའི་ནང་ལོགས་ལ་ཕྱིའི་རྒྱལ་ཁབ་ཀྱི་ཨ་ནི་ཨ་རིའི་གྲོས་ཚོགས་རེད། ད་ནང་བཞིན་གྱི་ད་མཉམ་འབྲེལ་རྒྱལ་ཚོགས་རེད། འདི་གས་ལ་ཨ་ནི་སྙན་ཞུ་དང་མང་ཆེ་ཞིག་ད་ཡིག་ཐོག་ཐོག་ནས་ཨ་ནི་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། ད་འདི་ནི་ད་ཁ་སང་འདྲ་བོ་བྱས་ན་ད་ང་ཚོའི་གཙོ་བོ་དེ་བོད་ཀྱི་རྒྱལ་ཁབ་ཀྱི་འཐབ་རྩོད་དེ་ལག་ཆ་ཡོད་ན་མེད་ན་དེ་ང་རང་ཚོའི་གི་ལོ་རྒྱུས་དེ་རེད་ཤག་རྒྱལ་རབས་དེ་རེད་ཤག་ང་ཚོ་ད་རིང་སང་གི་དུས་ཚོད་ལ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཐོག་ལ་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་རྩོད་པ་ཡིན་པ་ཡིན་ན་ལག་ཆ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། རྒྱལ་རབས་དེ་དང་ལོ་རྒྱུས་དེ། ཨ་ནི་འཐབ་རྩོད་དེ་རྒྱུན་འཁྱོངས་ཡོང་ཡ་ལ་ཡོང་འགྱུར་གྱི་མི་རིགས། ཡོང་འགྱུར་གྱི་མི་རབས། ད་མི་རབས་རྗེས་མ་ཡོང་བསྡད་པ་གཞོན་སྐྱེས་དེ་གས་ཆ་ཚང་ལ་ཨ་ནི་ང་རང་ཚོའི་གི་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དེ་ངེས་པར་དུ་ཨ་ནི་ཤེས་རྟོགས་བྱེད་ཐུབ་པ་ཅིག་དང་ངེས་པར་དུ་རྩིས་སྤྲད་ཐུབ་པ་ཅིག་དགོས་ཀྱི་འདུག་འདི་ཡིན་དུས་སྒང་ལ་ཨ་ནི་ད་ད་ལྟ་ལས་རིམ་འདི་ཁ་སང་ང་ཚོ་བོད་དེ་རྒྱ་མིའི་གི་ཆ་ཤས་མ་ཡིན་པ། རྒྱ་ནག་ནས་ཐ་དད་ཡིན་པ། ཨ་ནི་རྒྱ་ནག་ཁོ་རང་རང་གི་ཡིག་ཆ་ལ་གཞི་བཞག་བྱས་ནས་ཨ་ནི་རྒྱ་ནག་ཁོ་རང་གི་སློབ་དཔོན་ཆེན་པོ་Professor Liu ཨ་ནི་དེ་ལ་ཆེད་མངགས་སྐད་བཏང་བྱས་ནས་བོད་དེ་རྒྱ་ནག་ཁོ་རང་རང་གི་ཡིག་ཆའི་གི་ནང་ལོགས་ལ་ཨ་ནི་བོད་དང་རྒྱ་ནག་གཉིས་ཐ་དད་ཡིན་པའི་གི་ངོ་སྤྲོད་ཅིག་ཁ་སང་ཞུས་གྲུབ་པ་རེད། ད་འདི་ནས་མུ་མཐུད་བྱས་ནས་བོད་དེ་བོད་རང་གི་རྒྱལ་རབས་དེ་རྒྱལ་ཁབ་གཞན་དང་མ་འདྲ་བ། ཨ་ནི་སོ་སོ་ལོགས་སུ་སོ་སོ་ལ་སོ་སོའི་གི་རྒྱལ་རབས་ངོ་སྤྲོད་བྱེད་ཡ་དེ་ ད་ཉི་མ་དེ་རིང་ནས་བྱས་ནས་ཨ་ནི་འཆད་ཁྲིད་བྱེད་ཡ་ཅིག་གསར་འཛུགས་བྱས་བྱས་ནས་དེ་རིང་ང་ཚོ་དེ་སློབ་ཁྲིད་གནང་མཁན་འདི་ཨ་ནི་ད་ཁོང་རང་རྣམ་པ་ཚང་མས་ཀྱི་མཁྱེན་གསལ་རེད། ཁོང་རང་ཐོག་དང་པོ་བོད་ལ་འཁྲུངས། ཨ་ནི་བོད་ནང་ལོགས་ལ་མདོ་སྔགས་ལ་སོགས་པའི་གི་ཨ་ནི་ནང་དོན་རིག་པ་དང་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དང་ནང་དོན་རིག་པ་ལ་སློབ་པ་མཐར་སོན་ཕྱིན། འདི་ནས་རྒྱ་གར་ལ་སླེབས། རྒྱ་གར་ལ་ཕེབས་བྱས་ནས་རྒྱ་གར་ལ་བོད་ཡིག་དང་། འདི་བོད་ཡིག་ཏུ་ད་སྔོན་ནས་ཡོད་དེ་རོ། ཨིན་ཇིའི་ཐོག་ལ་ཨིན་ཇི་སྦྱང་བརྩོན་བྱས། འདི་ནས་ད་ལྟ་ས་རཱ་མཐོ་རིམ་སློབ་གྲྭ་གི་ཨ་ནི་འཛིན་རིམ་མཐོ་བ་དེ་ཚོ་ལ་ལོ་རྒྱུས་ཁྲིད་མཁན་གྱི་དགེ་རྒན་གནང་། ཁོང་རང་གི་ངོས་ནས་བོད་ཀྱི་རྒྱལ་རབས་ཀྱི་ཐོག་ལ་དེབ་མང་པོ་ཅིག་གསུམ་བཞི་ཅིག་བཏོན་ཚར་བ་རེད། གསུམ་བཞི་ཅིག་ད་ལྟ་ཐོན་རྒྱུ་ལྷག་སྟེ་ཐོན་འགྲོ་ཐོན་འགྲོ་ཡོད་ད། རེད་བ། ད་ནང་བཞིན་གྱི་ལོ་རྒྱུས་དང་རྒྱལ་རབས་ཀྱི་ཐོག་ལ་ད་ལྟ་ཨིང་ལན་ལ་ཡོད་པའི་ཐེབས་རྩ་ཚོགས་པ་དང་། ཨ་ནི་འདིའི་གི་ད་ལྟ་བོད་ཁྱོན་ཡོངས་ལ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་འབྲི་རྩོད་འགྲན་བསྡུར་བྱེད་པའི་ཐོག་ནས་ཨང་དང་པོ་ལོན་བྱས་ནས་ཨ་རིའི་གི་སྒོར་མོ་1000་གསོལ་རས་ཐེངས་གཉིས་ལེན་པ་འདི་འདྲའི་གི་ཨ་ནི་འདི་ད་ཁོང་རང་གི་ཅིག་མཁྱེན་རྒྱ་ཅིག་བྱས་ནས་ངོ་སྤྲོད་ཞུ་ཡ་གཅིག་དང་། ཨ་ནི་འཐབ་རྩོད་ཀྱི་ཕྱོགས་ལ་ཞུ་བ་ཡིན་པས་ན་བོད་གཞོན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་ཨ་ནི་སྤྱི་ཁྱབ་ཚོགས་གཞོན། ཨ་ནི་དབུས་རྒྱུན་ཐེངས་གཉིས་གནང་བྱས་ནས་ཐེངས་གཅིག་ལ་སྤྱི་ཁྱབ་དྲུང་ཆེ་བྱས། ཐེངས་གཅིག་ལ་སྤྱི་ཁྱབ་ཚོགས་གཞོན་གནང་། ད་ནང་བཞིན་གྱི་ཁོང་རང་སྒེར་གྱི་ཐོག་ནས་ཟས་བཅད་ངོ་རྒོལ་ལ་ཐེངས་གཉིས་ཞུགས་བྱས་ནས་འདུག་སེ་བྱས་ནས་བོད་ཀྱི་འཐབ་རྩོད་དང་ཨ་ནི་རྒྱལ་རབས་ལོ་རྒྱུས་མཁས་དབང་བོད་གཞོན་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ཟུར་དོན་གྲུབ་ལྷ་དར་ལགས་རེད། ཁོང་རང་ད་ལྟ་དེ་རིང་ནས་བཟུང་བྱས་ནས་ཁོང་རང་གིས་བོད་ཀྱི་རྒྱལ་རབས་ཐོག་མ་ནས་བྱས་ནས་ཨ་ནི་མ་ཚར་བར་དུ་ད་ནམ་རྒྱུན་ནས་ང་ཚོ་གི་ད་འཆད་ཁྲིད་གནང་ཡ། འཆད་ཁྲིད་དང་ནམ་རྒྱུན་གཏམ་བཤད་གཉིས་ལ་ལོགས་ཀ་ཡོད་རེད། གཏམ་བཤད་ཡིན་ན་ཐོག་ཐེངས་གཅིག་གཏམ་བཤད་གནང་བྱས་འདི་བྱས་ན་མུ་མཐུད་ཡ་ཟེར་གྱི་ཡོད་མ་རེད་བ། ད་འཆད་ཁྲིད་ལ་ཡོང་དུས་སྒང་ལ་ད་རིང་ག་ཚོད་ཚར་གྱི་ཡོད་ན་འདི་ཚར་བྱས་ནས་གཞུག་མ་ཟླ་བ་དེ་ལ་སྔས་མ་ནས་བྱས་ནས་མུ་མཐུད་བྱས་ནས་ཡང་བསྐྱར་འགྲོ་ཡ་འདུག་སེ་བྱས་ནས་ད་སློབ་ཁྲིད་རིན་མེད་ལ་རེད། སྤྱིར་བཏང་བྱས་པ་ཡིན་ན་རྒྱལ་རབས་སློབ་སྦྱོང་བྱེད་ཡ་དང་ཆབ་སྲིད་དང་འདི་འདྲའི་ཐོག་ལ་སློབ་ཁྲིད་བྱས་པ་ཡིན་ན་དེང་སང་ལ་དངུལ་མ་སྤྲད་ན་ཡོང་ཡ་ཡོད་མ་རེད། ད་ང་རང་ཚོའི་གི་བོད་ཀྱི་རྒྱལ་རབས་དེ་རིང་ཨ་ནི་རིན་མེད་ཀྱི་ཐོག་ནས་ཨ་ནི་ང་ཚོའི་འཐབ་རྩོད་པ་རྒྱལ་རབས་པ་ཨ་ནི་དོན་གྲུབ་ལྷ་དར་ལགས་འདུག་སེ་འཆད་ཁྲིད་གནང་གི་ཡོད་རེད། ང་ཚོ་ US Tibet Committee ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་དེ་རིང་དེ་སྡིངས་ཆ་སྒང་ལ་ཆིབས་བསྒྱུར་གནང་རོགས་གནང་ཞུ་ཡ་ཡིན། ད་ཐོག་མར་དེ་རྣམ་པ་ཚོ་དེ་དེ་རིང་གི་ལོ་རྒྱུས་སློབ་ཁྲིད་གོ་སྒྲིག་ཞུ་མཁན་ཨ་བོ་མཛའ་འབྲེལ་ཚོགས་པ་གི་ཨ་ནི་རྒྱུན་ལས་དང་ཚོགས་མི་རྣམ་པ། དེ་ག་ནང་བཞིན་ང་ཚོ་བོད་པའི་ལོ་རྒྱུས་ཀྱི་ཐོག་ལ་ཐུགས་སྣང་དང་དོན་གཉེར་ཅན་ཚོགས་པའི་ནང་ནས་ཚང་མ་ལ་ང་རང་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་དེ་རིང་འདི་འཆད་ཁྲིད་དེ་ད་གིན་ངག་དབང་ལགས་གསུངས་ནང་བཞིན་ཁོ་གཏམ་བཤད་ཟེར་གྱི་ཆགས་ཀྱི་ཡོད་མ་རེད། ད་ལོ་རྒྱུས་སློབ་ཁྲིད་ཀྱི་ལས་རིམ་ཞིག་ཆགས་ཡོད་རེད། དེ་བྱེད་དུས་ཁོ་མར་བཤད་ཡག་དེ་ཡང་དེ་རིང་ག་ཚོད་ཚར་བ་དེ་རིམ་པ་ཅིག་བཤད། ཨ་ནི་དེའི་ལེའུ་རྗེས་མ་དེ་མུ་མཐུད་བྱས་ནས་ཅིག་འགྲོ་ཐུབ་ཡག་གི་འབད་བརྩོན་བྱེད་ཡག་བྱེད་ཀྱི་ནས་དེ་འདྲ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ང་རང་འདྲ་བོ་ཆ་བཞག་པ་ན་ད་དམིགས་བསལ་ལོ་རྒྱུས་སྒང་ལ་ཞེ་པོ་ཅིག་གི་ད་ག་ལབ་དགོས་རེད། དེ་འདྲའི་ད་སློབ་སྦྱོང་ཚད་མཐོན་པོ་ཡོད་རྒྱུ་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། དེ་ཡིན་ན་ད་ཁོ་བོད་པ་ཅིག་ཡིན་པའི་ཆ་ནས་འཐབ་རྩོད་ལ་འགན་ཡོད་པ་དང་། ཨ་ནི་ད་ལས་རིམ་འདི་འགྲོ་ཐུབ་ཡ་འགྲོ་ཡ་གི་ཆེད་དུ་ད་ཐོག་མར་ང་ཨ་རི་ལ་ཐེངས་མ་ད་གསུམ་པ་དེ་ཚོ་སླེབས་པའི་སྐབས་ལ་ངའི་འཐབ་གྲོགས་དབང་འདུས་ལགས་ཁོང་ཚོ་གིས་ད་མ་འོངས་པ་དེ་འདྲ་ཅིག་རྒྱ་ཆེན་པོ་མ་བྱུང་ཡིན་ན་ལས་ཅིག་འཐབ་གྲོགས་དེ་ཚོ་ལ་ནང་ཁུལ་བོད་པའི་ལོ་རྒྱུས་ཅིག་ཁྲིད་ཐུབ་ན་གལ་ཆེན་པོ་འདུག་ཐེངས་མ་ཁ་ཤས་ཅིག་ལབ། ད་དེའི་རྗེས་དེ་བ་ལ་ཨ་ནི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་བསྟན་སྟོབས་ལགས་ཀྱིས་ཉི་མ་གཅིག་ཨ་ནི་ད་གཞོན་སྐྱེས་དེ་ཚོ་ལ་ཨ་ནི་ཁྱོད་རང་ངོས་ནས་ཅིག་སྤྱི་ཡོངས་ནས་བོད་པའི་ལོ་རྒྱུས་ཅིག་ ཁྲིད་ཐུབ་པ་ཡིན་ན་ཕན་ཐོགས་པོ་ཡོང་ས་རེད་ལབ་ཀྱི་འདུག་ད་དེའི་རྗེས་ལ་གལ་ཆེ་ཤོས་དེ་ད་དེ་རིང་འདིར་ཕེབས་གནང་ཡོད་རེད། ཨ་བོ་མཛའ་འབྲེལ་ཚོགས་པ་གི་ཚོགས་གཙོ། བོད་རང་བཙན་འཐབ་རྩོད་པ། རྒན་བསོད་ནམས་དབང་འདུས་ལགས་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ད་སྐད་འབོད་དེ་འདྲ་ལ་ཡང་སེ་ཡང་སེ་མཇལ་གྱི་ཡོད་རེད། དེ་མཇལ་བའི་སྐབས་ལ་རྒན་ལགས་ད་ཁྱོད་རང་གི་ལོ་རྒྱུས་ཅིག་ཁྲིད་ཐུབ་ན་དེ་དཔེ་གལ་ཆེན་པོ་འདུག་བསོད་ནམས་ལགས་ཀྱིས་ཡང་སེ་གསུང་གི་འདུག་དེ་གསུང་དུས་ཙམ་པ་ལ་ད་སོ་སོ་གི་དེ་འདྲའི་དང་པོ་ནས་ཁས་ལེན་ཡག་གི་བློ་ཁོག་འདྲ་བོ་དེ་སླེབས་མ་སོང་། ད་དེ་གནས་སྟངས་མང་པོ་ཅིག་རེད། མ་སླེབས་རྒྱུ་མཚན། ཡིན་ན་ད་བསོད་ནམས་ལགས་ཀྱིས་དེ་ཡང་སེ་ཡང་སེ་གསུང་གི་ཡོད་དུས་ཙམ་པ་ལ། ཨ་ནི་ངས་སྔོན་མ་ནས་བསོད་ནམས་དབང་འདུས་ལགས་ལ་ཕར་རེ་བ་ཅིག་ཞུ་གི་ཡོད་རེད། ངས་ཕར་རེ་བ་ག་རེ་ཞུ་གི་རེད་ཟེར་ན། ད་བསོད་ནམས་དབང་འདུས་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་ནང་བཞིན་མ་རེད། དངོས་གནས་ཀྱི་བོད་པའི་རང་བཙན་འཐབ་རྩོད་འདིའི་ནང་ལོགས་ལ་ད་སྐུ་ཚེ་གང་པོ་འདྲ་བོ་ཅིག་བློས་བཏང་རིམ་པ་བཞིན་དུ་བྱས་བསྡད་རྒྱུ་ཅིག་ཨ་ནི་ལྷག་པར་དུ་ནིའུ་ཡོག་ལ་ཕེབས་ཚར་བའི་རྗེས་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ལོགས་ལ་ཉི་མ་དང་ཉི་མ་མི་སྒེར་གཅིག་གིས་གང་ལྟར། མི་སྒེར་རེ་རེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་བྱེད་སྒེར་རེ་རེ་ལ་འབྲེལ་བ་ཞུ་ཡག་གི་འབད་བརྩོན་བྱེད་ཅིང་། ལོ་ནས་ཟླ་བ་མཐུད་ཅིང་ནི་ད་གང་ལྟར། བོད་པའི་འཐབ་རྩོད་འདི་རྒྱལ་ཚོགས་ཀྱི་ནང་ལོགས་ལ་སྐྱེལ་ཐུབ་ཡག་གི་ད་འབད་བརྩོན་བྱས་བསྡད་མཁན་གྱི་མི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་འདུག་ངས་ཞུ་རྒྱུ་བྱུང་། ངའི་ལོ་རྒྱུས་ཅིག་ཁྲིད་པ་ལས་བསོད་ནམས་ལགས་ཁྱོད་རང་གི་ལོ་རྒྱུས་དེ་ཁྱོད་རང་གིས་ཅིག་ཁྲིད་ཐུབ་ན་དེ་ཡག་པོ་ཡོད་རེད། ལོ་རྒྱུས་ད་ལྟ་གང་ཡོད་དེ་ཁྲིད་མཁན་མང་པོ་ཡོད་རེད། ཡིན་ན་མི་གཅིག་གི་ལོ་རྒྱུས་དེ་སོ་སོས་བྲི་མ་ཐུབ་པ་ཡིན་ན། སོ་སོ་ཤི་ཚར་བའི་རྗེས་ལ་ལོ་རྒྱུས་དེ་མཉམ་དུ་ཤི་འགྲོ་གི་རེད། ཁྱོད་རང་གི་ལོ་རྒྱུས་ཅིག་བྲི་དགོས་པ་དེ་གཅིག་ནི་སོ་སོའི་མི་ཚེའི་ནང་ལོགས་ལ་དཀའ་ལས་བརྒྱབ་བཞག་རྒྱུ་དེ། ཨ་ནི་ཡིག་ཐོག་ལ་ལྷག་དགོས་པ་དེ་མི་གཅིག་གི་ངོས་ནས། མ་འོངས་པ་སོ་སོའི་བུ་རབས་ཚ་རྒྱུད་ལ་ཤུལ་བཞག་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་ད་ང་ཚོའི་འཐབ་རྩོད་དེ། ལོ་ཁ་ཤས་ཟླ་བ་ཁ་ཤས་ནང་ལ་ཚར་འགྲོ་ཡག་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འཐབ་རྩོད་དེ་མི་རབས་རྗེས་མ་ཚོ་གིས་མུ་མཐུད་རྒྱུན་སྐྱོང་དགོས་ཡ་ཡིན་པའི་ཆ་ནས། ཨ་ནི་མི་རབས་རྒན་པ་ཚོ་གིས་སོ་སོའི་ལོ་རྒྱུས་བཞག་ཡ་དེ། མི་རབས་རྗེས་མ་ཚོ་ལ་སྐུལ་ལྕག་ཨོ་མི་རབས་གོང་མ་དེ་ཚོ་གིས་དེ་འདྲ་དེ་འདྲ་དཀའ་ལས་བརྒྱབ་བཞག་མི་རེ་རེ་གིས་དེ་ག་ཚོད་བློས་གཏོང་བྱས་བཞག་ང་ཚོས་བྱེད་དགོས་ཀྱི་རེད་བསམ་པ་གིས། དེ་འདྲ་གི་སྐུལ་ལྕག་བྱེད་ཡག་གི་ཆེད་དུ་བསོད་ནམས་ཁྱོད་རང་གི་ལོ་རྒྱུས་བྲིས་ཡག་གལ་ཆེན་པོ་འདུག་ཟེར་ངས་ཕར་འབོད་སྐུལ་ཞུ་གི་ཡོད། དེ་ཞུ་དུས་ཙམ་པ་བསོད་ནམས་ལགས་ཀྱིས་ད་ངའི་ལོ་རྒྱུས་བྲིས་ན་ཁྱོད་སྐྱག་ཨེ་ཡོད་གསུངས་འདུག་ཨ་ནི་ད་མཐའ་མ་རྗེས་རྗེས་དེ་བ་ཅིག་ཉི་མ་གཅིག་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་བསྐྱར་ང་ལ་ལོ་རྒྱུས་ཁྲིད་དགོས་རེད་ཟེར་བཀའ་གནང་གི་འདུག་ཨ་ནི་ངས་ཞུ་བ་ཡིན། འགྲིག་གི་རེད་ཟེར། ངས་ལོ་རྒྱུས་ཁྲིད་དགོས་ཟེར། ཡིན་ན་ང་ཆ་རྐྱེན་ཅིག་ཡོད་ཞུ་བ་ཡིན། ད་ངས་དེ་དུས་སྐུ་རྩེད་ལ་བསྒྲགས་བྱས་ནས་རེད་འགྲིག་གི་རེད་ཟེར། ང་རང་གཉིས་ཚོང་རྒྱག་དགོས་ཟེར། ངའི་ལོ་རྒྱུས་དེ་ཁྲིད་དགོས་ནི་བསོད་ནམས་ལགས་ཁྱོད་རང་གི་ལོ་རྒྱུས་དེ་བྲི་དགོས་ཀྱི་རེད། ངས་དེ་ཞུ་བ་ཡིན། དེ་ཞུ་དུས་ཙམ་པ་ད་བསོད་ནམས་ལགས་ཀྱིས་གཞི་ནས་ཁས་ལེན་བྱེད་བྱས་ནས་ནི། ད་བསོད་ནམས་ལགས་ཀྱིས་དེ་ལོ་རྒྱུས་དེ་བྲི་གི་ཡིན་གསུངས་པ་རེད། དེ་གསུངས་དུས་རྗེས་རྗེས་དེ་བ་དེ་ད་མཐའ་མ་དེ། བསོད་ནམས་ངེད་གཉིས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ད་བསོད་ནམས་ལགས་ཀྱིས་ད་ལོ་རྒྱུས་དེ་ཁྲིད་ཀྱི་མེད་པས་གསུངས་དུས་ཙམ་པ་ལ་ནི་ངས་བསོད་ནམས་ལགས་ཀྱི་ལོ་རྒྱུས་བྲི་ཡག་དེ་འགོ་བཙུགས་ཚར་ཡིན་པས་ཞུས་ཡིན། ད་འགོ་བཙུགས་ཡིན་གསུངས་འདུག་ཨ་ནི་ད་ངས་ཁྲིད་ཡག་དེ་ཁས་ལེན་བྱས་པ་རེད། དེ་འདྲ་བྱས་ནས། དེ་འདྲ་བྱས་ཀྱི་ནི་ད་གང་ལྟར། དེ་རིང་གི་ལོ་རྒྱུས་དེ། ད་ཁྲིད་ཡག་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན། སོ་སོ་འདྲ་བོ་ཅིག་ཆ་བཞག་ན་བོད་པ་ཅིག་རེད་དེ། བོད་པ་ཅིག་ཡིན་པ་ནང་བཞིན་གྱི་བོད་པའི་འཐབ་རྩོད་འདི་གི་ཆེད་དུ་སོ་སོ་འདོད་པ་གང་གི་ལས་ཀ་ཅིག་བྱེད་ཐུབ་ཡོད་མ་རེད་ད་ལྟའི་བར་དུ། ཡིན་པ་ཡིན་ན་ལས་བོད་པ་ཡིན་པའི་ཆ་ནས་ད་ལྟའི་སོ་སོའི་ཤ་ཁྲག་གདོས་བཅས་ཀྱི་ཕུང་པོ་དེ་རྩམ་པ་ཟ་བྱས་ནས་ཡར་འཚར་ལོངས་བྱུང་བྱས་ནས། མི་ཅིག་ཡིན་པའི་ཆ་ནས། ངའི་གཟུགས་པོའི་ནང་ལ་ཁྲག་རྒྱུག་བསྡད་ཡ་དེ་བོད་པ་ཅིག་གི་ཁྲག་ཡིན་པའི་ཆ་ནས། ནི་ང་ལ་འགན་ཅིག་ཡོད་རེད། ལྷག་པར་དུ། ང་ཚོའི་ལོ་རྒྱུས་ལ་མར་ཕྱི་བལྟས་ཀྱིས་ཀློག་པ་ཡིན་ན། བོད་རྒྱལ་ཁབ་ལབ་ཡ་དེ་བོད་ལབ་ཡ་དེ་ལས་སླ་བོ་ཆེ་ཆུང་ཆུང་ཅིག་ཆགས་ཀྱི་ཡོད་མ་རེད། བོད་རྒྱལ་ཁབ་ལབ་ཡ་དེ་ང་ཚོའི་མེས་པོ་གོང་མ་ཚོ་གིས་ཁྲག་དང་རྔུལ་ཆུ་དང་ཚེ་སྲོག་བློས་གཏོང་བྱས་ཀྱི་ནས་འཛུགས་སྐྲུན་བྱས་བཞག་ཡོད་ཅིག་ལྷག་པར་དུ་ཉེ་རབས་ཀྱི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་ནས་ད་ད་ལྟའི་བར་དུ་ང་ཚོའི་ཕུ་ནུ་མིང་སྲིང་འབུམ་ཕྲག་མང་པོ་ཅིག་གིས་བོད་རྒྱལ་ཁབ་དེ་སླར་གསོ་བྱེད་ཡག་གི་ཆེད་དུ་བློས་གཏོང་བྱས་བྱས་ནས་རེ་བ་ཅིག་བརྒྱབ་བྱས་ནས་ཤི་འགྲོ་གི་ཡོད་རེད། དེ་ཚོ་ལ་བསམ་བློ་གཏོང་དུས་ཙམ་པ་ལ། ང་ཚོ་གི་འཐབ་རྩོད་འདི་འདི་འདྲ་ཅིག་བཞག་བྱས་ནས་བོད་འདི་འདི་འདྲ་ཅིག་ཤི་སོང་བ་ཡིན་ན། སོ་སོས་སོ་སོ་ལ་ལབ་བཏགས་ས་མ་རེད་ཟེར་ཡག་གི་བསམ་བློ་ཅིག་སོ་སོས་རྟག་པར་ཡོད། ག་ཚོད་ཐུབ་ཐུབ་ལ་འཐབ་རྩོད་འདིའི་ནང་ལོགས་ལ་འབད་བརྩོན་བྱེད་དགོས་རེད་བསམ་ཡག་གི་བསམ་བློ་ཅིག་བསམ་བློ་དེ་འདྲ་ཅིག་གི་བརྒྱུད་རིམ་གྱི་ཐོག་ནས་གང་ལྟར་དེ་རིང་ངས་སྐད་ཆ་དེ་བཤད་ཀྱི་ཡོད། སྐད་ཆ་དེ་བཞག་གི་ཡོད། འཇིག་རྟེན་འདི་སྒང་ལ། ད་དེ་ནས་ད་གིན་གོང་དུ་ངོ་སྤྲོད་དེའི་ནང་ལོགས་ལ་གཅིག་ནོར་སོང་སྟེ་དེ་ནས་ནོར་བཅོས་ཅིག་མ་བྱས་པ་ཡིན་ན་ཡང་ཏག་ཏག་ཅིག་བསྡད་མ་སོང་སྟེ་ང་ལ་ཐུག་པ་ཡོད་མ་རེད། ང་ས་རཱ་སློབ་གྲྭ་ལ་ས་རཱ་མཐོ་རིམ་སློབ་གཉེར་ཁང་ལ་ལོ་4་སློབ་སྦྱོང་བྱས་པ་རེད། མཐོ་རིམ་རིག་གནས་རབ་འབྱམས་པ་མཐར་ཕྱིན་ཟིན་པ་རེད། ཡིན་ན་ལས་ང་ དེའི་རྗེས་ཀྱི་ད་འཛིན་གྲྭ་མཐོ་ས་ལ་སློབ་ཁྲིད་བྱེད་ས་དེ་སེ་ར་མཐོ་སློབ་མ་རེད། སོ་སྒར་སློབ་གྲྭ་ཟེར་ད་རྣམ་པ་ཚོས་ཤེས་ཀྱི་ཡོད་རེད། གསར་འབྱོར་གྱི་ལོ་ན་རྒན་པ་དེ་ཚོ་གི་སློབ་གྲྭ་ཅིག་ཡོད་རེད། བོད་གཞུང་ཤེས་རིག་གི་ཁྱབ་ཁོངས་དེའི་ནང་ལོགས་ལ་ད་ང་འཛིན་གྲྭ་མཐོ་ས་དེ་ཚོ་ལ་རྒྱལ་རབས་སློབ་ཁྲིད། ཨ་ནི་ཅིག་བོད་པའི་སྐད་ཡིག་སློབ་ཁྲིད་བྱེད་ཀྱིན་བསྡད་པ་རེད། དེ་ཡང་གསལ་བཤད་ཅིག་ཞུ་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ད་དེ་ནས་དེ་རིང་འདི་ངའི་སློབ་ཚན་ཁྲིད་ཡ་དེ་དང་མཉམ་དུ་གསལ་བཤད་ཞུ་ཡ་གཅིག་དེ། ཉེ་བའི་ལོ་ཁ་ཤས་ཅིག་ད་ང་འདི་ཚུར་སླེབས་ཚར་རྗེས་ལ་ད་སྐད་འཕྲིན་གྱི་བརྒྱུད་ལམ་དེ་འདྲ་ནས་ཅིག་བོད་པའི་ལོ་རྒྱུས་ལ་དོ་སྣང་ཡོད་མཁན། ཨ་ནི་ལྷག་པར་དུ་འཐབ་རྩོད་ལ་རེ་བ་བརྒྱབ་བསྡད་མཁན། ང་རང་གི་སློབ་མ་ཟུར་པ། སྤྱིར་བཏང་གི་འཐབ་རྩོད་ལ་དོན་གཉེར་གྱི་དེ་འདྲའི་གི་སྐད་འཕྲིན་གྱི་ཚོམས་དེ་འདྲའི་ནང་ལོགས་ལ། སྐད་འཕྲིན་གྱི་ཚོགས་པ་དེ་འདྲའི་ནང་ལོགས་ལ་ཅིག་ལོ་རྒྱུས་ཀྱི་སྐོར་དང་རང་བཙན་འཐབ་རྩོད་སྐོར་ལ་སྐད་ཆ་བཤད་དགོས་རེད། དེ་འདྲ་ཡང་སེ་ཡང་སེ་འབོད་སྐུལ་ཞུ་མཁན་བྱུང་སོང་། དེ་ཚོ་ལ་ངས་ཞུ་རྒྱུ་བྱུང་། ང་ད་ལྟའི་ཆ་ལ་གཅིག་ནས་གནས་སྟངས་གཅིག་གི་ཆ་ནས་སྐད་ཆ་བཤད་ཡག་གི་གནས་བབ་མེད། ལྷག་པར་དུ་སྐད་འཕྲིན་གྱི་གླེང་སྟེགས་དེ་འདྲའི་ནང་ལོགས་ལ་སྐད་ཆ་བཤད་ཡག་གི་གནས་བབ་མེད། ངས་དེ་དུས་དགོངས་སེལ་ཞུ་བ་ཡིན། དེ་ཚོ་ལ་དགོངས་སེལ་ཞུས་ཟིན་པའི་ཐོག་ལ། རྣམ་པ་ཚོ་འབོད་སྐུལ་གནང་མཁན་དེ་ཚོ་ལ་ཡང་དེ་རིང་ངས་འདི་ནས་སློབ་ཚན་འགོ་ཁྲིད་ཡ་དེ་གི་རྣམ་པ་ཚོ་གི་རེ་འདུན་དེ་དང་རེ་སྐུལ་དེ་འགྲོ་བ་ཅིག་ལ་ངོས་འཛིན་དང་། ཨ་ནི་དེ་གི་ལག་བསྟར་བ་ཅིག་གནང་རོགས་གྱིས། ངས་འདི་ནས་བརྒྱུད་ལམ་འདི་ཐོག་ནས་ཞུ་གི་ཡོད། ད་འདི་ནས་བཙན་བྱོལ་ནང་ལོགས་ལ་ང་ཚོ་བཤད་གི་ཡོད་རེད། རང་དབང་ལུང་པ་རེད་བཤད་གི་ཡོད་རེད། དེར་གོ་བ་གཉིས་ཡོད་རེད། བཙན་བྱོལ་ལབ་པ་ཅིག་དུས་གོ་བ་གཅིག་ཡོད་རེད། རང་དབང་ལབ་དུས་གོ་བ་གཅིག་ཡོད་རེད། བཙན་བྱོལ་ལབ་པའི་སྐབས་ལ་ལས་འགན་ཅིག་ཡོད་རེད། ག་རེ་ལས་འགན་རེད། ག་རེའི་ཆེད་དུ་ང་ཚོ་བཙན་བྱོལ་ལ་གྱར་བ་རེད། ང་ཚོ་བཙན་བྱོལ་ལ་གྱར་ཡ་དེ། ང་ཚོའི་རྒྱལ་ཁབ་ནང་ལོགས་ལ་ཆབ་སྲིད་ཀྱི་འཐབ་རྩོད་བྱུང་བྱས་ནས་ཆབ་སྲིད་ཀྱི་ལྟ་བ་མ་མཐུན་པ་ཁག་ཅིག་བཙན་བྱོལ་བྱ་རྒྱུ་མ་རེད། ང་ཚོའི་ལུང་པ་གི་ནང་ལོགས་ལ་ས་ཡོམ་རྒྱུག་ཡང་ན་ཆུ་ལོག་རྒྱུག་དཔལ་འབྱོར་གྱི་དཀའ་ངལ་ཞེ་པོ་བྱུང་བྱས་ནས། ང་ཚོ་དཔལ་འབྱོར་གྱི་སྐྱབས་བཅོལ་ཆེད་དུ་བཙན་བྱོལ་ལ་བྱ་རྒྱུ་ཡོད་མ་རེད། ང་ཚོ་བཙན་བྱོལ་ལ་བྱ་ཡ་དེ། ང་ཚོའི་རྒྱལ་ཁབ་དེ་རྒྱལ་ཁབ་གཞན་དག་ཅིག་གིས་བཙན་འཛུལ་བྱས་བྱས་ནས། ང་ཚོའི་ཕྱོགས་མི་སྒེར་གཅིག་ལ་བསམ་བློ་གཏོང་བ་ན་ཚེ་སྲོག་ལ་ཉེན་ཁ་ཡོད་པ། དེ་ལས་རླབས་ཆེ་ལ་བསམ་བློ་གཏོང་བ་ཡིན་ན། སོ་སོའི་ཤ་ཁྲག་རུས་ཀྱི་ལག་བསྟར་ས་གི་ལུང་པ་དེ། དགྲ་ཅིག་གི་ལག་པ་ལ་ཤོར་བསྡད་པ་དེ་ཚུར་ལེན་ཡག་གི་འགན་ཅིག་ཡོད་པའི་ཆ་ནས། ང་ཚོ་བཙན་བྱོལ་ལབ་ཡག་གི་འགན་དེ་ག་རེ་རེད་ཟེར་ན། རང་བཙན་སླར་གསོ་བྱས། རྒྱལ་ཁབ་སླར་གསོ་བྱས་དེ་ཆགས་བསྡད་ཡོད་རེད། ད་བཙན་བྱོལ་རང་དབང་ལབ་དུས་རང་དབང་དེ་གོ་སྐབས་ཅིག་རེད། གོ་སྐབས་ག་རེ་ཡོད་ད་ང་ཚོ་ལ། ང་ཚོ་གི་གོ་སྐབས་དེ་སུ་ལ་འགྲན་བསྡུར་བྱེད་དགོས་ཀྱི་རེད། ང་ཚོ་གི་གོ་སྐབས་དེ་གཞིས་ལུས་མི་མང་ལ་འགྲན་བསྡུར་བྱེད་དགོས་ཀྱི་རེད། གཞིས་ལུས་མི་མང་ལ་མེད་ཆོག་གི་ང་ཚོ་ལ་རང་དབང་བྱེད་པའི་གོ་སྐབས་ཅིག་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ལས་འགན་དེ་དང་མཉམ་དུ་གོ་སྐབས་ཅིག་ཡོད་པ་དེ་ད་ང་ཚོ་ཚང་མ་ལ་བེད་སྤྱོད་གཏོང་ཡག་གི་ཐོབ་ཐང་ཡོད་རེད། འགན་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་ངས་བསམ་བློ་གཏོང་བ་ཡིན་ན། དཔེར་ན་ང་དེ་རིང་འདི་ལ་ང་ཚོ་གི་ལོ་རྒྱུས་ཅིག་ཁྲིད་ཀྱི་ཡོད་རེད། དེའི་ནང་ལོགས་ལ་མི་སྣ་གལ་ཆེན་པོ་ཅིག་ཕེབས་གནང་ཡ། ང་ཚོའི་ཉེ་རབས་ཀྱི་བོད་པའི་ལོ་རྒྱུས་ད་གལ་ཆེ་ཤོས་དང་ཨ་ནི་ཅིག་འཐུས་སྒོ་ཚང་ཤོས་དེ་ཞྭ་སྒབ་སྲིད་དོན་རྒྱལ་རབས་ཆགས་བསྡད་ཡོད་རེད། ད་ཞྭ་སྒབ་པ་ཞིང་གཤེགས་དེ་གི་སྲས་མོ་ཆོས་སྐྱིད་ལགས་དེ་རིང་འདིར་ཕེབས་གནང་བཞག་མོ་རང་གི་བུ་མོ་གཉིས། ཨ་ནི་སྐུ་ཟླ་ཚང་མ་ཕེབས་བཞག་དངོས་གནས་དེ་སོ་སོ་ངོས་ནས་དཔེ་མི་སྲིད་པའི་དགའ་བོ་བྱུང་སོང་། བོད་པའི་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ཀྱི་ཁྱིམ་ཚང་གལ་ཆེན་པོ་ཅིག་གི་ད་ནང་མི་ཚོ་དེ་ལ་ཕེབས་བྱས་ནས་ཅིག་ལོ་རྒྱུས་དེ་ལ་ནང་མི་ཤུལ་ལུས་ཚོ་གིས་ལོ་རྒྱུས་དེ་ལ་ཐུགས་སྣང་ཅིག་གནང་གི་ཡོད་པ། དེ་རིང་འདིར་ཕེབས་པ་དེ་སོ་སོ་འདྲ་བོ་བྱས་ནས་དམིགས་བསལ་གྱི་ཅིག་དགའ་བོ་བྱུང་སོང་། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བཙན་བྱོལ་ནང་ལོགས་ལ་ང་ཚོ་ལོ་60་ད་ལ་ཉེ་བ་ཅིག་བཙན་བྱོལ་རང་དབང་ལུང་པ་ལ་གྱར་བ་རེད། དེ་བརྒྱུད་རིམ་ནང་ལོགས་ལ་གཞུང་དང་ཚོགས་པ་སྒྲིག་འཛུགས་དང་མི་སྒེར་ད་མང་པོ་ཅིག་གིས་དེབ་བཏོན་ཡོད་རེད། འཐབ་རྩོད་དང་འབྲེལ་བའི་སྒང་ལ་དེབ་དེ་ཚོ་ཚང་མ་རྩ་ཆེན་པོ་རེད། གལ་ཆེན་པོ་རེད། དེའི་ནང་ལོགས་ནས་ད་ཤུགས་རྐྱེན་ཆེ་ཤོས་ཀྱི་དེབ་གཉིས་བྱུང་ཡོད་རེད། བོད་པའི་ལོ་རྒྱུས་རང་ལ་འབྲེལ་བ་ཡོད་རྒྱུ་གི་ད་ཤུགས་རྐྱེན་ཆེ་ཤོས་ཀྱི་དེབ་གཉིས་དེ། གཅིག་ཞྭ་སྒབ་པའི་སྲིད་དོན་རྒྱལ་རབས། གཅིག་ང་ཚོའི་ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་བ་མེ་ཁལ་པར་ལབ་ཡ་དེ་གིས་ད་བོད་ཀྱི་གནས་བབ་ལབ་ཡ་གི་དེབ་མཐུག་པོ་ཞིག་བྲིས་ཡོད་རེད། དེབ་དེ་གཉིས་ད་དགྲ་བོ་རྒྱ་ནག་ལ་ད་མདའ་དང་མ་སོང་ན་ད་མདའ་ཚ་ཤོས་དེ་ཆགས་ཡོད་རེད། དེབ་དེ་གཉིས་ཀྱི་ཆེད་དུ་ད་རྒྱ་ནག་གི་སྔ་རྗེས་མང་པོ་ལ་1976་ནས་འགོ་བཙུགས་ཀྱི་རྒྱ་ནག་གཞུང་འབྲེལ་རང་གིས་ད་དེའི་སྒང་ལ་ལན་འདེབས་དང་དགག་པ་མང་པོ་བརྒྱབ་ཡོད་རེད། ལྷག་པར་དུ་ཉེ་བའི་ལོ་ཁ་ཤས་ཤིག་གི་ནང་ལོགས་ལ། དེབ་དེ་གཉིས་རང་གི་ཆེད་དུ་རྒྱ་ནག་གི་ཞིབ་འཇུག་ཚོགས་ཆུང་ཆེད་མངགས་བཙུགས་བྱས་ནས་ལོ་བཅུ་ཕྲག་ལྷག་ལ་གང་ལྟར་ཞིབ་འཇུག་བྱས་བྱས་ནས་དཀའ་ངལ་བརྒྱབ་བྱས་ནས་དེབ་མཐུག་པོ་གཉིས་བཏོན་ཡོད་རེད། བོད་ཀྱི་ལོ་རྒྱུས་ཀྱི་གོ་བབ་ལབ་ཡག་གི་དེབ་གཉིས་བཏོན་ཡོད་རེད། དེ་འདྲ་ཡིན་དུས་ཆ་ནས་དེབ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ངས་དེབ་དེ་གལ་ཆེན་པོ་ཆགས་པ་དེ་མཉམ་དུ་རང་དབང་ལགས་ཀྱིས་འགྲེལ་བཤད་རྒྱག་གི་འབད་བརྩོན་ཞུ་གི་ཡོད་རེད། ཞྭ་སྒབ་པའི་སྲིད་བློན་རྒྱལ་རབས་དང་པོ་བཙན་བྱོལ་རང་དབང་ལུང་པ་ལ་དཔར་ཚར་བའི་གི་རྗེས་ལ། བོད་ནང་ལོགས་ལ་དེབ་དེ་གི་ངོ་བཤུས་དེ་ནི་གསང་བ་གི་ཐོག་ནས་འགྲོ་ཐུབ་ཡོད་རེད། དེ་ཚོ་གསང་བ་གི་ཐོག་ནས་འགྲོ་ཐུབ་དུས་ཙམ་པ་ལ་མུ་མཐུད་ནས་ལྟ་ཀློག་བྱེད་ཡག་གི་ཆེད་དུ་ཤིང་པར་རང་ལ་མར་ལག་པ་གི་པར་བརྒྱབ་ནས། བོད་ནང་གི་གཞིས་ལུས་མི་མང་གི་བློས་བཏང་རང་བྱེད་ཀྱི་ནས་དཔེ་ཆ་པར་བརྒྱབ་པ་ནང་བཞིན་པར་བྱས་ནས་གསང་བ་གི་ཐོག་ནས་གང་ལྟར་ལྟ་ཀློག་བྱེད་ཡག་གི་འབད་བརྩོན་བྱས་ཡོད་རེད། དེ་འདྲ་གི་ཤོག་བུ་གཅིག་ཀློག་པ་རྒྱ་ནག་ཧ་གོ་བ་ཡིན་ན་ཆེ་ས་ནས་སྲོག་ཤོར་ཡ་དང་ཆུང་ས་ནས་བཙོན་ཁང་ནང་འགྲོ་ཡ་གི་གནས་སྟངས་བྱུང་ཡ་རེད། ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བོད་ནང་ལ་བསྡད་པའི་སྐབས་ལ་ཞྭ་སྒབ་པའི་སྲིད་བློན་རྒྱལ་རབས་ལབ་ཡ་གི་དེབ་ཅིག་ཡོད་པ་གོ་མ་མྱོང་། ཡིན་ན་ང་བོད་ལ་ཡོད་པའི་སྐབས་ལ་བཙན་བྱོལ་ནང་གི་དེབ་གཅིག་གི་མིང་གོ་མྱོང་ཡོད་པ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལབ་ཡ་དེ་རེད། དེ་བོད་ནང་ལ་ཡོད་དུས་གོ་མྱོང་ཡོད་རེད། གོ་མྱོང་ཡོད་དུས་ཙམ་པ་ལ་ལྷ་སར་སླེབས་ཚར་བའི་རྗེས་ལ་ངས་དེབ་དེ་རག་ཡག་གི་འབད་བརྩོན་མང་པོ་ཞུས་པ་ཡིན་རག་མ་མྱོང་། དེ་འདྲ་བྱེད་དུས་བོད་ནང་ལ་ཡོད་མཁན་དེ་ཚོ་ལ་ང་ཚོའི་གི་དངོས་གནས་ཀྱི་དྲང་བདེན་གྱི་ལོ་རྒྱུས་ཅིག་རག་ཡག་ལ་དཀའ་ལས་ཁག་པོ་ཞེ་པོ། རག་པ་ཡིན་ན་ལས་དེ་ཀློག་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ། དེ་འདྲ་ཡིན་དུས་ཙམ་པ་ལ་གོ་སྐབས་དེ་ཡོད་མ་རེད། ད་ང་ཚོ་ལ་དེ་གོ་སྐབས་དང་རང་དབང་དེ་ཆ་ཚང་ཡོད་རེད། ཡིན་ན་ལས་ང་ཚོའི་རང་དབང་དེ་ཆ་ཚང་གི་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་ཟེར་ན་བཏང་ཐུབ་ཀྱི་ཡོད་མ་རེད། ང་རང་གཙོས་པའི་གི་བཏང་ཐུབ་ཀྱི་ཡོད་མ་རེད། དེ་བཏང་མ་ཐུབ་ཡག་གི་དཔེ་མཚོན་འདྲ་བོ་དེ་ག་རེ་ལབ་ན། ང་ཚོའི་འཐབ་རྩོད་འདི་གི་བརྒྱུད་རིམ་ནང་ལོགས་ལ་གཞུང་གི་དབུ་ཁྲིད་ཡིན་ན་འདྲ། ཚོགས་པ་ཁག་གི་དབུ་ཁྲིད་ཡིན་ན་འདྲ། མི་སྒེར་འཐབ་རྩོད་པ་ཡིན་ན་འདྲ། འཛམ་བུ་གླིང་གི་སྡིངས་ཆ་གི་སྒང་ལ་བགྲོ་གླེང་བྱེད་ཡག་གི་གོ་སྐབས། གཏམ་བཤད་བྱེད་ཡག་གི་གོ་སྐབས། ལྷག་པར་དུ་རྒྱ་མིའི་སློབ་ཕྲུག་དང་མཉམ་དུ་བོད་པའི་ལོ་རྒྱུས་དང་འབྲེལ་བའི་ཁག་ལ་སྡིངས་ཆ་རག་གི་ཡོད་རེད། སྐད་ཆ་བཤད་ཡག་གི་དེ་རག་པའི་སྐབས་ལ་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཚོ་གི་དངོས་གནས་ཀྱི་རྒྱ་མི་དེ་ཚོ་ལ་ལན་འཐུས་སྒོ་ཚང་བ་ཅིག་དང་དངོས་གནས་ཀྱི་རྣག་ཐོག་གཙག་འཁེལ་གྱི་ལན་རྒྱབ་མ་ཐུབ་ཡག་འདོད་པ་ཚིམ་མ་ཐུབ་ཡག་གི་གནས་བབ་དེ་སོ་སོ་ལ་ཡིན་ན་ཡང་སེ་མཐོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ། ལོ་རྒྱུས་དེ་ལ་ང་ཚོ་བཙན་བྱོལ་ནང་ལོགས་ཡོད་མཁན་གྱི་བོད་པ་མི་རེ་ངོ་རེ་གིས་དོ་སྣང་ཞིག་བྱེད་དགོས། དེ་དོ་སྣང་དེ་ང་ཚོས་འཐུས་ཚང་གིས་བྱེད་མ་ཐུབ་ཡག་ཞན་ཆ་ཡོད་པ་དེ་ང་ཚོ་ཁས་ལེན་བྱེད་དགོས་ཀྱི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་དེ་རིང་ང་རང་གི་བསམ་བློ་གི་ནང་ལོགས་ལ་ག་རེ་ཡོད་ལབ་པ་ཡིན་ན། ད་ཨ་བོ་མཛའ་འབྲེལ་ཚོགས་པ་གིས་འབོད་སྐུལ་ཞུ་བ་ནང་བཞིན་ལོ་རྒྱུས་དེ་གྲ་རྒྱས་པོ་ཞེ་པོ་ཅིག་ཁྲིད་མ་ཐུབ་པ་ཡིན་ན་ལས། ཁྱོན་ཡོངས་ནས་བོད་པ་གི་ལོ་རྒྱུས་ཆ་ཚང་བ་ཅིག་སྒྲོམ་གཞི་དང་མ་སོགས་ལ་ཆ་ཚང་བ་ཅིག་སློང་ཐུབ་ཡ། དེའི་ནང་ལོགས་ནས་ལྷག་པར་དུ་དགྲ་བོ་རྒྱ་ནག་གིས་བོད་པའི་ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ་དེ་སོགས་གནད་ལ་འཁེལ་པོ་དང་ཅིག་གྲ་རྒྱས་པོ་གི་ཐོག་ནས་ལན་རྒྱབ་ཐུབ་དགོས་ཡ་དང་དེ་རྒྱབ་ཡ་གི་འབད་བརྩོན་བྱེད་ཡ་གི་འདོད་པ་དེ་ཡོད་ཟེར་ཞུ་ཡ་ཡིན། ད་དེ་ནས་ང་ཚོ་ཚང་མ་ལ་ན་ཚ་ཅིག་ཡོད། ད་ན་ཚ་ཅིག་ཡོད་དེ་ག་རེ་ལབ་ན། ངས་ད་གིན་ཞུ་བ་ནང་བཞིན་རེད། ང་ཚོ་རྒྱལ་ཁབ་ཤོར་བའི་ན་ཚ། ང་ཚོའི་ཤ་ཁྲག་གཅིག་པའི་སྤུན་ཟླ་དེ་ཚོ་བོད་ནང་ལོགས་ལ་ནམ་ཉིན་མཚན་མི་འགྱུར་བའི་མནར་གཅོད་དང་སྡུག་སྦྱོང་ཅིག་གི་འོག་ལ་གནས་བསྡད་པ་དང་། ལྷག་པར་དུ་ཉེ་བའི་ལོ་ཁ་ཤས་ཅིག་གི་ནང་ལོགས་ང་ཚོའི་ཤ་ཁྲག་གཅིག་པའི་སྤུན་ཟླ་དེ་ཚོ་རང་ལུས་མེར་བསྲེགས་བྱས་ནས་རྒྱལ་ཁབ་འདི་གི་ཆེད་དུ་ཤི་འགྲོ་གི་རེད་ད། དེ་འདྲ་ཅིག་ཤི་འགྲོ་གི་ཡོད་པའི་ཆ་ནས་ང་ཚོ་གསོན་པོ་བསྡད་མཁན་ཚོ་ལ་དེའི་ན་ཟུག་དེ་དང་དེའི་སྡུག་བསྔལ་དེ་དགོས་ཀྱི་ཡོད་རེད་ང་ཚོ་ལ། དེ་འདྲ་ཡིན་པའི་ཆ་ནས་ང་ཚོ་ལ་ན་ཚ་དེ་དང་མཉམ་དུ་ག་རེ་དགོས་ཀྱི་རེད་ཟེར་ན། སོ་སོའི་རྒྱལ་ཁབ་ལ་ཞེན་ཁོག་ཅིག་དགོས་ཀྱི་ཡོད་རེད་མ་མཐའ་ཡང་། ཡིན་པ་ཡིན་ན་ལས། ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་རང་དབང་ལུང་པ་ནང་ལ་གནས་སྟངས་འདི་དངོས་གནས་ཀྱི་སྐྱ་ཆད་སྔོ་སྡུག་ལབ་ཡག་གི་དུས་ཚོད་ཅིག་རེད། གཏམ་དཔེ་ཅིག་ཡོད་རེད། ཕ་ཡུལ་ལ་སྐྱ་ཆད་སྔོ་སྡུག་ལབ་དུས་ག་རེ་ལབ་ན། ནམ་དུས་བཞི་གི་ནང་ལོགས་ནས་དཔྱིད་ཀ་ལབ་ཡག་དེ་ལ་བོད་པས་འགྲེལ་བཤད་རྒྱག་གི་ཡོད་རེད། མི་རྒན་པ་དེ་ཚོ། ནམ་དུས་བཞི་གི་ནང་ནས་དཔྱིད་ཀ་ལབ་ཡག་དེ་ད་ནམ་དུས་སྐྱོ་ཤོས་དང་སྡུག་ཤོས་ཅིག་བརྩི་གི་ཡོད་རེད། དེ་སྐྱ་ཆད་སྔོ་སྡུག་ལབ་དུས་ད། དུས་ཚོད་ཀྱི་ནང་ནས་ཅིག་མུ་གེ་ཤི་ཡག་གི་དུས་ཚོད་ཅིག་ལ་དེ་སྐྱ་ཆད་སྔོ་སྡུག་ཟེར་ལབ་པ་རེད། ད་ད་ལྟ་བཙན་བྱོལ་རང་དབང་གི་ལུང་པ་ནང་ལོགས་ལ་ད་འཐབ་རྩོད་དེ་ཉེ་བའི་ལོ་ཁ་ཤས་ནས་འགོ་བཙུགས་ནས་འཐབ་རྩོད་མུ་གེ་ཤི་ཡག་གི་དུས་ཚོད་ཅིག་གི་ནང་ལོགས་ལ་བསྡད་ཡོད་ང་ཚོ། བོད་རང་བཙན་ཁུངས་སྐྱེལ་གྱི་ལོ་རྒྱུས་ཡིན་ན་འདྲ། རྒྱ་དང་བོད་བར་ལ་ཤང་ཕུང་གི་གནས་ཚུལ་ཡིན་ན་འདྲ། ད་དེ་ཚོ་གི་བཤད་ཡག་གི་རིམ་པ་དང་དེའི་འཐབ་རྩོད་བྱེད་ཡག་གི་རིམ་པ་དེ་ཉུང་རུ་ཉུང་རུ་འགྲོ་ཡག་མདོག་དང་མ་སོང་ན་མདོག་སླ་རུ་སླ་རུ་འགྲོ་ཡག་ད་དེ་འདྲ་གི་སྐྱ་ཆད་སྔོ་སྡུག་གི་དུས་ཚོད་ཅིག་གི་ནང་ལོགས་ལ། བོད་རྒྱལ་ཁབ་དེ་སླར་གསོ་མ་བྱུང་བར་དུ། བོད་པའི་རྒྱལ་རབས་ལོ་རྒྱུས་དང་། བོད་པའི་སྡུག་བསྔལ་དང་ན་ཚ་དེ་བོད་པ་མི་རེ་ངོ་རེ་གི་སེམས་པ་ནང་ལ་བཞག་དགོས་ཡ་དང་ཨ་མཆོག་ནང་ལ་བླུག་དགོས་ཡ་དེ། གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ནི། ང་རང་འདྲ་བོ་ཅིག་ན་དེ་རིང་བུ་མོ་ལོ་7་ལྷག་བྱེད་རྒྱུ་ཅིག་ཡོད། དེ་འདྲ་བོ་ཅིག་ན་འདི་ཁྲིད་ཡོད། ཨ་མཆོག་ལ་བླུག་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་སོ་སོའི་ངོས་ནས། དེ་འདྲ་ཡིན་དུས་ཙམ་པ་ལ། དེ་རིང་ང་ཚོ་གི་འདི་ནི་ལོ་རྒྱུས་བཤད་ཡ་དེ་དགྲ་བོ་རྒྱ་ནག་ལ་ངོ་རྒོལ་གྱི་ལས་རིམ་ཅིག་ངོས་འཛིན་ཞུ་གི་ཡོད། ག་རེ་བྱས་ནས་ལབ་ན། ང་ཚོ་ལ་རྒྱ་ནག་གིས་བཙན་འཛུལ་བྱས་ཡ་དེ་ལོ་རྒྱུས་ལ་བཙན་འཛུལ་བྱས་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཡིན་པའི་ཆ་ནས་ལོ་རྒྱུས་འཆད་ཁྲིད་བྱེད་ཡ་དེ་ནི་རྒྱ་ནག་ལ་ངོ་རྒོལ་གྱི་ད་ལས་འགུལ་གལ་ཆེ་གྲས་ཅིག་སོ་སོ་ངོས་ནས་ངོས་འཛིན་ཞུ་གི་ཡོད། ད་དེང་སང་འདྲ་བོ་ཆ་བཞག་པ་ཡིན་ན། བཙན་བྱོལ་རང་དབང་ལུང་པ་གི་རང་དབང་དེ་བེད་སྤྱོད་ལོག་པ་ལ་གཏོང་བྱས་ནས་དྲ་རྒྱ་གི་བརྒྱུད་ལམ་དེ་སོགས་ལ་བོད་པ་ནང་ལོགས་ལ་ད་ཅིག་ད་ག་རེ་ལབ་དགོས་རེད། ནང་ཚན་ཁུལ་དེ་ཡག་གི་དུས་ཚོད་དེ་འདྲ་ཅིག་གི་ནང་ལོགས་ལ་ད་ང་ཚོ་དེ་རིང་འདིར་སོ་སོ་གདོང་པ་བསྟན་བྱས་ནས་བོད་པའི་འཐབ་རྩོད་དང་བོད་པའི་ལོ་རྒྱུས་བཤད་ཡ་དེ། དྲ་ལམ་དེ་འདྲ་ལ་སྐད་འཕྲིན་དང་ངོ་དེབ་དེ་འདྲ་བརྒྱུད་ལ་མིང་མེད་པ་པར་མེད་པ་ད་དེ་འདྲ་བྱས་ནས་བོད་པའི་ནང་ཁུལ་ལ་དཀྲུག་ཤིང་རྒྱག་པ་ལས་ད་ང་ཚོ་དེ་རིང་འདི་ལ་འཛོམས་བྱས་ནས་ཕ་མེས་ཡང་མེས་ཀྱི་ལོ་རྒྱུས་བཤད་ཡ་དེ་རིན་ཐང་ཆེ་ཡ། སྤོབས་པ་ཆེ་ཡ། གཟི་བརྗིད་ཆེ་དེ་ལ་སོ་སོ་ངོས་ནས་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་འདྲ་བོ་ཆ་བཞག་ན། ང་ཚོ་སྔོན་མ་སློབ་གྲྭ་ལ་འགྲོ་བའི་སྐབས་ལ། ལོ་རྒྱུས་ཁྲིད་མཁན་དེ་ཚོ་གིས་རྒན་ལགས་དེ་ཚོ་གིས་ག་རེ་གསུང་གི་ཡོད་ཟེར་ན། ལོ་རྒྱུས་སློབ་སྦྱོང་བྱེད་ཡ་དེ་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་དང་པོ་དེ་འདས་པའི་ལོ་རྒྱུས་ནང་ལོགས་ལ། སོ་སོའི་མི་རིགས་ཡིན་ན་འདྲ། སོ་སོའི་རྒྱལ་ཁབ་ཡིན་ན་འདྲ། མི་སྒེར་རེ་རེ་གི་སྐྱོན་དང་ནོར་འཁྲུལ་བྱུང་བ་དེ་ཡང་བསྐྱར་སོ་སོའི་མི་ཚེ་དང་སོ་སོའི་དུས་ཚོད་དེ་ལ་ཡང་བསྐྱར་ནོར་འཁྲུལ་དེ་ཡང་བསྐྱར་མ་ཡོང་ཡ་ཆེད་ཀྱི་བསླབ་བྱ་ཅིག་གི་ཆེད་དུ་ལོ་རྒྱུས་རྒྱག་གི་ཡོད་རེད། ལོ་རྒྱུས་སྦྱོང་ཡག་གི་དགོས་པ་གཉིས་པ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་ཡག་ག་རེ་བྱུང་རྗེས་རྒྱལ་ཁབ་ལ་ཆ་མཚོན་པ་ཡིན་ན་འདྲ། མི་སྒེར་ལ་ཆ་མཚོན་པ་ཡིན་ན་འདྲ། དེ་འདྲའི་གི་བསླབ་བྱ་ལེན་ཐུབ་ཡག་གི་ཆེད་དུ་ད་ལོ་རྒྱུས་སྦྱང་དགོས་ཀྱི་རེད། དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེའི་སྐད་ཆ་ག་རེ་གོ་དགོས་རེད་ཟེར་ན། ལོ་རྒྱུས་བཤད་པའི་སྐབས་ལ་ཡག་སྡུག་གཉིས་ཀ་ཤེས་དགོས་ཀྱི་རེད། རྡོག་རྡོག་དེ། ལོ་རྒྱུས་བཤད་པའི་སྐབས་ལ་སོ་སོའི་ཡག་གཅིག་པུ་གཅིག་བཤད་བྱས་ནས་བཞག་བཞག་པ་ཡིན་ན་ལོ་རྒྱུས་དེ་ཆ་ཚང་གི་ཡོད་མ་རེད། ལོ་རྒྱུས་བཤད་པའི་སྐབས་ལ་སྡུག་རྐྱང་རྐྱང་བཤད་བཞག་པ་ཡིན་ན་ལོ་རྒྱུས་དེ་ཆ་ཚང་གི་ཡོད་མ་རེད། དེ་འདྲ་བྱེད་དུས་ལོ་རྒྱུས་བཤད་པའི་སྐབས་ལ་ལོ་རྒྱུས་དེ་ཆ་ཚང་བ་ཅིག་ཤེས་དགོས་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་ལོ་རྒྱུས་ལ་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་ལྟ་ང་ཚོ་གི་མཁས་དབང་ནམ་མཁའི་ནོར་བུ། མཁས་དབང་ནམ་མཁའི་ནོར་བུ་རིན་པོ་ཆེ་གིས་ག་རེ་གསུངས་འདུག་ལབ་ན། བོད་ཀྱི་མི་རིགས་ཡུན་དུ་གནས་དང་མི་གནས་ཀྱི་གཞི་རྩ་ནི་ཤེས་རིག་དང་ལོ་རྒྱུས་རང་རྐྱ་ཐུབ་པ་ཞིག་འཛིན་སྐྱོང་ཐུབ་དང་མི་ཐུབ་ལ་རག་ལས་པ་ཡིན། ད་དེ་རེད། བོད་མི་རིགས་ལ་དེ་མུ་མཐུད་ནས་མ་ཤི་བ་བྱེད་ཅིང་གསོན་པོ་བསྡད་དགོས་དགོས་ན་དེ་ལ་ཆ་རྐྱེན་གཉིས་ཡོད་རེད། དང་པོ་དེ་སོ་སོའི་སྐད་དང་ཡི་གེ་གཙོས་པའི་རིག་གཞུང་དེ་རེད། གཉིས་པ་དེ་སོ་སོའི་ལོ་རྒྱུས་དེ་གསོན་པོ་བསྡད་དགོས་རེད། ད་མི་རིགས་ཀྱི་གསོན་པོ་བསྡད་ཡག་གི་གཞི་རྩ་འདྲ་བོ་དེ་དེ་རེད། མ་རྩ་འདྲ་བོ་དེ། ད་སྐད་ཡིག་གསོན་པོ་བསྡད་ཡག་དེ་སྐད་ཡིག་སྦྱོང་བྱས་ནས་བེད་སྤྱོད་གཏོང་ཡག་དེ་རེད། ལོ་རྒྱུས་གསོན་པོ་བསྡད་ཡག་དེ་མི་རབས་ནས་མི་རབས་ལ་ལོ་རྒྱུས་དེ་སློབ་སྦྱོང་སྤྲད་བྱས་ནས་མི་རབས་ནས་མི་རབས་ལ་ལོ་རྒྱུས་དེ་ངོ་འཕྲོད་དགོས་ཡག་དེ་ལོ་རྒྱུས་གསོན་པོ་བསྡད་སྟངས་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ། ལོ་རྒྱུས་ལ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་ཡོད་རེད། ང་ཚོ་གི་ལོ་རྒྱུས་ལ་ཡ་དེ་ཤི་སྟངས་ག་འདྲ་ཅིག་ཤི་དགོས་རེད་ལབ་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་གི་དུས་རབས་བདུན་པ་བརྒྱད་པ་གི་ནང་ལོགས་ལ་བོད་ཀྱི་བཙན་པོ་ལབ་དུས་ཙམ་པ་ལ། སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་ཡིན་ལབ་ཀྱི་ཡོད་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་གི་ནང་ལོགས་ལ། སུམ་གཉིས་ས་ཡི་དཀྱིལ་འཁོར་ལབ་དུས་འཛམ་བུ་གླིང་ཆ་ཚང་གི་སྐད་ཆ་གང་ཡིན་གྱི་མ་རེད། ཨེ་ཤེ་ཡ་གི་སུམ་གཉིས་ས་ཡི་དཀྱིལ་འཁོར་ལ་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བོད་ཀྱི་བཙན་པོ་གི་རྟ་དམག་གིས་དངོས་གནས་ཀྱི་དབང་སྒྱུར་བྱས་ཡོད་རེད་ད། དེ་འདྲའི་གི་བཙན་པོ་གི་གཟི་བརྗིད་དང་མངའ་ཐང་དེ། ང་ཚོ་ད་ལྟ་མར་ཕྱི་བལྟས་ཀྱི་ཀློག་པ་ཡིན་ན། དེའི་གཟི་བརྗིད་དེ་གསོན་པོ་ཅིག་ང་ཚོ་ལྟ་ཐུབ་ཡག་གི་ཡིག་ཆ་ཡོད་རེད་ཟེར་ན་ང་ཚོ་ལ་ཡོད་མ་རེད། བཙན་པོའི་གཟི་བརྗིད་ཀྱི་མངའ་ཐང་མང་པོ་ཅིག་ཉམས་ཚར་རེད། ད་ལྟའི་ཆར་ལོ་རྒྱུས་ཀྱི་ནང་ལ་ནི་བརླག་ཚར་རེད། ལོ་རྒྱུས་ཤི་སྟངས་ཀྱི་དེ་རེད། ལྷག་པར་དུ་གནས་བབ་དེ་ཚོ་ད་ལྟ་ང་ཚོ་གི་བཙན་པོའི་ལོ་རྒྱུས་ཅིག་ཀློག་དགོས་ཀྱི་ཡོད་ན་ལོ་རྒྱུས་ཆ་ཚང་བ་ཅིག་རག་གི་མེད་པ། དེ་ག་རེ་གི་སྐྱོན་རེད་ལབ་ན། བོད་པའི་ལོ་རྒྱུས་ལ་ད་དངོས་གནས་དམ་འཛིན་བྱེད་མ་ཐུབ་པ། ལོ་རྒྱུས་ལ་དོ་སྣང་སྤྲད་མ་ཐུབ་པ་དེ་ཞན་ཆ་གཅིག་རེད། དེ་ནས་ཡིན་དུས་ཙམ་པ་ལ་ད་1951བར་དུ་ང་ཚོ་གི་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་བྱེད་བྱས་ནས་བསྡད་པ་རེད། ད་51ལ་ཆིངས་ཡིག་དོན་ཚན་16བཙན་འོག་ལ་བཞག་པ་ནས་བོད་རང་བཙན་གྱི་ལོ་རྒྱུས་ཀྱི་ཡིག་ཚང་ལ་ད་རྒྱ་ནག་གིས་བཙན་འཛུལ་བྱས་པ་རེད། དེ་འདྲའི་གི་ད་བཙན་པོ་གི་ལོ་རྒྱུས་ཆ་ཚང་བ་ལྟ་ཡ་མེད་པ་དང་། བཙན་པོ་གི་ལོ་རྒྱུས་ཆ་ཚང་བ་དེ་ལྟ་ཡ་མ་རག་པ་ཙམ་དུ་མ་ཟད། ད་ལྟ་རྒྱལ་ཁབ་དེ་ཡང་མིའི་ལག་པ་ལ་ཤོར་དགོས་ཡ་དེ་ཡང་གང་ལྟར་ང་ཚོ་གི་ལོ་རྒྱུས་ལ་དོ་སྣང་སྤྲད་མ་ཐུབ་ཡ་དང་། འཛམ་བུ་གླིང་གི་ལོ་རྒྱུས་ཀྱི་འགྱུར་བ་ལ་ང་ཚོ་གི་རྗེས་ཟིན་མ་ཐུབ་པ། འཛམ་བུ་གླིང་གི་ལོ་རྒྱུས་ཀྱི་འཕེལ་འགྲིབ་ཀྱི་ནང་ལོགས་ནས་ང་ཚོ་རྗེས་ལ་ལྟ་བ་ཆབ་སྲིད་ཀྱི་ཆ་ནས་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ད་ལྟའི་ཆ་ལ། ཨ་ནི་ང་ཚོ་ག་རེ་ཆགས་ཀྱི་ཡོད་ཟེར་ན། ཆབ་སྲིད་ཀྱི་ཆ་ནས་འཛམ་བུ་གླིང་གི་ནང་ནས་ཨ་ལུས་ཡོང་ལུགས་ཀྱི་རྗེས་ལུས་ཀྱི་ད་ང་ཚོ་མི་རིགས་རེད། དེ་ཁས་ལེན་ཉན་འགྲོ་ན་འདྲ་མ་འགྲོ་ན་འདྲ། འཛམ་བུ་གླིང་གི་ནང་ལ་ནི་ད་ང་ཚོ་ཆབ་སྲིད་ཀྱི་ཆ་ནས་རྐུབ་སྟེགས་ལ་ལྷག་འགྲོ་རྒྱུ་གི་མི་རིགས་ད་ལྟའི་ཆ་ལ་ཆགས་ཀྱི་ཡོད། དེ་དངོས་ཡོད་གནས་ཚུལ་ང་ཚོ་ཁས་ལེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ། ང་ཚོ་གི་ལོ་རྒྱུས་ལ་དེ་ཚིག་རེ་རེ་དང་དོན་དག་རེ་རེ་གི་སྒང་ལ་ང་ཚོ་གི་དོ་སྣང་བྱེད་དགོས་དེ་དཔེ་མི་སྲིད་པའི་ང་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལོ་རྒྱུས་དང་འབྲེལ་བའི་ཁ་ལ་ང་ཚོ་དོ་སྣང་མ་སྤྲད་ནས་ནོར་འཁྲུལ་ཤོར་བ་ལ་ཆ་མཚོན་པ་ཡིན་ན། དཔེར་ན་རྒྱལ་དབང་ལྔ་པ་གི་སྐབས་ལ་རྒྱལ་དབང་ལྔ་པ་དང་མི་རྗེ་གོང་མ་མཇལ་འཕྲད་བྱེད་ཕྱོགས་ཀྱི་རྣམ་པ་དེ་དེ་དུས་པར་རྒྱག་ཡ་ཡོད་མ་རེད་བ། ད་དེ་དུས་རྒྱལ་དབང་ལྔ་པ་དང་མི་རྗེ་གོང་མ་ག་འདྲ་བྱས་ནས་མཇལ་འཕྲད་བྱས་ཡོད་རེད་ལབ་དུས། དེའི་རྣམ་པ་དེ་པོ་ཏཱ་ལ་གི་རྩིག་པ་གི་ལྡེབས་རིས་ཀྱི་ནང་ལོགས་ལ་རི་མོ་བྲིས་ཡོད་རེད་བ། རི་མོ་བྲིས་རྒྱུ་དེ་ནང་ལོགས་ལ་ད་གང་ལྟར་ང་ཚོས་དོ་སྣང་དང་དམ་འཛིན་མ་བྱས་པ་བྱས་བྱས་ནས་བཞུགས་ཁྲི་མཐོ་དམན་དང་མགོ་སྒུར་སྒུར་དང་རྒྱས་རྒྱས་ཀྱི་ཁྱད་པར་དེ། ད་ལྟ་རྒྱ་ནག་གིས་ཚུར་བེད་སྤྱོད་ལོག་པ་བཏང་བྱས་ནས་དེའི་བོད་རྒྱ་ནག་གི་ཆ་ཤས་ཡིན་པ་དང་། སྐབས་དེ་དུས་བོད་དེ་མན་ཇུ་གི་མངའ་ཁོངས་ཡིན་པ་གི་སྒྲུབ་བྱེད་ལ་ཚུར་བེད་སྤྱོད་གཏོང་དགོས་རེད། ནོར་འཁྲུལ་གཅིག་ཤོར་བ་ཡིན་ན་དེ་འདྲ་གི་དཀའ་ངལ་ཆེ་རུ་ཡོད་རེད། ད་དེ་ག་ནང་བཞིན་ང་ཚོ་གི་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་ལབ་བྱས་ནས་ད་ཞེ་པོ་ཅིག་ང་ཚོ་གི་བཤད་ཀྱི་ཡོད་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནང་ལོགས་ནས་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ། ཨ་ནི་རྒྱ་ནག་གོང་མ་དང་བོད་གཉིས་བར་ལ་ད་གང་ལྟར། དེང་སང་གི་སྐད་ཆ་བཤད་པ་ཡིན་ན་ཆིངས་ཡིག་ལབ་གི་ཡོད་རེད་བ། སྐབས་དེ་དུས་ད་འདུམ་འགྲིག་བྱེད་བྱས་ནས་གང་ལྟར་རྒྱ་བོད་བར་ལ་དམག་རྒྱག་གི་མིན་ལབ་བྱས་ནས་མཐའ་མ་དེ་ལ་གང་ལྟར་རྡོ་རིང་གི་སྒང་ལ་ད་ཡི་གེ་བསྐུར་ནས། དེའི་རྡོ་རིང་སློང་ས་གི་གནས་བབ་དང་འབྲེལ་བའི་ཐོག་ལ་རྒྱ་བོད་ཀྱི་ས་མཚམས་བཤད་དུས་གོ་གི་མེད་རེད་བཤད་གི་ཡོད་རེད་བ། གོ་གི་མེད་རེད་ལབ་ཡག་གི་ཚིག་དེ་ལ་ཉེ་རབས་བོད་པ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་གོ་གི་མེ་རུ་གི་ས་མཚམས་ཀྱི་སྐོར་ལ། ཨ་ནི་ཏག་ཏག་གི་བོད་པ་གི་ལོ་རྒྱུས་ནང་ལོགས་ལ་བྲིས་མ་ཐུབ་དུས་འཐུས་ཤོར་ཕྱིན་དུས། དེའི་ལོ་རྒྱུས་ཀྱི་ནང་ལོགས་ལ་ས་མཚམས་འཐུས་ཤོར་ཕྱིན་རྒྱུ་དེ། ད་རྗེས་རྗེས་ལ་ང་ཚོ་ག་རེ་དཀའ་ངལ་འཕྲད་ཡོད་རེད་ཟེར་ན། 1914་ལ་སི་མ་ཆིངས་ཡིག་ཡང་ཧ་ད་ལྟ་དབྱིན་ཇི་གི་སྐབས་དེ་དུས་ཀྱི་རྒྱ་གར་གྱི་གཞུང་འཛིན་མི་སྣ་མེག་མ་ཧོན་གྱིས་བར་འདུམ་གྱི་ཐོག་ནས་སིམ་ལ་ལ་རྒྱ་དང་བོད་བར་ལ་ད་སིམ་ལ་གི་ཆིངས་ཡིག་བཞག་པའི་སྐབས་ལ། ཨ་ནི་རྒྱ་ནག་གིས་དེ་ཚུར་བེད་སྤྱོད་གཏོང་ཡོད་རེད། ད་གོ་གི་མེ་རུ་གི་ས་མཚམས་བོད་པའི་ངོས་འཛིན་ནོར་རྒྱུ་བེད་སྤྱོད་གཏོང་བྱས་ནས་སྐབས་དེ་དུས་ད་བོད་པ་གི་ས་མཚམས་མང་པོ་ཅིག་ལ་གང་ལྟར་ང་ཚོ་གྱོང་རག་ཡག་གི་གནས་སྟངས་བྱུང་ཡག་དེ་ཚང་མ་ལོ་རྒྱུས་ཀྱི་ནང་ལོགས་ནས་ནོར་འཁྲུལ་ཆུང་ཆུང་བྱེད་མཁན། ཨ་ནི་མ་འོངས་པ་དེ་གི་ཤུགས་རྐྱེན་དེ་རྒྱལ་ཁབ་དང་མི་རིགས་ལ་ཧང་སང་ཡག་གི་གྱོང་གུད་ཆེན་པོ་སྤྲད་ཀྱི་ཡོད་པ། དེ་ལྟར་ང་ཚོ་གི་ལོ་རྒྱུས་ཀྱི་ནང་མཐོང་བསྡད་ཡག་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ད་ལྟའི་ཆ་ལ་ང་ཚོ་གི་ལོ་རྒྱུས་སྤྱི་ཡོངས་ལ་དམ་འཛིན་དགོས་པ། ལྷག་པར་དུ་རྒྱ་དང་བོད་བར་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་གི་ཚིག་རེ་རེ་དང་དོན་དག་རེ་རེ་གི་སྒང་ལ་ང་ཚོ་གི་དངོས་གནས་ཀྱི་དམ་འཛིན་དགོས་པ་དེ་འདས་པའི་ལོ་རྒྱུས་ཀྱི་ཆ་ནས་ད་ང་ཚོ་བསླབ་བྱ་ལེན་ཡ་ཡོད་རེད། དེ་བཞིན་དུ་བཙན་བྱོལ་ནང་ལོགས་ལ་ད་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ང་ཚོ་དངོས་གནས་རྒྱ་ནག་ལ་ད་བསྟུན་མཁས་ཀྱི་ཐོག་ནས། ཨ་ནི་བོད་ཀྱི་མ་འོངས་པའི་ད་ལོ་རྒྱུས་ཀྱི་གནད་འགག་ལ་བསམ་བློ་མ་གཏོང་ལབ་དགོས་ཡོད་ན་འདྲ། ཐུགས་སྣང་མ་བྱེད་ལབ་དགོས་ཡོད་ན་འདྲ། ཡང་མིན་ན་རྒྱ་ལ་བསྟུན་མཁས་ཀྱི་ཆེད་དུ་ལབ་དགོས་ཀྱི་ཡོད་ན་འདྲ། ད་ང་ཚོ་གི་གནད་ཡོད་མི་སྣ་དེ་འདྲ་གིས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡོད་མ་རེད་མདོག་མདོག་གི་བཀའ་མོལ་བྱུང་ཡ། དེ་ལས་ཚབས་ཆེ་དེ་བོད་པའི་འཐབ་རྩོད་ཀྱི་མིང་འཁྱེར་བྱས་ནས་དགྲ་བོ་རྒྱ་ནག་གི་དར་དམར་ཡར་འཕྱར་བྱས་ནས་བཙན་བྱོལ་རང་དབང་ལུང་པ་ནང་ད་ལས་འགུལ་སྤེལ་ཡ། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྐུ་པར་རྩ་ཆེན་པོ་དེ་དང་ང་ཚོའི་དགྲ་བོ་ཕ་སྲོག་གི་ལག་དམར། དགྲ་བོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་པར་མཉམ་ལ་སྦྱར་བྱས་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་པར་དང་དགྲ་བོ་གི་སྐུ་པར་མཉམ་ལ་སྦྱར་ཡག་གི་ད་གནས་ཚུལ། དེ་འདྲའི་གི་ད་གནས་ཚུལ་བྱུང་ཡོད་རེད། ད་ང་ཚོའི་ཉེ་རབས་ཀྱི་བཙན་བྱོལ་ནང་ལོ་རྒྱུས་དེ་ཚོ་དེ་འདྲ་བལྟས་པ་ཡིན་ན། འགྲེལ་བཤད་རྒྱག་མཁན་ཁ་ཤས་ཀྱིས་བསམ་བློ་གུ་ཡངས་རེད་ལབ་མདོག་ཁ་པོ་རེད། ལབ་ཆོག་གི་རེད་དེ། འགྲེལ་བཤད་རྒྱག་སྟངས་གཅིག་གིས་ནི་བསམ་བློ་གུ་ཡངས་ལབ་ཆོག་གི་རེད། ལོ་རྒྱུས་ཀྱི་ནང་ལོགས་ལ་དེ་བསམ་བློ་གུ་ཡངས་ཀྱི་གནས་བབ་ཅིག་ཆགས་ཀྱི་མ་རེད། ལྷག་པར་དུ་མ་འོངས་པ་རྒྱ་ནག་གིས་དེ་ཚོ་ཚུར་བེད་སྤྱོད་ལོག་པ་བཏང་གི་རེད། བརྒྱ་ཆ་100་ནས་100་བཏང་གི་རེད། རྒྱལ་བ་ལྔ་པ་དང་། མན་ཇུ་གོང་མ་གི་རི་མོ་བཅས་ཀྱི་སྒང་ལ་རྒྱ་ནག་གིས་འཁྱོག་བཤད་བྱེད་ཀྱི་ཡོད་ན། ད་ལྟ་ལོ་100་200་གི་རྗེས་ལ་འཁྱོག་བཤད་བྱེད་ཀྱི་ཡོད་ན། སྐུ་པར་དེ་འདྲའི་བེད་སྤྱོད་གཏོང་བ་དང་རྒྱ་མིའི་རྒྱལ་དར་དེ་འདྲའི་གནམ་ལ་འཕྱར་བ་དེ་རང་དབང་ལུང་པ་ནས་མ་འོངས་པ་རྒྱ་མིའི་བོད་རྒྱ་མིའི་ཆ་ཤས་ཡིན་ཡག་གི་ཆེད་དུ་བེད་སྤྱོད་ལོག་པ་ཏན་ཏན་གཏོང་དགོས་ཡག་གི་ཉིན་མོ་ལ་རྒྱ་མིས་བཏང་གི་རེད། དེའི་རིགས་དེ། ང་ཚོ་བོད་པ་གི་བོད་པའི་ལོ་རྒྱུས་ལ་ནག་ཐིག་ཕབ་པ་ཆགས་བསྡད་ཡོད་པའི་ཆ་ནས། དེ་འདྲའི་གནང་བསྡད་མཁན་དེ་ཚོ་གིས་བོད་པའི་ལོ་རྒྱུས་ལ་འགན་འཁྱེར་བྱས་ནས་སོ་སོའི་ནོར་འཁྲུལ་དེ་ཡོ་བསྲང་བྱས་པ་ཡིན་ན་ཡོ་བསྲང་བྱེད་ཡ་ཡོད་རེད། དེ་ཡོ་བསྲང་བྱེད་ཡག་གི་ངས་རེ་བ་ཞུ་གི་ཡོད། འབད་བརྩོན་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། དེ་མ་བྱས་པ་ཡིན་ན་མ་འོངས་པ་ཏན་ཏན་བོད་པའི་འཐབ་རྩོད་དང་ལོ་རྒྱུས་ངོས་འཛིན་སྒང་ལ་དེ་ཚོ་དཀའ་ངལ་ཆེན་པོ་ཆགས་ཀྱི་རྒྱུ། ལོ་རྒྱུས་ཀྱི་ནང་ལོགས་ལ་ནག་ཐིག་གི་ཟིན་ཐོ་ཅིག་ཏན་ཏན་ཆགས་ཀྱི་རེད་དྲན་གྱི་ཡོད་རེད། བོད་ནང་ལོགས་ལ་ད་ལྟ་བཞུགས་བསྡད་མཁན་གྱི་མཁས་དབང་ཐུབ་བསྟན་ཕུན་ཚོགས་ལགས་དེ་གིས། སྤྱི་ལོ་2015་གི་ཟླ་བ་9་པའི་ཚེས་པ་18་ཀྱི་ཉིན་མོ་ལ་ཆེད་རྩོམ་ཅིག་སྤེལ་བཞག་བོད་ཀྱི་ལོ་རྒྱུས་གསོ་བ་རིག་པའི་གནས་ཚུལ་དང་འབྲེལ་བ་ཐོག་ལ་ཁོ་རང་གིས་ཆེད་རྩོམ་ཅིག་སྤེལ་བཞག་ཆེད་རྩོམ་དེ་གི་འགོ་བརྗོད་ཀྱི་ཚིགས་བཅད་ཤོ་ལོ་ཀ་གཅིག་ནང་ལོགས་ལ་ག་རེ་འདུག་ལབ་ན། གྲུབ་མཐའི་ཆེད་དུ་མེས་པོའི་མཛད་རྗེས་དོར། སྲིད་དོན་ཆེད་དུ་རང་རིགས་ལོ་རྒྱུས་བསྒྱུར། ལ་རྒྱ་ཁ་མཆུ་རང་མདོག་སྐྱོབ་དཔོན་ཅན། སྐྱབས་མགོན་རྒྱལ་མཚན་སྒྲེང་མཁས་གངས་ཅན་པ་ཟེར་ལབ་འདུག་དེ་ཤོ་ལོ་ཀ་དེའི་ནང་ལོགས་ལ། གང་ལྟར་ཁོ་རང་གིས་ད་ལྟ་བོད་པ་གི་ལོ་རྒྱུས་དང་འབྲེལ་བའི་སྒང་། སྲིད་དོན་དང་འབྲེལ་བའི་སྒང་། ལ་རྒྱ་དང་འབྲེལ་བའི་སྒང་ལ་མགོ་སླ་བོ་བྱེད་ཀྱི་ཡོད་པ། ཁེ་ཕན་ཆུང་ཆུང་ཅིག་གི་ཆེད་དུ་བློས་གཏོང་ཆེན་པོ་ཅིག་བྱེད་ཀྱི་ཡོད་པ། ད་བློ་ཕམ་གྱི་ཚིགས་བཅད་ཤོ་ལོ་ཀ་ཅིག་བྲིས་གནང་བཞག་དེའི་ཚིགས་བཅད་དེ་གཅིག་བྱས་ན་ང་ཚོ་ཉེ་བའི་ཆར་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་གྱི་བྱེད་སྟངས་སྒང་ལ་ཚོ་ཕམ་ནས་ཡིན་སྲིད་ཀྱི་རེད། གཅིག་བྱས་ན་དུས་རབས་11 12་པའི་ནང་ལོགས་ལ་བྱུང་བའི་གི་ཆོས་འབྱུང་ལོ་རྒྱུས་དེ་ཚོ་ལ་ཆོས་དང་སྲིད། དག་སྣང་དང་ལོ་རྒྱུས། སྤྲེལ་རི་དང་ནི་ད་བྲིས་ཆོག་གི་རྒྱལ་རབས་ལོ་རྒྱུས་དེ་ཚོ་ལ་ཐུགས་ཕམ་གྱི་རྣམ་པ་ཡིན་སྲིད་ཀྱི་རེད། གང་ལྟར་ག་རེ་ཡིན་ན་མ་ཡིན་ན་ད་དེ་འདྲའི་སྒང་ལ་ཚིགས་བཅད་དེ་འདྲ་བྲིས་པ་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་ཚང་མ་གིས་ལོ་རྒྱུས་ལ་དོ་སྣང་དགོས་པ་དེ་ཧང་སང་གི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཞུ་ཡ་ཡིན། ད་དེ་རིང་ད་དེ་རིང་འདིར་གཅིག་བྱས་ན་རྣམ་པ་ཚོ་གིས་ངས་དེ་རིང་བཀའ་མོལ་དེ་ལྟ་སུ་ཉམས་མདོག་ཁ་པོ་ཡོད་སྲིད་ཀྱི་རེད། ཁོ་ལོ་རྒྱུས་ཁྲིད་ཀྱི་ལབ་འདུག་སྟེ་ལོ་རྒྱུས་ལ་མར་བབས་ཀྱི་མི་འདུག་དགོངས་སྲིད་ཀྱི་རེད་དེ། ད་དེ་རིང་དེ་སྔོན་འགྲོ་གི་བཟོ་འདྲ་ཡོད་དུས་གལ་ཆེ་ཤོས་དེ་ལོ་རྒྱུས་ཁྲིད་དགོས་ཡ་གི་རྒྱབ་ལྗོངས་དེ་ལྟ་བཤད་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་དེ་བྱས་དུས་ད་གལ་ཆེ་ཤོས་དེ་ད་ལྟ་ང་ཚོ་གི་འཐབ་རྩོད་དེ་རང་བཙན་རྩོད་ཀྱི་ཡོད་ན་འདྲ། ལམ་དབུ་མ་རྩོད་གནང་གི་ཡོད་ན་འདྲ། ཚང་མ་གིས་དམིགས་ཡུལ་ག་རེའི་ཆེད་དུ་རྩོད་ཀྱི་ཡོད་པ་ཡིན་ན་ལས། མཐར་ཐུག་གི་འབབ་ས་དེ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ཡིན་པ་དེ་སོ་སོའི་ངོས་ནས་གུས་བརྩི་ཞུ་གི་ཡོད། ལངས་ཕྱོགས་གཉིས་ཀ་ལ། ལངས་ཕྱོགས་དེ་འདྲའི་གཉིས་རྩོད་མཁན་ཚང་མ་གིས་ཐབས་ལམ་ལབ་དགོས་ན་འདྲ། ལག་ཆ་དེ་ག་རེ་ལབ་ན་གྲི་མེ་མདའ་འཁྱེར་ནས་འཐབ་རྩོད་བྱེད་ཀྱི་ཡོད་མ་རེད། ང་ཚོ་གིས། ང་ཚོ་ཚང་མ་གིས་འཐབ་རྩོད་བྱེད་ཡག་གི་ལག་ཆ་དེ་ག་རེ་ལབ་ན་འཚེ་མེད་ཞི་བ་ལབ་ཡག་གི་ལམ་ཁར་འགྲོ་གི་ཡོད་ད། ད་འཚེ་མེད་ཞི་བ་ལབ་ཡག་དེ་གི་ནང་ལོགས་ལ། ད་ནུས་པ་ཆེ་ཤོས་དེ་ག་རེ་ལབ་ན་ལོ་རྒྱུས་ཆགས་ཡོད་ད། ལོ་རྒྱུས་ག་རེ་བྱས་ནས་ཆགས་ཡོད། འཚེ་མེད་ཞི་བ་ལབ་ཡག་དེ་སྐད་ཆ་བཤད་བྱས་ནས་ད་ལས་འགུལ་ཅིག་དང་མཉམ་དུ། ད་ཕར་ཕྱོགས་དང་ཚུར་ཕྱོགས་སྐད་ཆ་བཤད་བྱས་ནས། སོ་སོ་གི་ད་འདོད་པ་དེ་ལ་འབད་བརྩོན་བྱེད་དགོས་པ་འདོད་པ་དང་། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་རྒྱ་དང་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་ན། ང་ཚོ་གི་བོད་པའི་ལོ་རྒྱུས་དེ་ཤེས་དགོས་པ་རེད་ད། བོད་པའི་ལོ་རྒྱུས་དེ་ང་ཚོ་རང་བཙན་རྩོད་མཁན་ཚོ་ལ་གལ་ཆེན་པོ་རེད། ལམ་དབུ་མ་རྩོད་མཁན་ཚོ་ལ་གལ་ཆེན་པོ་རེད། དེ་ཧང་སང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཁ་ཤས་དགོངས་སྲིད་ཀྱི་རེད། རང་བཙན་རྩོད་ཡ་ལ་དེ་ལོ་རྒྱུས་གལ་ཆེན་པོ་རེད། ག་རེ་བྱེད་ལབ་ན། བོད་དེ་ལོ་རྒྱུས་ཀྱི་ཆ་ནས་རང་བཙན་ཡིན་པའི་རྒྱུ་མཚན་གྱིས་ལོ་རྒྱུས་རང་བཙན་དགོས་ལབ་ཀྱི་ཡོད་རེད། ད་ལམ་དབུ་མ་ལ་གཅིག་བྱས་ན་ལོ་རྒྱུས་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད་དགོངས་སྲིད་ཀྱི་རེད། དེ་དེ་འདྲ་ཆགས་ཀྱི་ཡོད་མ་རེད། ལམ་དབུ་མ་ལ་ཡང་ང་ཚོ་རང་བཙན་གྱི་ལོ་རྒྱུས་དེ་གལ་ཆེན་པོ་ཞེ་པོ་རེད། ག་རེ་བྱས་ནས་ལབ་ན། ང་ཚོ་གི་ལམ་དབུ་མ་ལབ་ཡ་དེ་རྒྱ་ནག་གི་ནང་ལོགས་ནས་ཐོབ་ཐང་ཅིག་རྩོད་ཀྱི་ཡོད་རེད་བ། ཐོབ་ཐང་དེ་རྒྱ་ནག་གི་མངའ་སྡེ་གཞན་དག་ལ་མེད་རྒྱུ་གི་ཐོབ་ཐང་ཅིག་རྩོད་ཀྱི་ཡོད་རེད་བ། མངའ་སྡེ་གཞན་དག་ལ་མེད་རྒྱུ་གི་ཐོབ་ཐང་རྩོད་ཡ་དེ་མ་རྩ་དེ་ག་རེ་རེད། ང་ཚོ་མངའ་སྡེ་གཞན་དག་དང་འདྲ་གི་མེད་ཟེར་བཤད་ཀྱི་ཡོད་རེད་བ། མངའ་སྡེ་གཞན་དག་དང་མ་འདྲ་བའི་རྒྱུ་མཚན་ག་རེ་རེད། ད་ལྟ་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་མཁན་གྱི་མངའ་སྡེ་མང་ཆེ་ཅིག་རྒྱ་ནག་ཁོ་རང་གི་ལོ་རྒྱུས་ཀྱི་ནང་ལ་རྒྱ་ནག་གི་ཆ་ཤས་རེད་བ། བོད་ཀྱི་ས་ཁུལ་དེ་ཚོ་ལོ་རྒྱུས་ཀྱི་ཆ་ནས་རང་བཙན་ཡིན་པ། ལོ་རྒྱུས་ཀྱི་ཆ་ནས་རྒྱ་མིའི་ཆ་ཤས་མིན་པའི་རྒྱུ་མཚན་གྱིས་ང་ཚོ་ལ་ཐོབ་ཐང་དམིགས་བསལ་གྱི་དགོས་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ར་དབུ་མ་གི་ལམ་རྩོད་སྟངས་གཉིས་སོགས་ལ་ལོ་རྒྱུས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་འདྲ་བོ་ཅིག་ང་ཚོ་ལ་རང་སྐྱོང་དགོས་ཀྱི་ཡོད་ལབ་པ་ཡིན་ན། འཛམ་བུ་གླིང་གད་མོ་ཤོར་སྲིད་ཀྱི་རེད་བ། རྒྱུ་མཚན་གཞི་རྩ་སྐྱེ་ཡོད་མ་རེད་བ། བོད་པ་གི་རང་སྐྱོང་རྩོད་དུས་འཛམ་བུ་གླིང་གི་གང་ལ་གང་འཚམ་རྒྱབ་སྐྱོར་བྱེད་ཡ་དེ་ག་རེ་བྱས་ནས་རེད་ལབ་ན། ལོ་རྒྱུས་ཀྱི་ཆ་ནས་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་ཤེས་ཀྱི་ཡོད་དུས་ཐོབ་ཐང་གི་རྩོད་ཡ་གི་རྒྱུ་མཚན་འདུག་བསམ་གྱི་ཡོད་རེད་བ། དེ་བྱེད་དུས་དབུ་མའི་ལམ་རྩོད་གནང་མཁན་ཚོ་ལ་ཡང་ལོ་རྒྱུས་དེ་ཧང་སང་གི་གལ་ཆེན་པོ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་དེ་ང་ཚོ་ཚང་མ་གི་ལོ་རྒྱུས་ལ་མཐོང་སྣང་གནང་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་གི་ཡོད། ད་སྤྱིར་བཏང་འཛམ་བུ་གླིང་གི་ལོ་རྒྱུས་ལ་བསམ་བློ་གཏོང་བ་ཡིན་ན་ལོ་རྒྱུས་ལ་དེ་ག་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་ཟེར་ན། ད་ལྟ་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་མདོ་སྨད་ཆོས་འབྱུང་ལབ་ཡ་ཅིག་ ཡོད་རེད་བ། གལ་ཆེ། ད་དེ་བྲིས་མཁན་དེ་བྲག་སྒོམ་པ་དཀོན་མཆོག་བསྟན་པ་རབ་རྒྱས་ཁོ་རང་གིས་ག་རེ་ལབ་ཡོད་ཟེར་ན། གོམ་མཐིལ་ས་ལས་གོམ་གཅིག་མ་བརྒལ་བར། འཇིག་རྟེན་དེ་ཉིད་མཐོང་བའི་ལྟད་མོ་འཇོག་ཟེར་ལབ་ཡོད། ག་རེ་ལབ་ཡོད་ཟེར་ན། ཁྱོད་རང་འཛམ་བུ་གླིང་ནང་ལོགས་ལ་འགྲོ་ཐུབ་ཀྱི་མེད་པ་ཡིན་ན་རེད། ཁྱོད་རང་གིས་འཛམ་བུ་གླིང་མཐོང་ཡག་གི་ལམ་ཁ་ཡོད་རེད། འཛམ་བུ་གླིང་ལ་ལྟད་མོ་ལྟ་ཐུབ་ཀྱི་རེད། དེ་ག་འདྲ་ཅིག་ལྟ་ཐུབ་ཀྱི་ལབ་ན། ཁྱོད་རང་ལོ་རྒྱུས་ཅིག་ཀློག་པ་ཡིན་ན། འཛམ་བུ་གླིང་གི་སོ་སོ་གི་མིག་གི་མདུན་ལ་ནང་རང་ནས་སོ་སོའི་ལོ་རྒྱུས་དེ་མཐོང་ཡ་ཡོད་རེད་ཟེར་ལབ་པ་རེད། དེ་བྱས་དུས་ཙམ་པ་ལ་ལོ་རྒྱུས་ལབ་ཡ་དེ་སྤྱི་ཡོངས་ཀྱི་ཆ་ནས་སོ་སོ་མི་སྒེར་གཅིག་ལ་བསམ་བློ་གཏོང་བ་ཡིན་ན་ལོ་རྒྱུས་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ལྷག་པར་དུ་སོ་སོའི་མི་རིགས་གཅིག་ལ་ཆ་མཚོན་པ་ན་བོད་ཀྱི་ཁ་དཔེ་ཅིག་ཡོད་རེད་བ། ལོ་རྒྱུས་ཀྱི་ཚིག་གསུམ་མ་ཤེས་ན་ཕ་ཨ་ཁུ་ཡིན་རུང་ངོ་མི་ཤེས། ལོ་རྒྱུས་ལབ་ཡ་དེ་མ་ཤེས་ཡིན་ན་དཔེར་ན་ཆ་བཞག་པ་ན་ད་སོ་སོའི་ཕ་མ་གཅིག་པ་དང་ད་ཚ་བོ་ཚ་མོ་དེ་འདྲ་ད་ངོ་ཤེས་མདོག་ཁ་པོ་རེད་བ། ད་དེ་ལས་བརྒལ་བྱས་ནས་མི་རབས་གཅིག་གཉིས་ཕྱིན་ཚར་བའི་རྗེས་ལ། ཨ་ནི། སྤུན་ཀྱག་ཡིན་རྒྱུ་གི་སྤུན་ཀྱག་ཡིན་པའི་རྒྱུ་མཚན་དེ་མ་ཤེས་ན་སྤུན་ཀྱག་ཡིན་པ་གི་ངོས་འཛིན་ཡོང་གི་ཡོད་མ་རེད་བ། དེ་བྱས་དུས་མི་སྒེར་གཅིག་ཁྱིམ་ཚང་གཅིག་ལ་ཆ་མཚོན་པ་ཡིན་ན། ལོ་རྒྱུས་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེར་ན་ས་ཆ་འདི་ལ་ཆ་མཚོན་པ་ཡིན་ན་ང་ཚོ་ནིའུ་ཡོག་གི་ས་གནས་ལ་འདི་ལ་ཆ་མཚོན་པ་ཡིན་ན། བལ་པོ་དང་ད་བོད་ཀྱི་ས་མཚམས་ད་དེང་སང་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལབ་ཀྱི་ཡོད་རེད། དེའི་ས་ཆ་ནས་སླེབས་བསྡད་ཆོག་བོད་པ་སྤྲུལ་ན་མ་དག་གི་ད་ཡིན་བསྡད་ཆོག་མི་མང་པོ་ཡོད་རེད་ནིའུ་ཡོག་ནང་ལོགས་ལ། ད་ལྟའི་ཆ་ལ་བལ་ཡུལ་གྱི་ཁོངས་གཏོགས་ཡིན་ཆོག་རྒྱ་གར་གྱི་ཁོངས་གཏོགས་ཡིན་ཆོག་ཡིན་ན་མི་རིགས་ཀྱི་ཆ་ནས་བསམ་བློ་བཏང་ན་བོད་པ་གཙང་མ་ཡིན་ཆོག་དེ་འདྲ་མང་པོ་ཡོད་རེད། སྐད་ཡང་བོད་སྐད་རྒྱག་མཁན་མང་པོ་ཡོད་རེད་བ། ད་དེ་ཚོ་ལ། དེ་ཚོ་གི་སོ་སོ་བོད་པ་ཡིན་པ་མ་ཟད་ཡིག་ཆ་ཞུ་དུས་ཡང་རང་བཙན་ལབ་དེ་བེད་སྤྱོད་གཏོང་གྱིན་ཡིག་ཆ་ཞུ་གི་ཡོད་རེད་བ། ང་བོད་པ་ཡིན་ལབ་ཀྱི། ཡིན་ན་ལས་ད་སོ་སོའི་ཉམས་མྱོང་ཆ་ནས་བཤད་གི་ཡོད། དེ་འདྲའི་ཁ་ཤས་ལ་ཁྱེད་རང་ག་བ་ནས་རེད་ལབ་དུས་ཁོང་ཚོས་ག་རེ་ལན་རྒྱག་གི་རེད། ང་བལ་པོ་ཡིན། ནེ་པ་ལ་ཡིན་ལབ་གི་ཡོད་རེད། བོད་པ་ཡིན་ལབ་གི་ཡོད་མ་རེད། སོ་སོའི་ཉམས་མྱོང་ཆ་ནས་བཤད་གི་ཡོད། ངས་དེ་འདྲ་ཅིག་ངས་ཅིག་ལབ་རྒྱུ་བྱུང་། བལ་པོ་བ་མ་རེད་ད་ཟེར་ཁྱེད་རང་བོད་པ་རེད་ད་ཟེར་ཁྱེད་རང་དཔེར་ན་ཤར་པ་ཡིན་ན་འདྲ་གུ་རུང་ཡིན་ན་འདྲ་རྟ་མང་ཡིན་ན་འདྲ་རེད་བ། མུ་སི་ཐང་ཡིན་ན་འདྲ། ཁྱེད་རང་ཚོ་བོད་པ་རང་རེད། ད་ལྟ་ཆབ་སྲིད་ཀྱི་མངའ་ཁོངས་ཀྱི་ཆ་ནས་བལ་ཡུལ་གྱི་ཁོངས་གཏོགས་ཆགས་པ་རེད་མ་གཏོགས་སྔོན་མ་འདྲ་བོ་ཆ་བཞག་པ་ན་ས་ཁོངས་ཀྱི་ཆ་ནས་བོད་ཀྱི་ཁོངས་གཏོགས་རེད། མི་རིགས་ཀྱི་ཆ་ནས་བོད་ཀྱི་ཁོངས་གཏོགས་རེད། ཡིན་ལུགས་ཡིན་སྟངས་འདི་འདྲ་འདི་འདྲ་རེད་ཟེར་ལབ་དུས་ཙམ་པ་ལ་ཁོ་རང་ཚོ་ཁ་ཤས་ཀྱིས་ཨོ་དངོས་གནས་དེ་འདྲ་རེད་འདུག་ལབ་ཀྱིན་སོ་སོའི་ངོས་འཛིན་ལ་འགྱུར་བ་འགྲོ་གི་འདུག་ལོ་རྒྱུས་ལབ་ཡ་དེ་ཤེས་ན་གནད་འགག་ཆེན་པོ་དེ་འདྲ་ཡོད་ད། ལོ་རྒྱུས་ལབ་ཡ་དེ་ངོས་འཛིན་མ་བྱུང་དུས་ལོ་རྒྱུས་ལབ་ཡ་དེ་རྩ་ཆེན་པོ་ཤེས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་བོད་པ་རང་རྒྱ་གར་ལ་སྐྱེས་རྒྱུ་ཡིན་ན་འདྲ་བོད་ནང་ལ་སྐྱེས་ནས་འཚོ་ཡོང་རྒྱུ་ཡིན་ན་འདྲ་ཁ་ཤས་ལམ་ཁྱེར་མཐོན་པོ་འཁྱེར་བསྡད་མཁན། ལས་ཀ་གི་གནས་རིམ་དཔེ་མཐོན་པོ་ཡོད་མཁན། རེད་བ། ཨ་རི་གི་མི་སེར་ཞུ་དུས་རང་བཙན་ལབ་དེ་བེད་སྤྱོད་གཏོང་བྱས་ནས་བོད་གཞུང་གི་ཡིག་ཆ་དེ་བེད་སྤྱོད་གཏོང་བྱས་ནས་ཞུ་བསྡད་མཁན། ག་ལེ་ག་ལེ་ཨ་རིའི་མི་སེར་ཆགས་ལས་ཀ་ཡག་པོ་ཆགས་དཔལ་འབྱོར་གནས་སྟངས་ཡག་པོ་ཆགས་དུས་ཧ་ལམ་སོ་སོ་བོད་པ་ཡིན་པའི་གི་ངོས་འཛིན་བརྗེད་འགྲོ་མཁན་དེ་འདྲ་ཡོད་རེད་བ། ཨ་རི་གཅིག་པུ་མ་རེད་བ། ཤར་ནུབ་ཀྱི་ཡུལ་གྲུ་མང་པོ་ལ་ཡོད་རེད་བ། དེ་འདྲ། དེ་ཚོའི་གྲས་དེ་དེ་འདྲ་ག་འདྲ་བྱས་ནས་ཆགས་འགྲོ་གི་ཡོད་རེད། དེ་འདྲ་ཆགས་འགྲོ་བ་དེ་ནོར་འཁྲུལ་ཞེ་པོ་ཅིག་རེད་ཟེར་ན་མ་རེད། དེ་དཀའ་ངལ་དེ་ག་ནས་བྱུང་བ་རེད་ལབ་ན་ལོ་རྒྱུས་ལ་ངོས་འཛིན་མ་བྱུང་དུས་དེ་དཀའ་ངལ་དེ་བྱུང་གི་ཡོད་རེད་བ། དཔེར་ན་ང་བོད་པ་རེད་ཅེས་བསམ་ཡག་གི་ངོས་འཛིན། བོད་པ་རེད་ཅེས་བསམ་པའི་ངོས་འཛིན་དེ་དང་མཉམ་དུ་ག་རེ་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་དེ་འདྲ་ཆགས་འགྲོ་ཡ་དེ། བོད་པ་ཡིན་པའི་རྒྱུ་མཚན་དེ་ལ་སོ་སོའི་ངོས་འཛིན་ཡག་པོ་མ་བྱུང་བ་གཅིག་པུ་མ་རེད། བོད་པ་ལབ་དུས་ངོ་ཚ་གི་ཡོད་རེད་ཁ་ཤས་ཀྱིས། ག་རེ་བྱས་ནས། བོད་པའི་གནས་སྟངས་སྐྱོ་བོ་བྱས་གང་བསྡད་ཡོད་རེད་བ། རྒྱལ་ཁ་མེད་ཆོག་རེད་བ། གནས་བབ་ཀྱི་སྒང་ལ་བསྡད་ཡོད་དུས་སོ་སོ་ལམ་ཁྱེར་མཐོན་པོ་ཅིག་འཁྱེར་ཡ་ཡོད་རེད། ཨ་རིའི་མི་སེར་གྱི་ལམ་ཁྱེར་ཡོད་རེད། ལས་ཀ་ཡང་ཡག་པོ་བྱས་ཡོད་རེད། ད་བོད་པ་ཡིན་ལབ་དུས་ཙམ་པ་ལ་ངོ་ཚ་བོ་འདྲ་བོ་བྱས་ཡོད་དུས་ཨ་ནི་བོད་པ་མིན་མདོག་མདོག་བྱས། ཨ་ནི་ཁ་ཤས་ཀྱི་མིང་གི་ཕྱེད་ཀ་སུ་དབྱིན་ཇིའི་མིང་འདྲ་བོ་བཏགས་དེ་ཉིད་དེར་ཡོད་རེད་བ། ཁོ་ང་ཚོ་མཐོང་གི་ཡོད་རེད་བ། དེ་འདྲའི་ཆགས་ཡ་དེ་ཚོ་ཚང་མ་ག་རེ་རེད། ལོ་རྒྱུས་ལབ་ཡ་དེ་ལ་ངོས་འཛིན་མ་བྱུང་དུས་ཆགས་ཀྱི་ཡོད་རེད། ལོ་རྒྱུས་ལབ་ཡ་དེ་ལ་ངོས་འཛིན་ཡག་པོ་ཅིག་བྱུང་བ་ཡིན་ན་ངེས་པ་རྙེད་པ་ཡིན་ན། བོད་པ་ཡིན་ལབ་ཡ་གི་འདུ་ཤེས་དེ་གཏིང་ཟབ་ཏུ་འགྲོ་གི་རེད། དཔེར་ན་ནང་ཆོས་ཀྱི་ནང་ལོགས་ལ་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་བ། ངེས་འབྱུང་ལབ་ཡ་ཅིག་བཤད་ཀྱི་ཡོད་རེད་བ། ངེས་འབྱུང་ལབ་ཡ་ཅིག་ངེས་འབྱུང་ལབ་ཡ་ཅིག་བཤད་དུས་ཙམ་པ་ལ་འཇིག་རྟེན་ལ་སྙིང་པོ་མེད་པ་མཐོང་གི་རེད་ཟེར་ལབ་ཀྱི་ཡོད་རེད་བ། འཇིག་རྟེན་ལ་སྙིང་པོ་མེད་པ་ལབ་དུས་ཙམ་པ་ལ་ད་ངེས་འབྱུང་ལབ་ཡ་ཅིག་ཆགས་དུས་ཙམ་པ་ལ་གང་ལྟར་མི་ཚེ་གི་ངོས་འཛིན་དེ་ལ་འགྱུར་བ་འགྲོ་གི་ཡོད་རེད་བ། མི་ཚེ་ལབ་ཡ་དེ་ཐུང་ཐུང་ཞེ་པོ་ཅིག་རེད་བཞག་ཚེ་ཕྱི་མ་ལབ་ཡ་དེ་རིང་པོ་ཞེ་པོ་ཅིག་རེད་བཞག་འཇིག་རྟེན་གྱི་ད་ལྟའི་ཚེ་འདི་ལ་འདོད་ཡོན་ལོངས་སྤྱོད་ག་འདྲ་ཅིག་ཡོད་པ་ཡིན་ན་ལ་དེ་སྙིང་པོ་མི་འདུག་བསམ་དུས་ཙམ་པ་ལ། འདོད་ཡོན་ལོངས་སྤྱོད་དེ་ཚོ་ག་ཚོད་རག་པ་ཡིན་ན་སོ་སོ་སྙིང་པོ་མེད་ཅིག་མཐོང་གི་ཡོད་རེད་བ། དེ་ག་འདྲ་བྱས་ནས་ཆགས་ཡོད་རེད་ཟེར་ན། ངེས་འབྱུང་ལབ་ཡ་དང་འཁོར་བ་ལ་སྐྱོ་ཤས་དེ་གཏིང་ཟབ་པོ་བྱེད་དུས་ཙམ་པ་ལ་དེ་འདྲ་འགྱུར་བ་འགྲོ་གི་ཡོད་རེད་བ། དེ་ནང་བཞིན་ལོ་རྒྱུས་ལབ་ཡ་དེ་ལ་ངོས་འཛིན་བྱུང་བ་ཡིན་ན་སོ་སོའི་གནས་བབ་ག་འདྲ་འགྱུར་བ་འགྲོ་བ་ཡིན་ན་ལ་འདུ་ཤེས་དེ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། དཔེར་ན། ངས་དེ་རིང་ག་རེ་ཞུ་ཡག་གི་འདོད་པ་བྱུང་སོང་ལབ་ན། དེ་འདྲའི་གི་འདུ་ཤེས་ཡོད་མཁན་དེ་ཚོ་ལ། བོད་པ་ཡིན་དུས་ངོ་ཚ་དགོས་ཡ་ཡོད་མ་རེད་ཞུ་གི་ཡོད། ག་རེ་བྱས་ནས་ཞུ་དགོས་ལབ་ན། བོད་པ་ད་ལྟའི་ཆ་ལ་ཁ་སྟབས་སྐྱོ་བོ་གནས་སྟངས་སྐྱོ་བོ་འདི་འདྲ་ཅིག་རང་ལ་སླེབས་ཡོད་རེད། ཡིན་ན་ལས་ད་ལྟའི་གི་བོད་པའི་ཁ་སྟབས་སྐྱོ་བོ་འདི་ནང་བཞིན་འཛམ་བུ་གླིང་གི་ཧ་ལམ་མི་རིགས་དང་ལུང་པ་ཚང་མ་ལ་བྱུང་ཡོད་རེད། དུས་རབས་18་19་དེའི་ནང་ལོགས་ལ། ལྷག་པར་དུ་དུས་རབས་16་17་དེའི་ནང་ལོགས་ལ་འཛམ་བུ་གླིང་གི་ལུང་པ་མང་པོ་ཞེ་པོ་ཅིག་སྟོབས་ཆེན་རྒྱལ་ཁབ་ཚོ་གིས་བཙན་འཛུལ་རྒྱ་སྐྱེད་བྱས་ཀྱི་ལུང་པ་མང་པོ་ཅིག་སོ་སོའི་ལུང་པ་མི་ལག་པ་ལ་ཤོར་བའི་གནས་སྟངས་བྱུང་ཡོད་རེད། དེ་ང་ཚོ་གཅིག་པུ་མ་རེད། ད་ད་ལྟའི་ཆ་ལ་ང་ཚོ་ཉུང་ཤས་ཅིག་གི་ནང་ལོགས་གཅིག་རེད་མ་གཏོགས། དེ་འདྲ་ཡིན་དུས་ཙམ་པ་ལ་རང་བཙན་ཤོར་ཡག་དང་ལུང་པ་མེད་པ་ཆགས་ཡག་ལ་ངོ་ཚ་དགོས་པ་དེ་ཡོད་མ་རེད། ངོ་ཚ་དགོས་ཡག་དེ་ག་རེ་ལབ་ན། སོ་སོའི་ལུང་པ་ཤོར་བ་ཡིན་ན་ལས་ལུང་པ་ཤོར་ཡག་གི་ན་ཚ་མེད་པ། སོ་སོའི་སྤུན་ཟླ་མེ་ལ་བསྲེག་གི་ཡོད་པ་ཡིན་ན་མེ་ལ་བསྲེག་ཡག་གི་ན་ཟུག་མེད་པ། དེ་ངོ་ཚ་དགོས། ངོ་ཚ་ན། ལུང་པ་མེད་པ་ངོ་ཚ་གི་མ་རེད། ད་དུང་ཁྱོད་རང་ངོ་ཚ་གི་འདུག་ན། ཁྱོད་རང་ལ་སྤོབས་པ་སྐྱེ་ཡག་གི་གཞི་རྩ་གཉིས་ཡོད་རེད། གཞི་རྩ་ག་རེ་ཡོད་རེད། ཁྱོད་རང་གི་ཁྲག་གི་ནང་ལོགས་ལ་བོད་ཀྱི་བཙན་པོ་གི་ཁྲག་རྒྱུན་ཡོད་རེད། བོད་མིའུ་གདུང་དྲུག་ལབ་ཡག་ཅིག་བྱུང་འདུག་བ། བོད་མིའུ་གདུང་དྲུག་ནས་མར་བྱུང་རྒྱུ་དེ་ལ་བཙན་པོ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་ལབ་ཡག་ཨེ་ཤེ་ཡ་གི་སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་མཁན་གྱི་བཙན་པོ་བྱུང་འདུག་བ། དེའི་བཙན་པོ་དེ་གི་ཁྲག་དང་ང་ཚོའི་ཁྲག་གཅིག་པ་རེད། དེའི་བཙན་པོ་དེ་གི་ཟུངས་ཁྲག་ང་ཚོ་ལ་ཡོད་རེད། སྤོབས་པ་སྐྱེ་དགོས་པ་རེད། ད་ལྟའི་ཆ་ལ་ཆ་མཚོན་པ་ཡིན་ན་ལས། ང་ཚོ་ལ་མི་འབོར་ས་ཡ་6་ཡས་མས་ཤིག་མ་གཏོགས་ཡོད་མ་རེད། འཛམ་བུ་གླིང་གི་མི་འབོར་མང་ཤོས། མི་འབོར་དུང་ཕྱུར་མང་པོ་གི་བདག་པོ་དགྲ་བོ་རྒྱ་ནག་ལབ་ཡག་དེ་གི་འོག་ལ་ང་ཚོ་ཤོར་བ་རེད་དེ། མི་འབོར་ས་ཡ་ཁ་ཤས་ཀྱི་ཡོད་ཚད་དེ་མགོ་སྒུར་ཡོད་མ་རེད། དགྲ་བོ་ལ་ནམ་ཡང་མགོ་སྒུར་ཡོད་མ་རེད། འཐབ་རྩོད་བྱེད་ཀྱི་ཡོད་རེད། གཞིས་ལུས་མི་མང་གིས། དེ་ལ་བསམ་པ་ཡིན་ན་སོ་སོ་སྤོབས་པ་སྐྱེ་ཡག་གི་རྒྱུ་མཚན་མང་པོ་ཡོད་རེད་ང་ཚོ་ལ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པ་གི་ངོས་འཛིན་དེ་གལ་ཆེན་པོ་ཞེ་པོ་རེད་ཟེར་ཞུ་ཡ་ཡིན། ད་དེ་ནས་འཕྲོས་བཤད་འདྲ་བོ་མང་པོ་བྱུང་སོང་། ད་ངས་ལོ་རྒྱུས་རང་ལ་མར་ཞུ་ཡ་ཡིན། དེ་བྱེད་དུས་ད་ང་ཚོ་ལོ་རྒྱུས་ལབ་ཡག་གི་ཚིག་གི་མང་པོ་གོ་བསྡད་ཀྱི་ཡོད་རེད། རྒྱལ་རབས་ལོ་རྒྱུས་ལབ་ཡག་གི་ཚིག་གི་ང་ཚོ་རྣ་བ་དང་ཡང་སེ་ཡང་སེ་གོ་གི་ཡོད་རེད་བ། དེ་བྱེད་དུས་ད་ལོ་རྒྱུས་ལབ་ཡག་དེ་ལ་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད། ལོ་རྒྱུས་ལབ་ཡག་གི་ཚིག་དེ་ལ་འགྲེལ་བཤད་གང་ཡང་ཡོད་མ་རེད་ཟེར་གོ། མིང་དེ་ད་ག་སེ་ཁོ་གྲུབ་ཡོང་རྒྱུ་རེད་ལབ་མཁན་གྱི་རེ་སྐྱེས་ཡོད་རེད། ད་དེ་ཡིན་པ་ཡིན་ན་ལོ་རྒྱུས་ལབ་ཡག་དེ་ཁོ་འགྲེལ་བཤད་གང་ཡང་དགོས་ཡ་ཡོད་མ་རེད་བ། ད་ལོ་རྒྱུས་ལབ་ཡག་དེ་འགྲེལ་བཤད་ཅིག་ཡོད་པའི་དབང་དུ་བཏང་ན་ལོ་རྒྱུས་ལབ་ཡག་དེ་ག་རེ་ལབ་ན། སྔོན་མ་སྔོན་མ་གི་ད་མདོ་སྨད་ཀྱི་མི། ཨ་ནི་ད་ག་ནང་བཞིན་བཙན་པོ་སོ་སོ་གི་དུས་ཚོད་ཀྱི་ད་ལོ་རྒྱུས་དེ་ཚོ་དང་པོ་ནས་ཡི་གེ་ཡོད་མ་རེད་བ། མདོ་སྨད་མི་གི་སྐབས་ནས་ཡི་གེ་ཡོད་མ་རེད་བ། ཡིག་ཐོག་སྒང་ལ་ལོ་རྒྱུས་བྲིས་ཡ་གང་ཡང་ཡོད་མ་རེད་བ། དེ་མེད་དུས་ཙམ་པ་ལ་ད་དེ་དུས་ཀྱི་ལོ་རྒྱུས་ཀྱི་བཟོ་འདྲ་བོ་དེ་ག་རེ་ལབ་ན། བརྗེད་ཐོ་གི་བཟོ་འདྲ་བོ་དེ། གནས་ཚུལ་གལ་ཆེ་བོ་ཅིག་བྱུང་བ་ཡིན་ན་དེ་ཅིག་ད་བརྗེད་ཐོ་གི་བཟོ་འདྲ་བོ། ལོ་རྒྱུས་བྲིས་ཡག་གི་བཟོ་འདྲ་བོ་དེ་གལ་ཆེ་ཤོས་དེ་ག་རེ་ལབ་ན། དེ་དང་འབྲེལ་བ་ཡོད་ཆོག་གི་ཅ་ལག་ཅིག་ཉར་ཚགས་བྱེད་དགོས་ད། ཅ་ལག་ཉར་ཚགས་བྱེད་སྟངས་དེ་དཔེར་ན་ཆ་བཞག་ན་ཐག་པ་ཡོད་རེད་བ། ད་ང་ཚོ་ལོ་རྒྱུས་ཀྱི་མགོ་མ་འདྲ་བོ་དེ་ཐག་པ་ཆགས་དགོས་རེད་བ། ད་ཐག་པ་དེ་ཚོ་ལ་ད་མདུད་པ་བརྒྱབ་བྱས་ནས། མདུད་པ་གི་གྲངས་ཀ་གི་སྒང་ནས་ཨ་ནི་ཁོ་རང་ཚོ་གི་སེམས་པ་ལ་བཞག་བྱས་ནས། གང་ལྟར་ཐག་པ་གི་ཐོག་ནས། ད་ཐག་པ་གི་མདུད་པ་གི་ཐོག་ནས་ཨ་ནི་ལོ་རྒྱུས་དེ་ཉར་ཚགས་བྱེད་ཡ། ད་དེ་ག་ནང་བཞིན་ཡི་གེ་གི་ཐོག་མ་དེ་རི་མོ་རེད་བ། དཔེར་ན་ཆ་བཞག་ན་མི་རིགས་མང་ཆེ་བ་ལ་ཡི་གེ་དང་པོ་བྱུང་དུས་ཙམ་པ་ལ་དང་པོ་ནས་སྒྲ་ཡི་རང་བཞིན་བྲི་ཐུབ་ཀྱི་ཡོད་མ་རེད་བ། སྒྲ་ཡི་རྣམ་པ་དེ་སོང་བ་ཡི་གེ་དང་པོ་བྱུང་དུས་ཙམ་པ་ལ་གཟུགས་ཀྱི་རྣམ་པ་བྱུང་བ་རེད་བ། ཅ་ལག་ཅིག་ཡིན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། མི་གཅིག་གི་ལོ་རྒྱུས་བྲི་དགོས་ན་རི་མོ། མི་ལབ་ཡག་གི་ཡི་གེ་དེ་དང་པོ་ནས་ཡོད་མ་རེད་བ། དེ་མེད་དུས་ཙམ་པ་ལ་མི་འདྲ་བོ་གི་རི་མོ་ཅིག་བྲིས་བྱས་ནས་ཨ་ནི་ལོ་རྒྱུས་ལབ་ཡག་དེ་ཉར་ཡག་ད་དེ་འདྲ་བྱེད་དུས་ཙམ་པ་ལ་དེ་འདྲའི་གི་ད་ཐག་པ་གི་རྣམ་པ་ཡིན་དགོས་ན་འདྲ། རི་མོ་གི་རྣམ་པ་ཡིན་དགོས་ན་འདྲ། དེ་ཚོའི་གི་ལོ་དང་ཟླ་བ་ལ་ད་བརྗེད་ཐོ་གི་ཚུལ་དུ་ཉར་ཚགས་བྱས་ནས། ཉར་ཚགས་བྱེད་རྒྱུ་དེ་ཨ་ནི་ཐག་པ་ཀོ་བ། སེམས་ཅན་གྱི་ཀོ་བ་དེ་འདྲ་མར་དྲས་བྱས་ནས། དེ་ལ་ཕ་ཡུལ་ན་རྒྱུན་པོ་ལབ་དགོས་རེད་བ། ཀོ་བ་གི་ཐག་པ་དེ་འདྲའི་སྒང་ལ་ད་ཡར་འདི་འདྲ་ཅིག་ཕྲེང་བ་འདྲ་ཅིག་འབེན་བྱས་ནས་ཨ་ནི་ད་ཉར་ཚགས་བྱེད་ཡ། ད་དེ་འདྲ་བྱས་ནས་གང་ལྟར་ལོ་དང་ཟླ་བ་གི་བརྗེད་ཐོ་འདྲ་བོ་དེ་ཨ་ནི་ཐག་པ་གི་བརྒྱུད་པ་གི་བཟོ་འདྲ་བོ་དེ་འདྲ་མར་རིམ་པ་བཞིན་དུ་ཉར་ཚགས་བྱས་ནས་མུ་མཐུད་ནས་མར་བརྒྱུད་ཡོང་རྒྱུ་དེ་ལ་ད་ལོ་རྒྱུས་ཟེར་ལབ་པ་ཡིན་ན་འགྲིག་ཡག་གི་གནས་སྟངས་འདྲ་བོ་ཅིག་རེད་དྲན་གི་ཡོད་རེད། ད་དེ་ནི་ད་ངས་འདི་ལྟ་ཟེར་ཁོ་ག་རེ་ལབ་དགོས་རེད། ད་མ་འོངས་པ་གལ་ཆེན་པོ་ཡིན་དུས་ཙམ་པ་ལ། ཨ་ནི་ད་ཞིབ་ཚགས་པོ་འགྲོ་ཡག་གི་འབད་རྩོལ་བྱེད་ཀྱི་ཡོད། རྣམ་པ་ཚོ་གཅིག་བྱས་ན་ཉོབ་སྲིད་ཀྱི་རེད་རེད་བ། ཡིན་ན་ད་ཡང་གོ་སྒྲིག་བྱེད་མཁན་གྱི་ངོས་ནས་འདི་ག་ལབ་དགོས། དྲ་ལམ་དེ་འདྲ་ལ་བཏང་གི་ཡོད་གསུངས་པའི་ཡང་ཁ་ཤས་ཁོ་ཞིབ་འཇུག་བྱེད་མཁན་དང་འཐབ་རྩོད་རང་སྒང་ལ་དངོས་གནས་ད་ལྟ་བོད་པའི་འཐབ་རྩོད་དང་འབྲེལ་བ་ཡོད་རྒྱུ་གི་ཡང་མི་དེ་ཚོ་གིས་དོ་སྣང་བྱས་པ་ཡིན་ན་ད་ཕན་ཐོགས་ཀྱི་རེད་དྲན་འདུག་དེ་བྱེད་དུས་ཞིབ་ཚགས་སུ་འགྲོ་གི་ཡོད། དེ་བྱེད་དུས་རྣམ་པ་ཚོ་མ་ཉོབ་པ་འབོད་སྐུལ་ཞུ་གི་ཡོད་ར། གོ་གོ་གི་དེ། མ་གོ་ན་འགྲོ་རྒྱུ་ཡང་རེད་དེ། ར། དེ་རེད། ད་དེ་ནས་སྔོན་མ་ཡིན་ན་ང་ཚོ་གི་ལོ་རྒྱུས་དང་རྒྱལ་རབས་ཟེར་གྱི་ཡོད་རེད་བ། ལོ་རྒྱུས་དང་རྒྱལ་རབས་ཟེར་གྱི་ཡོད་རེད། ད་དེང་སང་ཐ་སྙད་གསར་བ་ཅིག་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་ལ་ག་རེ་ཡོད་ཟེར་ན། ལོ་རྒྱུས་དང་ལོ་རྒྱུས་རིག་པ་གཉིས་བཤད་ཀྱི་ཡོད་རེད། ད་དེ་ ནུབ་ཕྱོགས་ཀྱི་འགྲོ་སྟངས་རེད། ལོ་རྒྱུས་རིག་པ་བཤད་དགོས་ར། བོད་རིག་པ་ལོ་རྒྱུས་རིག་པ་བཤད་དགོས། དེ་ལབ་དུས་ད་དེ་འདྲ་བྱས་ནས་ལོ་རྒྱུས་དང་ལོ་རྒྱུས་རིག་པ་ལ་ཡ་དེ་དབྱེ་བ་སྤེལ་བ་ཡིན་ན། ལོ་རྒྱུས་ལ་ཡ་དེ་ག་འདྲ་ཅིག་ལབ་ན། འདས་པའི་དུས་ཚོད་ནང་ལ་དངོས་ཡོད་གནས་ཚུལ་བྱུང་ཚར་རྒྱུ་དེ་ལ་ལོ་རྒྱུས་ཟེར་ལབ་དགོས་རེད་ད། ལོ་རྒྱུས་རིག་པ་ལབ་དུས་འདས་ཟིན་པའི་ལོ་རྒྱུས་གང་བྱུང་བ་དེ་མ་འོངས་པ་གནས་ཡག་གི་ཆེད་དུ་ཡིག་ཐོག་ལ་ཕབ་བྱས་ནས། ཚན་རིག་དང་ཉམས་ཞིབ་རང་བཞིན་གྱི་ཐོག་ནས་ཡིག་ཐོག་ལ་ཕབ་བྱས་ནས། བྱུང་ཟིན་པའི་གནས་ཚུལ་དེ་གཅིག་མི་གཅིག་གིས་ལྟ་ཡིན་ན་ལྟ་ས་གི་སྒེའུ་ཁུང་གི་བཟོ་འདྲ་བོ་དེ་ལ། ད་ལོ་རྒྱུས་རིག་པ་ཟེར་ལབ་དགོས་རེད། དེ་ལོ་རྒྱུས་དང་ལོ་རྒྱུས་རིག་པ་ཟེར་ལབ་འདུག་དེ་འདྲ་རེད། ད་དེ་ནས་ང་ཚོ་ལོ་རྒྱུས་ལ་དེ་ག་འདྲས་ཀྱི་བྱུང་བ་རེད་ཟེར་ལབ་པ་ཡིན་ན། ད་འཛམ་བུ་གླིང་གི་ནང་ལོགས་ལ་ངས་ད་གིན་ཞུ་བ་ནང་བཞིན་རེད། ལོ་རྒྱུས་དང་པོ་དེ་ཐག་པ་གི་མདུད་པ་དེ་བཟོ་རེད་ད། ལོ་རྒྱུས་དང་པོ་བྱུང་དུས་ཡི་གེ་མེད་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཕོ་རེམ་ནང་ལོགས་ལ། ཨ་ནི་ལོ་རྒྱུས་དེ་དང་པོ་བྱུང་དུས་ཐག་པ་གི་མདུད་པ། དེ་ནས་རུས་པ་གི་བྱང་བུ། རུས་པ་གི་བྱང་བུ་ལབ་དུས་སེམས་ཅན་གྱི་རུས་པ་ཡོད་རེད། སེམས་ཅན་ཤི་སོང་རྒྱུ་གི་རུས་པ་དེ་འདྲ་ལ། ད་གང་ལྟར་ཡི་གེ་བྲི་དགོས་ན་འདྲ། ཡང་རུས་པ་གི་གྲངས་ཀ་ཅིག་ཉར་གྱི་ཡོད་ན། ད་དེ་འདྲ་བྱེད་ཀྱི་ནི། ཐག་པ་དང་རུས་པ་གི་བྱང་བུ། ད་དེ་ག་ནང་བཞིན་ངག་རྒྱུན་དེ་གལ་ཆེན་པོ་ཅིག་རེད་བ། མི་རབས་ནས་མི་རབས་བརྒྱུད་བྱས་ནས་དཔེར་ན་ལོ་རྒྱུས་ཅིག་མར་སླེབས་བསྡད་ཡ་ཆོག་ར། དཔེར་ན་ཁྱིམ་ཚང་ཁ་ཤས་ཀྱི་ལོ་རྒྱུས་ཡིག་ཐོག་ལ་ཡོད་མ་རེད་དེ། མི་ཁ་ཤས་ལ་སོ་སོའི་མི་ཚང་གི་མི་རབས་10་15་དེ་འདྲ་བཤད་ཡ་ཡོད་རེད། དངོས་གནས་ང་ཚོ་ཕ་ཡུལ་ལ་དེ་འདྲ་ཡོད་རེད། ང་ཚོའི་མི་ཐོག་དང་པོ་དེ་དེ་འདྲ་དེ་འདྲ་བྱུང་རེད། དེ་དུས་ཀྱི་ང་ཚོའི་པ་ཕ་དེ་ལ་དེ་ལབ་དགོས་རེད། ད་ལབ་བྱས་ནས་དཔེར་ན་ངག་རྒྱུན་ལ་མ། ནང་མི་དེ་ཚོ་གི་ཏག་ཏག་སྤོ་སྤོ་གི་པ་ཕ་ལ་སྤྲད། པ་ཕ་གི་བུ་ལ་སྤྲད། བུ་གི་ད་སོ་སོའི་བུ་བུ་ལ་སྤྲད་བྱས་ནས་ལོ་རྒྱུས་ལ་མ་ཡོང་ང་དེ་ངག་རྒྱུན་སུ་ལབ་དགོས་རེད་བ། དེ་གལ་ཆེན་པོ་ཅིག་རེད། ད་དེ་ནི་ཡིག་ཐོག་ལ་རེད། ད་ལོ་རྒྱུས་ད་ཅིག་ཐག་པ་དང་བྱང་བུ་དང་། ད་དེ་ནི་ག་ལབ་དགོས་རེད། ངག་རྒྱུན་ནས་མ་ཡོང་དུས་ཙམ་པ་ལ་ད་ཡིག་ཐོག་གི་ལོ་རྒྱུས་དེ་རེད་བ། ད་ཡིག་ཐོག་གི་ལོ་རྒྱུས་དེ་ལ་འཛམ་བུ་གླིང་གི་ནང་ལོགས་ལ་རིམ་པ་འདྲ་མང་པོ་ཞིག་བྱུང་ཡོད་རེད། ད་ལྟའི་ང་ཚོས་མཐོང་བསྡད་ཡ་དེ་ད་ག་རེ་རེད་ཟེར་ན། ལོ་རྒྱུས་ལ་དེ་ཤོག་བུ་སྒང་ལ་ཡོད་རྒྱུ་དེ་རེད་བ། ལོ་རྒྱུས་ལ་དེ་རེད་བ། ད་དེ་ལས་ཁ་གསལ་དེ་དེང་སང་ད་དྲ་ལམ་སྒང་མཐོང་ཡ་ཡོད་རེད་བ། ཤོག་བུ་མ་རེད་བ། དྲ་རྒྱ་གི་བརྒྱུད་ལམ། ད་དེ་ཚོ་མ་བྱུང་དུས་ལོ་རྒྱུས་ལ་དང་པོ་ནི་ཁོ་ཡིག་ཐོག་ལ་ཡོད་མ་རེད། ཤོག་བུ་སྒང་ལ་ཡོད་མ་རེད་བ། དེ་མེད་དུས་ད་ད་གིན་གྱི་རིམ་པ་དེ་རིམ་པ་གཅིག་རེད། ད་ཤོག་བུ་སྒང་ལ་བྱུང་དུས་ལོ་རྒྱུས་དེ་ལ་རིམ་པ་མང་པོ་ཞིག་ཡོད་རེད། ཡང་ལོ་རྒྱུས་འཕེལ་རིམ་དེ་ལ་ཤོག་བུ་སྒང་ལ་བྱུང་དུས་ཙམ་པ་ལ། ཡིག་ཐོག་ལ་བྱུང་དུས། ཡིག་ཐོག་ལ་བྱུང་དུས་ཙམ་པ་དང་པོ་ལམ་སང་ནི་ཤོག་བུ་ལ་ཡ་དེ་ཡོད་མ་རེད་བ། མིའི་རྣམ་དཔྱོད་ལ་ཡ་དེ་དང་པོ་ནི་ཤོག་བུ་བཟོ་ཡ་གི་རྩལ་དང་རིམ་པ་བར་ལ་མ་སླེབས་དུས། དེའི་གོང་ལ་ཡི་གེ་བྲི་ས་འདྲ་བོ་དེ། ལོ་རྒྱུས་དེ་ཡི་གེ་ལ་བྲི་དགོས་ན་འདྲ། རི་མོ་ལ་བྲི་དགོས་ན་འདྲ། དེ་ཉར་ས་དེ་རྡོ་དེ་གལ་ཆེན་པོ་ཆགས་ཡོད། ད་རྡོ་གི་སྒང་ལ་རི་མོ་བྲི་ཡ་རེད་བ། རྡོ་གི་སྒང་ལ་ཡི་གེ་བྲི་ཡ། ད་དེ་ནི་ད་ལྟ་ང་རང་གིས་མཐོང་ཡ་ལ། ད་ལྟ་དེ་ངས་ཞེ་པོ་ཅིག་འཛམ་གླིང་ལོ་རྒྱུས་ཞེ་པོ་ཧ་གོ་གི་ཡོད་མ་རེད། ག་རེ་བྱས་ན་དབྱིན་ཇི་སྐྱོ་བོ་ཡིན་དུས། ད་དབྱིན་ཇི་སྒང་ལ་ཀློག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། འཛམ་བུ་གླིང་གི་ལོ་རྒྱུས་དེ་བོད་པའི་ཡིག་ཐོག་ལ་བརྩིས་དུས་ཙམ་པ་ལ། མཐོང་ཡ་དང་རག་ཡ་མི་འདུག་བ། དེ་བྱེད་དུས་ད་དབྱིན་ཇིའི་ཡིག་ཐོག་ནས་སོ་སོ་དབྱིན་ཇི་སྐྱོ་བོ་འདུག་ཞེ་པོ་ད་ཧ་གོ་གི་ཡོད་མ་རེད་དེ། ང་རང་གི་ཤེས་ཚོད་ལ་ད་ད་ལྟའི་བར་ལ་ཡིག་ཐོག་གི་ལོ་རྒྱུས་ཀྱི་འཕེལ་རིམ་ནང་ལོགས་ལ་ད་ལོ་རྒྱུས་ཀྱི་གྲས་ལྔ་དེ་རྡོ་དང་། ཨ་ནི་ཤོག་གི་ནང་ལོགས་ནས་ད་ཤོག་སྔ་ཤོས་འདྲ་བོ་དེ་འདམ་རྩྭ། འདམ་རྩྭ་ལབ་དུས་ད་ང་ཚོ་ཆུ་དང་འདམ་པ་ནང་ལོགས་ལ་སྐྱེས་བསྡད་ཆོག་གི་རྩྭ་དེ་ད་ཤོག་གུ་བཟོས་ཆོག་དེ་ཚོ་ད་ལྔ་ཡི་གྲས་རེད་འདུག་བ། ད་དེ་ནས་ལུག་གི་པགས་པ་དེ་ད་གནའ་རབས་ཀྱི་ད་ཤོག་གུ་ནང་ནས་གལ་ཆེ་ཤོས་ཅིག་རེད། ལུག་གི་པགས་པ། ལུག་གི་པགས་པ་དེ་ད་མར་མཉེད་བྱས་ནས་ཕ་ཡུལ་ན་པགས་པ་མཉེད་ལབ་ར། སྣུམ་བྱུགས་ནས་ད་གང་ལྟར་ལག་པ་གིས་ཕོར་བྱས་ནས། ཨ་ནི་ད་དེ་འབུར་མོ་བཟོ་མཉེན་པོ་བཟོ་དགོས་ར་བ། དེ་བྱས་ནས་ད་སྔོན་མ་གི་ཤོག་གུ་གནའ་བོ་གི་དུས་ཀྱི་ཤོག་གུ་གལ་ཆེ་ཤོས་དེ་ལུག་པགས་པ་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་རབ་ཀྱི་ནང་ལོགས་ལ་ད་ལུག་པགས་པ་དེ་གྷི་རིས། ད་གྷི་རིས་ལབ་པ་ཡིན་ན་ད་ང་ཚོ་གི་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་འགྲོ་བ་མིའི་ཤེས་རིག་དར་སྔ་ཤོས་ཀྱི་ལུང་པ་ཅིག་རེད་བ། གྷི་རིས་ལབ་དེ། ད་གྷི་རིས་ནང་ལོགས་ལ་སྔོན་མ་ལུག་པགས་ཀྱི་ཤོག་གུ་དེ་སྐད་གྲགས་ཞེ་པོ་ཆགས་པ་རེད། དཔེར་ན་ཆ་བཞག་ན་སྤྱི་ལོ་སྔོན་གྱི། སྤྱི་ལོ་སྔོན་གྱི་ད་དུས་རབས་གཉིས་པ་དེའི་གཡས་གཡོན་ལ་ད་གོང་ད་ལུག་པགས་པ་ཤོག་གུ་དེ་བེད་སྤྱོད་བཏང་དགོས་རེད། ད་དེ་ག་སེ་སྔ་བོ། དེ་བྱེད་དུས་ཙམ་པ་ལ་སྐབས་དེ་དུས་ལུག་གི་པགས་པ་གི་ཤོག་གུ་དེ་ད་གལ་ཧང་སང་གི་གོང་ཆེན་པོ་རེད་དོ། གོང་ཆེན་པོ་ཡིན་དུས་ལུག་གི་པགས་པ་གི་ཤོག་གུ་དེ་མི་དཀྱུས་མ་དང་རྩོམ་འབྲི་མཁན་དཀྱུས་མ་གིས་བེད་སྤྱོད་གཏོང་ཐུབ་ཀྱི་ཡོད་མ་རེད། སྐབས་དེ་དུས་གྷི་རིས་སི་གཡས་གཡོན་ལ་ལུག་གི་པགས་པ་གི་ཤོག་གུ་དེ་བེད་སྤྱོད་གཏོང་མཁན་དེ་སྐུ་དྲག་དང་། ཨ་ནི་རྒྱུ་ཆེན་པོ་དེ་ཚོ་གིས་བེད་སྤྱོད་བཏང་དགོས་རེད། ད་ཁོང་ཚོ་གིས་བེད་སྤྱོད་གཏོང་དུས་ཙམ་པ་ལ་ཨ་ནི་རྒྱུ་ངོམ་བྱེད་ཡ། ད་རྒྱུ་ངོམ་བྱེད་ལབ་ན་ང་རྒྱུ་ཆེན་པོ་ཡོད་ལབ། བོད་པ་གིས་ནི་སྔོན་མ་རྒྱུ་ཆེན་པོ་ཡིན་ཡ་གི་ད་ངོམ་སོ་བྱེད་ཡ་དེ་ཨ་ནི་གཟི་བྱུ་རུ་ད་སེམས་ཅན་གྱི་པགས་པ་སྟག་པགས་ཟེར་བ་དེ་ཚོ་གིས་ད་རྒྱུ་ངོམ་བྱེད་ཀྱི་ཡོད་རེད། དེ་བྱེད་དུས་གྷི་རིས་སི་ལ་སྔོན་མ་སྤྱི་ལོའི་སྔོན་གྱི་དུས་རབས་གཉིས་པ་གཡས་གཡོན་ལ་ལུག་པགས་པ་དར་ཡོང་དུས་ད་ཁོང་ཚོ་གིས་ལུག་པགས་པ་དེ་ཚོ་ལ་ཨ་ནི་ཡི་གེ་བྲིས་དུས་ཁ་ཐུག་བྲིས་ཀྱི་ཡོད་མ་རེད། ཁོང་ཚོ་གིས་དཔེར་ན་གསེར་དང་དངུལ་དང་རིན་པོ་ཆེ་དེ་ཚོ་གིས་ཁྲ་བརྒྱབ་བྱས་ནས་ཤོག་གུ་གི་མཐའ་ལ། དཔེར་ན་ང་ཚོ་སྔོན་མ་གི་བོད་པ་གི་ལག་བྲིས། བཀའ་འགྱུར་བསྟན་འགྱུར་ད་ནང་པ་གི་དཔེ་ཆ་གལ་ཆེ་དེ་ཚོ་གསེར་གྱིས་བྲིས་ཀྱི་ཡོད་རེད་བ། གསེར་གྱི་ད་དེ་ནང་བཞིན་ཁོང་ཚོ་གིས་ཨ་ནི་ལུག་གི་པགས་པ་དེ་ལ་ད་རིན་པོ་ཆེ་གི་ཁྲ་བཏབ་བྱས་ནས་གང་ལྟར་ད་རྒྱུ་ངོམ་བྱས་བྱེད་ཀྱི་རེད། ད་གྷི་རིས་ནང་ལ་དེ་འདྲས་ད་ལུག་པགས་པ་ལ་དེ་ད་ཤོག་གུ་གི་ནང་ང་ཚོ་གལ་ཆེ་ཞིག་རེད། དེ་མ་ཡིན་པ་ད་དེ་དེའི་རིམ་པ་མར་ཡོང་དུས་ཙམ་པ་ལ་ད་དེ་ནས་ཤོག་གུ་ནང་ལོགས་ལ་ག་རེ་ལབ་དགོས་རེད། ཤིང་གི་ལོ་མ། ད་ཡི་གེ་འབྲི་ས་གི་ག་རེ་ལབ་དགོས་རེད། ཡི་གེ་འབྲི་ས་གི་གནའ་བོའི་དུས་ཀྱི་ད་ཡི་གེ་འབྲི་ས་གི་རྒྱུ་ཆ་གལ་ཆེ་ཅིག་དེ་ཤིང་གི་ལོ་མ་དང་ཤིང་གི་པགས་པ་དང་ད་དེ་ཚོ་གལ་ཆེན་པོ་ཆགས་ཡོད་ད། ད་དེ་ནས་ཤོག་གུའི་པགས་པ་སྒང་ལ་བྲིས་ཀྱི་ཡོད་ན་འདྲ། ལུག་གི་པགས་པ་སྒང་ལ་བྲིས་ཀྱི་ཡོད་ན་འདྲ། ག་རེ་བྱེད་ཀྱི་ཡོད་ན་འདྲ། ད་སྔོན་མ་དང་པོ་ཁོ་རང་ནི་ང་ཚོས་ད་ལྟ་མཐོང་ཡག་གི་དེབ་ཀྱི་བཟོ་ལྟ་དེ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་སྔོན་མ་གི་ལོ་རྒྱུས་དེ་ཚོ་ག་རེ་རེད་ཟེར་ན་ཤོག་དྲིལ་ལབ་ཡོད་ད། ཤོག་དྲིལ་ལབ་དུས་ཙམ་པ་ལ་ད་ང་ཚོ་གི་དགོན་པ་དེ་ཚོ་ལ་གྲྭ་པ་བྱེད་མྱོང་བ་ཡིན་ན་ཧ་གོ་གི་རེད། དགོན་པ་དེ་ཚོ་ལ་སྐྱབས་ཐོ་ཟེར་བྲིས་ཀྱི་ཡོད་རེད་བ། དེ་རིང་དཔེར་ན་དགོན་པ་གཅིག་ལ་ཚོགས་ཚོགས་ཡོད་ན་ཚོགས་ཚོགས་ཡག་གི་ད་སྐུ་ཞབས་དེ་ཚོ་ལ་སྐུ་འགྱེད་ག་ཚོད་རྒྱག་གི་ཡོད་བ། ཞལ་ལག་ག་རེ་བཏང་གི་ཡོད་བ། ཚོགས་ཚོགས་ཡག་དེ་ག་རེ་ཆེད་དུ་ཡིན་པ་དེ་ད་དགེ་འདུན་འདུས་པ་རྒྱ་མཚོ་ལ་སྙན་སེང་ཞུ་དུས་སྐྱབས་ཐོ་ལབ་བྲིས་ཀྱི་རེད་བ། སྐྱབས་ཐོ་བྲིས་དུས་སྐྱབས་ཐོ་དེ་ཤོག་ཆེན་པོ་ཞེ་པོ་ཅིག་སྒང་བྲིས་ཀྱི་རེད། དེ་བྲིས་ཀྱི་ནས་ད་འདི་འདྲ་ཅིག་ཡར་བྲིས་ཀྱི་རེད་བ། དེ་ནང་བཞིན་ད་སྔོན་མ་དེབ་མེད་དུས་ཙམ་པ་ལ་ཤོག་དྲིལ་ལབ་ཡག་དེ་ཡོད་རེད། ད་ཤོག་དྲིལ། དཔེར་ན་ལོ་རྒྱུས་ཅིག་བྲིས་དགོས་ཀྱི་ཡོད་ན། གནའ་བོའི་དུས་ལ། བཙན་པོ་སྲོང་བཙན་སྒམ་པོ་གི་ལོ་རྒྱུས་ཅིག་བྲིས་ཀྱི་ཡོད་ན། སྲོང་བཙན་སྒམ་པོ་གི་ལོ་རྒྱུས། དཔེར་ན། ད་ལྟ་འདྲ་བོ་ཅིག་ཆ་བཞག་ན་ཤོག་གུ་1000་ཅིག་བྲིས་ཀྱི་ཡོད་ན། ཤོག་གུ་1000་དེ་དེབ་ཅིག་ལ་དེབ་ཀྱི་བཟོ་ལྟ་བཟོ་ཡ་མེད་དུས་ཤོག་དྲིལ་1000། ཤོག་གུ་གཅིག་གི་སྒང་ལ་བྲིས་རེད་བ། དེ་ཨེ་འདྲ་ཅིག་སྒྲིག་སྒྲིག་བྱས་ནས་ད། ནང་ལོགས་ལ་རྒྱུག་པ་བླུག་དགོས་ན་ག་རེ་བླུག་དགོས་ན་བླུག་དགོས་རེད་བ། ཨ་ནི་དེ་གི་སྒྲིག་སྒྲིག་བྱས་ནས་ད་དེ་ལ་ཤོག་དྲིལ་ལབ་དགོས་རེད་ད། དེབ་མ་དར་སྐབས་ལ། ད་དེ་ནས་ང་ཚོ་ད་དེའི་རིམ་པ་དེ་རྗེས་ལ་ད་ལམ་སང་དེབ་ལབ་ཡ་དེ་བྱུང་ཡོད་མ་རེད་བ། བོད་པ་ལ་ཆ་མཚོན་ན་དཔེ་གཟུགས་ལབ་ཡ་བྱུང་རེད་བ། དཔེ་གཟུགས་ལབ་དུས་ད་ང་ཚོ་ག་དགོས་རེད། བཀའ་འགྱུར་བསྟན་འགྱུར་དེ་ཚོ་དཔེ་ཆ་གི་གཟུགས་བྱས་ནས་འདི་ནས་ཕར་ད་ནར་མོ་ཅིག་འདུག་བ། རིང་པོ་ཅིག་ད་དེ་ལ་དཔེ་གཟུགས་རེད་བ། ད་སྔོན་མ་གི་ང་ཚོའི་མ་ཎི་བཀའ་འབུམ་ལབ་ཡ་དང་བཀའ་ཆེམས་བཀའ་འཁོར་མ་ལབ་ཡ་དང་། ད་ཆོས་འབྱུང་མཁས་པའི་དགའ་སྟོན་ལབ་ཡ་དང་ད་དེ་འདྲའི་བོད་པའི་ལོ་རྒྱུས་རྙིང་པ། ཨ་ནི་དེ་ཚོའི་གྲས་དེ། དཔེ་གཟུགས་རེད་བ། ད་དེ་འདྲ་རེད། དེ་འདྲ་བྱས་ཏེ་ད་ད་ལྟའི་ཆ་ལ་ནི་དེབ་གཟུགས་ལབ་ཡག་གི་རིམ་པ་བྱུང་། ད་ལོ་རྒྱུས་ཡ། ལོ་རྒྱུས་ལབ་ཡག་དེ་ད་ག་རེ་ལབ་དགོས་རེད་ད། འགྱུར་བ་འགྲོ་སྟངས་ཤེས་དགོས་རེད་ད། འགྱུར་བ་འགྲོ་སྟངས་ལབ་དགོས་རེད། ཡར་རྒྱས་འགྲོ་སྟངས་ལབ་དགོས་རེད་ད་དེ་རེད། ད་དེ་ནས་ད་ལྟ་གལ་ཆེ་ཤོས་དེ་ག་རེ་ལབ་ན་ལོ་རྒྱུས་ཀྱི་ནང་ལ་ནི་གལ་ཆེ་ཤོས་དེ་ད་སྔོན་མ་འདྲ་བོ་བྱས་ན་ལོ་རྒྱུས་དེ་བྲིས་དུས་ཙམ་པ་ལ་ཡང་མིན་ན་སྔོན་མ་སྔོན་མ་གི་མི་རྒན་པ་དེ་ཚོ་གི་བཤད་བཞག་རྒྱུ་གི་ངག་རྒྱུན་རེད་བ། ཡང་མིན་ན་ལྷ་སྒྲུང་། ད་ལྷ་སྒྲུང་ལབ་དུས་ཙམ་པ་ལ་དད་པ་དག་སྣང་གི་སྒོ་ནས་ད་མར་སྒྲུང་བཤད་བཞག་རྒྱུ་བྱེད་རོགས། དཔེར་ན་རྒྱ་གར་གྱི་མ་ཧཱ་བྷ་ར་ཏའི་གཏམ་རྒྱུད་དེ་ཚོ་རོགས། ད་བོད་པ་གི་ནི་མ་ཎི་བཀའ་འབུམ་དང་། ད་དེ་ནས་ག་ལབ་དགོས་རེད། དེ་ཚོའི་བཟོ་འདྲ་བ་དེ་ཚོ་ད་ལྷ་སྒྲུང་དང་འབྲེལ་བ་ཡོད་རྒྱུ་བྱེད་རོགས་ལོ་རྒྱུས་ཀྱི་ནང་ལ། ད་དེ་སྔོན་མ་གི་ལོ་རྒྱུས་བྲིས་སྟངས་བྱེད་རོགས། དེ་ང་ཚོ་གཅིག་པོ་མ་རེད། འཛམ་བུ་གླིང་ཚང་མ་ལ་ལྷ་སྒྲུང་རང་བཞིན་བྱུང་ཡོད་རེད་བ། ད་ད་ལྟ་དེ་གི་རིམ་པ་དེ་ལ་ཡིད་ཆེས་དང་ཆ་འཇོག་བྱེད་ཀྱི་ཡོད་མ་རེད། ད་ད་ལྟ་ལོ་རྒྱུས་བྲིས་སྟངས་ཀྱི་རིམ་པ་གསར་པ་ཅིག་སླེབས་ཡོད། ད་དེ་ཧང་སང་རྩ་ཆེན་པོ་བྱེད་རོགས། ལོ་རྒྱུས་ལ་ཚན་རིག་གི་སྒོ་ནས་ད་ཞིབ་འཇུག་བྱེད་ཡ། ད་དེ་གལ་ཆེན་པོ་ཞེ་པོ་རེད། ཚན་རིག་སྒོ་ནས་ཞིབ་འཇུག་བྱེད་སྟངས་དེ། དཔེར་ན་ཆ་བཞག་ན་འགྲོ་བ་མི་བྱུང་སྟངས་ལ་བསམ་བློ་གཏོང་བ་ཡིན་ན། བོད་པ་གི་མི་རིགས་དེ་ལོ་གི་སྟོང་ཕྲག་ག་ཚོད་གང་ལ་བྱུང་ཡོད་ལབ་ན་ད་ངོ་མ་ད་ག་རང་ཆ་བཞག་ཡོད་རེད། ད་ད་ལྟ་དེ་ཆ་བཞག་ཡོད་མ་རེད། དངོས་གནས་ཀྱི་བོད་པ་གི་མི་དེ་དུས་ཚོད་དེ་ལ་བྱུང་འདུག་པས། ཁོང་ཚོ་གིས་ག་འདྲ་ཅིག་བརྟག་དཔྱད་བྱེད་དགོས་ལབ་ན་སྔོན་མ་གི་མི་གི་རུས་པ། མི་ཡི་རུས་ཁོག་འགྱུར་རྡོ། འགྱུར་རྡོ་ལབ་དུས་ཙམ་པ་ལ་སྔོན་མ་མི་ཡི་ད་རུས་པ་ཡིན་ན་འདྲ། ཡང་མིན་ན་མི་དང་འབྲེལ་བ་ཡོད་ཅོག་གི་སེམས་ཅན་ཤི་སོང་ཡོད་གི་རུས་པ་དང་ག་ལེ་ག་ལེ་དུས་ཚོད་མང་པོ་འགྲོ་དུས་རྡོ་རུ་འགྱུར་འགྲོ་བ་ར། ད་དེ་ལ་འགྱུར་རྡོ་ཟེར་བ་འདྲ། ད་དེ་འདྲ་ལ་ཚན་རིག་གི་ཞིབ་འཇུག་བྱེད་དུས་ཙམ་པ་ལ། སྔོན་མ་གི་ལོ་རྒྱུས་ངོས་འཛིན་བྱེད་སྟངས་ལ་འགྱུར་བ་ཞིག་འགྲོ་དགོས། ད་ལོ་བརྒྱ་ཕྲག་མང་པོ་གི་འགྱུར་བ་འགྲོ་དགོས། ད་དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་ང་ཚོ་གི་བོད་པའི་ལོ་རྒྱུས་ནང་ལོགས་ལ་བོད་པ་གི་མི་རིགས་ག་དུས་བྱུང་རེད། བོད་ལབ་ཡ་དེ་ག་དུས་བྱུང་རེད་ལབ་དུས་འཇམ་དཔལ་རྩ་རྒྱུད་ཀྱི་ལུང་རེད་ལབ་ཀྱི་ནས་ལུང་གི་དྲངས་ཡོང་དུས་ཙམ་པ་ལ་ཨ་ནི་ང་ནི་མྱ་ངན་འདས་འོག་ན་ཨ་ནི་ལོ་ག་ཚོད་ཀྱི་རྗེས་ལ་ད་དེ་ལབ་དུས་སངས་རྒྱས་བཅོམ་ལྡན་འདས་འདས་ནས་ཨ་ནི་ལོ་བརྒྱ་ཕྲག་བརྒལ་ཚར་བའི་རྗེས་གཞི་ནས་བོད་ལབ་ཡ་དེ་བྱུང་རེད་ལབ་ཀྱི་ནས་ད་ངོ་མ་བོད་པ་གི་དེའི་ལུང་བསྟན་ལབ་དགོས་ན་འདྲ། ད་དེ་གི་ག་རེ་ལབ་དགོས་རེད། ཚིག་དེ་མར་སྐྱོར་བྱས་ཏེ་ཨ་ནི་བོད་དེ་ད་བོད་དང་ཨ་ནི་བོད་ཀྱི་འགྲོ་བ་མི་དེ་ཚོ་སངས་རྒྱས་མྱ་ངན་ལས་འདས་ཚར་དུས་གཞི་ནས་བྱུང་རེད་ཟེར་བཤད་ཀྱི་ཡོད་རེད་བ། ད་ངོ་མ་ད་རང་ཡིད་ཆེས་བྱེད་དགོས་རེད་བ། འགྲོ་བཞིན་ཡོད་རེད་བ། ད་དེང་སང་དེ་ཚང་མ་འགྱུར་བ་འགྲོ་ཚར་ཚན་རིག་གི་ལོ་སྟོང་ཕྲག་མང་པོ་འགྱུར་བ་འགྲོ་ཚར། ད་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500་ལྷག་ཙམ་ཞིག་འགྲོ་གི་མ་རེད་བ། ད་འཇམ་དཔལ་རྩ་རྒྱུད་ཀྱི་ལུང་དེ་ཚོ་ལ་གཞི་བཞག་ན་ང་ཚོ་བོད་ལབ་ཡ་དེ་བོད་ལབ་ཡ་དེ་བོད་མི་རིགས་དེ་བྱུང་ནས་ལོ་2500་གི་ལོ་རྒྱུས་མ་གཏོགས་ཡོད་མ་རེད་བ། ད་དེང་སང་ཚན་རིག་གི་སྒོ་ནས་ཞིབ་འཇུག་བྱེད་དུས་ཙམ་པ་ལ་རྦད་དེ་རྒྱབ་བཤིག་ལོ་སྟོང་ཕྲག་ཁྲི་ཕྲག་གི་ཡ་རྒྱབ་བཤིག་རྒྱབ་དགོས་རེད་བ། དེ་བྱེད་དུས་ད་ཚན་རིག་གི་སྒོ་ནས་བརྟག་དཔྱད་བྱས་ཏེ་ད་ལོ་རྒྱུས་ཀྱི་ནང་ལ་ད་ལྟའི་ཆ་ལ་ད་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་དེ་གི་ལོ་རྒྱུས་ཀྱི་དུས་ཚིགས་དང་། ད་ལོ་རྒྱུས་ཀྱི་རིམ་པ་ལ་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད། དེ་རིམ་པ་གཅིག་རེད། ད་སྤྱིར་བཏང་ག་ལབ་དགོས་རེད། ལོ་རྒྱུས་ལ་ཡང་དེ་རྩ་ཆེན་པོ་ཆགས་སྟངས་དེ། ད་ངས་དཔེ་མཚོན་གཅིག་ཞུ་བ་ཡིན་ན། ང་ཚོ་གིས་ག་རེ་བཤད་ཡོད་རེད་ཟེར་ན་དུས་ཚོད་ལ་ཡང་དེ་རྩ་ཆེན་པོ་རེད་ཟེར་ལབ་དགོས་རེད་བ། སྤྱིར་བཏང་ནས་ད་ནང་པ་སངས་རྒྱས་པའི་ཆོས་སྒང་ནས་བཤད་པ་ཡིན་ན་དུས་ཚོད་ལ་ཡང་དེ་རྩ་ཆེན་པོ་ཡིན་པ་གི་ད་སྒྲུབ་བྱེད་ནང་ལོགས་ལ་མི་ཚེ་ལ་ཡང་དེ་ཐུང་ཐུང་ཡིན་པ། རེད་བ། ཨ་ནི་དེ་ཐེངས་མ་གཅིག་མ་གཏོགས་ཡོང་ཡ་མེད་བ། དེ་ནས་ཡིན་པའི་ཆ་ནས་མི་ཚེ་དེ་ཨ་ནི་སྐར་མ་གཅིག་ཉི་མ་གཅིག་འཕྲོ་བརླག་ཕྱིན་པ་ཡིན་ན་ཕངས་པོ་རེད་ལབ་ཀྱི་ནི་ནང་ཆོས་ཀྱི་སྒྲུབ་དགོས་རེད་བ། དེ་འཇིག་རྟེན་ཕྱི་མ་གི་ཆེད་དུ་སྒྲུབ་དགོས་རེད་བ། དུས་ཚོད་ལ་རྩ་ཆེན་པོ་ཡིན་པ། ད་ནུབ་ཕྱོགས་པ་དེ་ཚོ་གིས་དུས་ཚོད་ལ་ཡང་དེ་རྩ་ཆེན་པོ་རེད་ལབ་དུས་འཇིག་རྟེན་ཕྱི་མ་གི་སྐད་ཆ་ཕར་གཡུག་བྱས་ནས་ག་རེ་ལབ་ཟེར་ན་དུས་ཚོད་ལ་ཡང་དེ་དངུལ་རེད་ཟེར་ལབ་དགོས་རེད་བ། དུས་ཚོད་ལ་ཡང་དེ་དངུལ་རེད་ལབ་ཁོ་རང་ཚོ་སྡོམ་ཚིག་འདུག་བ། དུས་ཚོད་དེ་རྩ་ཆེན་པོ་ཡིན་པ་བཤད་ཀྱི་ཡོད་རེད་བ། ད་དུས་ཚོད་དེ་རྩ་ཆེན་པོ་ཡིན་པ་དེ་ག་རེ་དང་འབྲེལ་བ་རེད་ཟེར་ན་དེ་ཡང་ལོ་རྒྱུས་དང་འབྲེལ་བ་ཡོད་ད། དུས་ཚོད་རྩ་ཆེན་པོ་ཆགས་པ་དེ་ལོ་རྒྱུས་རྩ་ཆེན་པོ་ཡིན་ཡ་དང་འབྲེལ་བ་ཡོད་ད། དེ་ག་རེ་ལབ་ན། དུས་ཚོད་ལ་དེ་རྫོགས་འགྲོ་བ་ཡོད་རེད་ད། རེད་བ། རྫོགས་ཡོད་རེད་བ། དུས་ཚོད་རྩ་ཆེན་པོ་ཆགས་རྒྱུ་མཚན་ག་རེ། དུས་ཚོད་རྫོགས་འགྲོ་གི་རེད། ཟད་འགྲོ་གི་རེད། དེ་བྱས་ནས་དུས་ཚོད་ཡོད་པ་དེ་བེད་སྤྱོད་ཡག་པོ་བཏང་དགོས་རེད། རྩ་ཆེན་པོ་ཆགས་རེད་བ། དུས་ཚོད་ལ་དེ་ཟད་ཡག་འདུག་བ། ལོ་རྒྱུས་ལ་དེ་ཟད་ཡག་ཡོད་མ་རེད་ད། དུས་ཚོད་ལས་ལོ་རྒྱུས་དེ་རྩ་ཆེ་ཆགས་ད། དུས་ཚོད་ལོ་རྒྱུས་ལ་དེ་ཟད་ཡག་ཡོད་མ་རེད་ལབ་དུས་ངས་ག་རེ་བཤད་དགོས་རེད་ཟེར་ན། ལོ་རྒྱུས་ལ་དེ་དཔེར་ན་ཆ་བཞག་པ་ཡིན་ན། དུས་རབས་དྲུག་པ་གི་ནང་ལོགས་ལ། བཙན་པོ་སྲོང་བཙན་སྒམ་པོ་བྱུང་རེད་ཟེར་ལབ་ཀྱི་ཡོད་རེད་བ། བཙན་པོ་སྲོང་བཙན་སྒམ་པོ་ལ་དེ་གི་བོད་ཀྱི་རུ་ལྔ་དེ་གཅིག་གྱུར་བྱས་པ་རེད་བཤད་ཀྱི་ཡོད་རེད་བ་ང་ཚོ་གི། ད་དེ་བཙན་པོ་སྲོང་བཙན་སྒམ་པོ་བྱུང་ནས་ད་ལོ་ག་ཚོད་འགྲོ་ཚར་ད། དུས་རབས་དྲུག་པ་ནས་བདུན་པ་ནས་ཡར་བརྩིས་ན། ད་ཉུང་ཤོས་ལ་ཡང་ལོ་1300་ལྷག་འགྲོ་ཚར་བ། དུས་ཚོད་ད་ལོ་1300་ལྷག་རྫོགས་ཚར་ཏེ་ལོ་རྒྱུས་རྫོགས་ཡོད་མ་རེད། བཙན་པོ་སྲོང་བཙན་སྒམ་པོའི་ལོ་རྒྱུས་དེ་ལྷག་བསྡད་ཡོད་རེད་བ། ད་རྫོགས་ཡ་ཡོད་མ་རེད་ལོ་རྒྱུས་ལ། ལོ་རྒྱུས་ལ་དེ་རྫོགས་ཡ་མེད་ཡ་མ་ཟད་ལོ་རྒྱུས་ལ་དེ་རྩ་ཆེ་རུ་དང་ཉམས་ཞིབ་བྱེད་མཁན་ཅིག་བྱུང་བ་ཡིན་ན་ལོ་རྒྱུས་ལ་དེ་ཁ་གསལ་རུ་འགྲོ་དགོས། ལོ་རྒྱུས་ཀྱི་རིན་ཐང་དེ་ཉི་མ་རེ་རེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དགོས་ད། དེ་དང་འབྲེལ་བ་ཡོད་རྒྱུ་ཅིག་ལ་བོད་པ་གི་སྔོན་མ་གནའ་མི་གཏམ་དཔེ་ཅིག་རེད། གཏམ་དཔེ་དེ་གི་ངས་ཚིག་ཕྱེད་ཀ་ཅིག་མ་གཏོགས་དྲན་གྱི་མི་འདུག་ད་དེ་རྣམ་པ་ཚོ་དྲན་མཁན་ཡོད་ན་ང་ལ་བསྐྱར་གསོ་བྱེད་རོགས་བྱ། བོད་པ་གི་གཏམ་དཔེ་དེ་ག་རེ་ལབ་ན། རྫུན་ཨ་བྲ་གཉིས་དེ་ཕྱི་ཐག་ཐུང་ག་ལབ་ད་དེ། རྫུན་ཨ་བྲ་རྔ་མ་ཐུང་དེ། དེ་རེད་བ། ད་དེ་དང་འབྲེལ་བ་ཡོད་རྒྱུ་གཏམ་དཔེ་དེ་ཤེས་མཁན་ཡོད། ཅིག་ཡོད་ད་དུང་ཚིག་གི། བདེན་ལུང་པ་གཉིས་དེ་ཕུ་ཐག་རིང་། ཨོ་བདེན་ལུང་པ་གཉིས་དེ་ཕུ་ཐག་རིང་། རྫུན་ཨ་བྲ་གཉིས་དེ་ཕྱི་ཐག་ཐུང་ལ་ད། རྔ་མ་ཐུང་ཟེར། རྔ་མ་ཐུང་ལ་རོ་རྔ་མ་ཐུང་། ཨ་བྲ་ལ་རྔ་མ་ཡོད་མ། ཨོ་དེ་དེ་རེད། ད་གཏམ་དཔེ་དེ་རེད། ད་དེ་ཞེ་པོ་ཅིག་གཏམ་དཔེ་དེ་རིན་ཐང་ཡིན་མཐོང་གི་ཡོད་རེད། ད་ངས་གཏམ་དཔེ་དེ་ག་རེ་ལབ་པ་ཡིན་ན། སྐྱག་རྫུན་ཅིག་བཤད་པ་ཡིན་ན་སྐྱག་རྫུན་དེ་དང་སེམས་ཅན་ཨ་བྲ་ལབ་ཡ་དེ་གི་རྔ་མ་དེ་འདྲ་བོ་རེད། ཨ་བྲ་གི་གཞུག་དེ་རིང་པོ་ཞེ་པོ་འདུག་བསམ་པ་ཡིན་ན་རེད། ཁོ་ཞེ་པོ་རིང་པོ་གང་མ་རེད། ཨ་བྲ་རྔ་མ་དེ་མཐའ་མ་གི་སྣེ་དེ་བར་དུ་སླེབས་ཡ་ལ་རིང་པོ་འགོར་གི་མ་རེད་ལབ་པ་རེད། ཁྱོད་རང་སྐྱག་རྫུན་ཅིག་བཤད་པ་ཡིན་ན་སྐྱག་རྫུན་ལབ་ཡ་དེ་ཁུངས་འཁྱོལ་ཡ་ཡོད་མ་རེད། སྐྱག་རྫུན་ལབ་ཡ་དེ་མཐའ་མ་དེ་རྐུབ་ཐུག་གི་རེད་ཟེར་བ། ད་གཏམ་དཔེ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ད། ད་དཔེར་ན་ཆ་བཞག་ན་ངས་དེ་དང་འབྲེལ་བ་ཡོད་དཔེ་མཚོན་ཅིག་ཞུ་བ་ན། བཙན་པོ་གླང་དར་མ་ལབ་ཡ་ཅིག་ང་ཚོ་ཤེས་ཀྱི་ཡོད་རེད་བ། ཚང་མ་གོ་ཡོད་རེད་བ། ད་གླང་དར་མ་ལབ་ཡ་དེ་ད་བདུད་རེད་བ། ང་ཚོ་ལོ་རྒྱུས་ནང་རེད་བ། མགོ་ལ་རྭ་ཅོ་ཡོད་རྒྱུ་ཅིག་བྱུང་རེད་བ། བོད་པའི་ལོ་རྒྱུས་ནང་བཙན་པོ་ཅིག་བོད་ཀྱི་རྒྱལ་པོ་ཐ་མ་རེད་བ། འོ་ད་དེ་རེད། ད་ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་བཤད་རེད་ལབ་ན། དུས་རབས་11་པ་ནས་བྲིས་པའི་གི་ད་སྦ་བཞེད་ཞབས་བཏགས་མ་གཙོས་པའི་གི་བོད་པའི་ལོ་རྒྱུས་དུས་རབས་11་12་པ་ནས་མར་དུས་རབས་20་གི་སྨད་བར་དུ་བྲིས་ཆོག་གི་བོད་པའི་ཆོས་འབྱུང་ལོ་རྒྱུས་དེ་ཚོ་ནང་ལོགས་ལ་ག་འདྲས་ཀྱི་བྲིས་ཡོད་རེད་ཟེར་ན། བཙན་པོ་གླང་དར་མ་དེ་མགོ་ལ་གླང་མགོ་གི་རྭ་ཅོ་ཡོད་རེད། ཁོ་གི་མིང་ལ་ཡང་གླང་དར་མ་ལབ་ཀྱི་ཡོད་རེད། ཨ་ནི་ཁོ་བདུད་ཀྱི་རྒྱལ་པོ་རེད། ཁོ་གིས་སངས་རྒྱས་ཀྱི་བསྟན་པ་བསྣུབས་རེད། དེ་བྱས་ནས་གླང་དར་མ་བསད་རེད། ད་དེ་བསད་པ་དེ་ཞེ་པོ་ཅིག་གི་གཟི་བརྗིད་རེད་ལབ་དགོས་རེད་བ། རེད་བ། འགྲིག་རེད། ད་ཁོ་བསད་པ་དེ། ལྷ་ལུང་དཔལ་རྡོར་གྱིས་དེ་བསད་རེད་ལབ་དགོས་རེད་བ། ད་དེ་འདྲ་བྱེད་ཀྱི་ནི་དུས་རབས་11་པ་ལ་སྦ་བཞེད་ཞབས་བཏགས་མ་བྲིས་པ་ནས་ད་ལྟ་བར་དུ་ད་དེབ་ཞེ་པོ་མང་པོ་བྱུང་རེད། བོད་པའི་ལོ་རྒྱུས་ནང་ལ། དུས་རབས་20་པའི་སྨད་བར་དུ་དེབ་ཞེ་པོ་མང་པོ་བྱུང་རེད་བ། དེ་ཚོ་ཚང་མ་ནང་ལོགས་ལ་ད་དེ་ཤེས་ཀྱི་ནི་ང་ཚོ་འཛིན་གྲྭ་གཅིག་འགྲོ་བ་ཡིན་ན་དགེ་རྒན་གྱིས་དེ་བསླབ་དགོས་རེད། སང་ཉིན་ང་ཚོས་དེ་ཡིག་ཚད་བཏང་གི་རེད་བ། དེ་ཇི་མ་ཇི་བཞིན་བྲིས་ན་ཡིག་ཚད་འཕྲོད་དགོས་རེད། ད་དེ་ཁྱོད་རང་གཞན་པ་ཅིག་བྲིས་ན་ཡིག་ཚད་འཕྲོད་མ་རེད། ང་ཚོ་ཡོང་བ་རེད། ང་ཚོ་ཚང་མ་གི་སེམས་པ་ནང་ལ་གླང་དར་མ་བདུད་རེད་བསམ་པ་བྱས་རེད་བ། ད་དུས་རབས་11་པ་ནས་ཡར་བརྩིས་ན་ལོ་ག་ཚོད་འགྲོ་ཤག་དུས་རབས་20་པ་བར་དུ་ག་ཚོད་འགྲོ་འདུག་ལོ་ག་ཚོད་འགྲོ་འདུག་ 1100་ནས་ཡར་བརྩིས་ན་རེད་བ། ལོ་ད་900་ཙམ་འགྲོ་གི་འདུག་ལོ་900་ཡན་ཅིག་འགྲོ་གི་འདུག་ལོ་900་གི་ནང་ལོགས་ལ་ང་ཚོ་སྒྲུང་དེ་གི་ཁུངས་འཁྱོལ་ཡོད། ད་ལྟ་ཁུངས་འཁྱོལ་གི་ཡོད་མ་རེད། རྫུན་ཨ་བྲ་གཉིས་དེ་ སྔ་མ་མཐོང་ཟེར་རེད། སྔ་མ་མཐོང་ཟེར་ད་དེ། རེད་བ། ད་ད་ལྟ་ཞིབ་འཇུག་བྱེད་དགོས་ད། ད་ལྟ་སྔོན་མ་གི་ཤེས་རྒྱུ་དེ་ལ་ཡིད་ཆེས་བྱེད་དགོས་མ་རེད་ད། རེད་བ། ད་ལྟ་ཞིབ་འཇུག་བྱེད་དགོས་ད། ཁྱོད་རང་གི་སྲོང་བཙན་སྒམ་པོ་ལྷ་རེད་ལབ་ན་ལྷ་ཡིན་པ་ཁས་ལེན་བྱེད་དགོས་མ་རེད། སྲོང་བཙན་སྒམ་པོ་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་རེད་བ། གླང་དར་མ་འདྲེ་རེད་ལབ་ན་འདྲེ་ཡིན་མིན་ཞིབ་འཇུག་བྱེད་དགོས་རེད། གླང་དར་མ་གི་སངས་རྒྱས་ཀྱི་བསྟན་པ་བསྣུབས་ཡོད་རེད་ལབ་དུས་བསྣུབས་སྟངས་ག་འདྲ་ག་འདྲ་བསྣུབས་ཀྱང་། བསྟན་པ་ལབ་ཡ་དེ་ལ་མདོ་དང་སྔགས་དང་ད་མང་པོ་ཡོད་རེད་བ། མདོ་བསྣུབས་འདུག་པས། སྔགས་བསྣུབས་འདུག་པས་རེད་བ། ག་རེ་བསྣུབས་འདུག་ད་དེ་ཞིབ་འཇུག་བྱེད་དགོས་དེང་སང་། དེང་སང་ཞིབ་འཇུག་བྱེད་དུས་ག་རེ་མཐོང་དགོས་ལབ་ན། དང་པོ་དེ་གླང་དར་མ་མགོ་ལ་རྭ་ཅོ་ཡོད་མེད་ག་རེ་ཞིབ་འཇུག་བྱེད་དགོས་རེད་ད། རེད་བ། མི་གཅིག་མགོ་ལ་རྭ་ཅོ་ཡོད་མེད་ག་རེ་ཞིབ་འཇུག་བྱེད་དགོས་རེད། དོགས་པ་བྱེད་དགོས་རེད། ཨོ་དངོས་གནས་གླང་དར་མ་ལ་རྭ་ཅོ་ཡོད་པ་སྐྱེས་འདུག་སྐྱེས་མི་འདུག་ཞིབ་འཇུག་བྱེད་དགོས་རེད་བ། ད་དེ་ནི་གླང་དར་མ་ལ་དེ་དངོས་གནས་ཆོས་ལ་དད་པ་མེད་མཁན་འདྲེ་འདྲ་བོ་ཅིག་བསྟན་པ་བསྣུབས་མཁན་དགོན་པ་གཏོར་མཁན་གྲྭ་པ་བསད་མཁན་ཅིག་བྱུང་ཡོད་རེད་བྱུང་ཡོད་མ་རེད་ད། དེ་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། དེ་ཞིབ་འཇུག་བྱེད་དུས་ད་ག་རེ་མཐོང་གི་ཡོད་དེང་སང་། ད་ཡིག་ཆ་གལ་ཆེན་པོ་ཅིག་རག་གི་ཡོད་རེད་ད་ང་ཚོ་ལ། ག་རེ་རག་གི་རེད། ད་དུས་རབས་20་པའི་སྨད་ལ་ཡིག་ཆ་གལ་ཆེན་པོ་དེ་ཏུན་ཧོང་གི་ཡིག་ཆ་ལབ་ཀྱི་རེད་བ་རེད་བ། གོ་མྱོང་རེད་བ། ད་ང་ཚོ་ལོ་རྒྱུས་ལ་དོ་སྣང་བྱེད་མཁན་ཚོ། ད་དེའི་ནང་ལོགས་ལ་མཐོང་གི་ཡོད་རེད། གླང་དར་མ་དེ་བདུད་མིན་པ། བསྟན་པ་ལ་དད་པ་ཡོད་མཁན་ཞིག་མཐོང་གི་ཡོད་རེད་མ་གཏོགས་རྭ་ཅོ་ཡོད་ཅིག་མཐོང་གི་ཡོད་མ་རེད། ག་འདྲ་མཐོང་གི་ཡོད་རེད་དེའི་ནང་ལོགས་ལ། གླང་དར་མ་གི་ཉི་མ་རེ་རེ་ལ་ཞལ་འདོན་བྱེད་དགོས་རེད་ད། ཁ་འདོན་གྱི་དཔེ་ཆ་བཅུག་དགོས་རེད་ད་ང་ཚོ་ཡིན་ན། ཁ་འདོན་གྱི་དཔེ་ཆ་ནང་ལོགས་ལ་ག་རེ་མཐོང་གི་ཡོད་རེད་ཟེར་ན། གླང་དར་མ་གི་སྐྱབས་འགྲོ་འདོན་གྱི་ཡོད་རེད་རེད་བ། མཆོད་པ་འབུལ་ཡག་གི་ཞལ་འདོན་འདོན་གྱི་ཡོད་རེད། སྡིག་པ་བཤགས་ཡག་གི་ཞལ་འདོན་འདོན་གྱི་ཡོད་རེད། མཐའ་མ་དེ་ལ་བསྔོ་བ་བྱེད་ཡག་གི་ཞལ་འདོན་འདོན་གྱི་ཡོད་རེད། དེ་ཚོ་ཚང་མ་ཏུན་ཧོང་ཡིག་ཆ་ནང་ཞབས་བརྟན་དེ་ཚོ་མཐོང་གི་ཡོད་རེད་ད། གླང་དར་མའི་ཁ་འདོན་དཔེ་ཆ་དེ་ཚོ་མཐོང་ཡོང་གི་ཡོད་རེད་ད་དེང་སང་། ལོ་900་ལ་ལོ་རྒྱུས་གཞན་པ་ཅིག་བཤད་དེ་རེད། ལོ་900་གི་རྗེས་ལ་ད་དེ་འགྱུར་བ་འགྲོ་འདུག་དེ་ལབ་དུས་སངས་རྒྱས་ཀྱི་བསྟན་པ་བསྣུབས་དགོས་རེད་ལབ་ཀྱི་ཡོད་མ་རེད། ཡང་དེ་གོ་བ་ལོག་འགྲོ་མ་བྱེད་པའི། རྡོག་རྡོག་དེ་གླང་དར་མ་གིས་སངས་རྒྱས་ཀྱི་བསྟན་པ་བསྣུབས་ཡོད་རེད་ཡོད་མ་རེད་དེ་ཞིབ་འཇུག་བྱེད་དུས་ཙམ་པ་སངས་རྒྱས་ཀྱི་བསྟན་པ་བསྣུབས་མི་འདུག་ལབ་དགོས་རེད། མ་བསྣུབས་རྒྱུ་མཚན་ག་རེ་ཤེས་དགོས་ཟེར་ན། གླང་དར་མ་ཁོ་རང་ཆོས་ལ་དད་པ་ཡོད་མཁན་ཅིག་རེད་ཤག་ཉི་མ་བསྟར་ཆགས་ལ་ཞལ་འདོན་འདོན་གྱི་འདུག་ཞལ་འདོན་གྱི་དཔེ་ཆ་འདུག་གླང་དར་མ་གི་སྐབས་ལ་གསང་སྔགས་ཀྱི་བསྟན་པ་ལ་ཞེ་པོ་ཅིག་གྲ་རྒྱས་པོ་དར་འདུག་ཟེར་ལབ་པ་རེད་ད། གསང་སྔགས་ཀྱི་བསྟན་པ་མདོ་དང་སྔགས་གཉིས་ཀྱི་ནང་ལོགས་ནས། སྔགས་ཀྱི་བསྟན་པ་དེ་ཞེ་པོ་ཅིག་ཁྱབ་བརྡལ་ཆེན་པོ་བྱུང་བ་ལོ་རྒྱུས་ནས་མཐོང་གི་ཡོད་རེད། འོ་ན་གླང་དར་མ་གིས་ག་རེ་བསྣུབས་འདུག་ལབ་ན། གྲྭ་པ་ཉུང་རུ་གཏོང་ཡག་གི་ལས་ཀ་བྱེད་ཡག་ད་དེ་ལོ་རྒྱུས་རེད་མ་རེད། གྲྭ་པ་ཉུང་རུ་གཏོང་ཡག་གི་རྒྱུ་མཚན་ག་རེ་བྱས་ནས་ཆགས་པ་ལབ་ན་དེ་ལ་རྒྱུ་མཚན་ཡོད་རེད། དེའི་རྒྱུ་མཚན་དེ་ག་རེ་ལབ་ན་མངའ་བདག་ཁྲི་རལ་པ་ཅན་ལབ་ཅིག་བྱུང་རེད་བ། ང་ཚོ་ལོ་རྒྱུས་ནང་ལ། ཆོས་རྒྱལ་མེས་དབོན་རྣམ་གསུམ་ལ་རྩ་ཆེན་པོ་བརྩི་དུས། མངའ་བདག་ཁྲི་རལ་པ་ཅན་གྱིས་སོ་སོའི་བཙུན་མོ་ཅིག་གི་རལ་པ་གདན་ལ་བཏིང་བྱས་ནས་སྐུ་ཞབས་ད་དེང་སང་ཡིན་ན་འཛམ་བུ་གླིང་གི་སྲིད་འཛིན་སྲིད་བློན་དེ་ཚོ་ལུང་པ་གཞན་དག་ལ་ཕེབས་དུས་ཙམ་པ་ལ་ས་གདན་དམར་པོ་ཅིག་བཏིང་གི་འདུག་ཨ། ཆེ་མཐོང་སྤྲད་ཡག་ཆེད་དུ་རེད་བ། གླང་དར་མ་གིས་སོ་སོའི་མགོ་གི་སྐྲ་དེ་མར་བཏིང་བྱས་ནས་ད་དགེ་འདུན་ཕེབས་ས་བཟོ་དགོས་རེད་བ། སྐུ་ཞབས་ཕེབས་ས། ད་དགེ་འདུན་ལ་གུས་ཞབས་བྱེད་ཡག་ཆེད་དུ་རེད་བ། གླང་དར་མ་གིས། ད་དེ་གླང་དར་མ་གི་སྐབས་ལ་དགོངས་དག་དགོངས་དག་ཁྲི་རལ་པ་ཅན་གྱི་སྐབས་ལ། ཁྲི་རལ་པ་ཅན་གྱི་སྐབས་ལ་དེ་འདྲ་བྱས་ནས། ཨ་ནི་ད་ཁྲི་རལ་པ་ཅན་ག་རེ་བྱུང་བ་ལབ་ན་སྐུ་ཞབས་གཅིག་ལ་ཨ་ནི་མི་ཚང་མང་པོ་ད་ཁོ་ལ་འབུལ་བཞག་པ་རེད་ད། སྐུ་ཞབས་དེ་ཚོ་ལ་ད་རྡོག་རྡོག་དེ་ཨ་ནི་ས་ཆ་སྤྲད་སེམས་ཅན་སྤྲད་གཡོག་པོ་སྤྲད་རེད་བ་ད། སྐུ་ཞབས་ཀྱི་བཟོ་མཁན་ཡོད་ན་ད་སྐུ་ཞབས་ལ་ཐོབ་ཐང་ཞུ་བ་རེད་ད། དེ་དུས་མངའ་བདག་ཁྲི་རལ་པ་ཅན་གྱི་སྐབས་ལ་ཨ་ནི་སྐུ་ཞབས་ལབ་ཡ་དེ་ད་བོད་པ་གི་ལོ་རྒྱུས་ནང་ལ་སྐུ་དྲག་མཐོ་ཤོས་དེ་རེད་ད། རེད་བ། གཡོག་པོ་ཡོད་རེད། ས་ཆ་ཡོད་རེད། སེམས་ཅན་ཡོད་རེད། རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་སྐུ་ཞབས་བཟོ་མཁན་མང་པོ་ཞེ་པོ་ཡོང་བ་ད། ག་རེ་བྱེད་ལབ་ན་སྐུ་ཞབས་བཟོ་ན་སྐྱིད་པོ་ཡོད་རེད་བ། ཨ་ནི་དཀའ་ངལ་ག་རེ་ཡོད་རེད་ལབ་ན། ཨ་ནི་ག་རེ་ཡོད་ཟེར་ན། མི་འབོར་ཉུང་རུ་འགྲོ་བ་རེད་ད། རྡོག་རྡོག་དེ་དཀའ་ངལ་ག་རེ་རེད། མི་འབོར་ཉུང་རུ་ཕྱིན་ན་དཀའ་ངལ་ག་རེ་ཡོད་རེད། སོ་སོའི་ས་ཆ་ཤོར་འགྲོ་གི་རེད། ག་རེ་བྱེད་ལབ་ན། སོ་སོའི་ས་ཆ་ལ་དགྲ་མང་པོ་ཡོད་རེད་བ། རྒྱ་ནག་ནས་གཙོས་པའི། ས་ཆ་ལ་དགྲ་ཡོད་མཁན་དེ་ཚོ་ལ་ད་སོ་སོའི་ལུང་པ་ཤོར་འགྲོ་དུས་ལུང་པ་ཆུང་རུ་ཆུང་རུ་འགྲོ་གི་རེད། རྒྱ་གར་གྱི་དཔལ་འབྱོར་སྐྱོ་རུ་འགྲོ་གི་རེད། མི་འབོར་ཉུང་རུ་འགྲོ་གི་རེད། ད་དཀའ་ངལ་དེ་རེད་ད། དཀའ་ངལ་དེ་འདྲ་ཡོང་གི་ཡོད་དུས་ཙམ་པ་ལ་གླང་དར་མ་གི་སྐུ་ཞབས་ཀྱི་རིམ་པ་དེ་ད་ཉུང་འཕྲི་བྱེད་རྒྱུ་དེ་ད་ལོ་རྒྱུས་ནང་ལ་ད་ཁས་ལེན་བྱེད་ཀྱི་ཡོད་ད། གང་ལྟར་ཁས་ལེན་བྱེད་ཀྱི་ཡོད། ད་དེའི་རྒྱབ་ལྗོངས་ཀྱི་འོག་ནས་ཨ་ནི་དུས་རབས་11་པ་ལ་སྦ་བཞེད་ཞབས་བཏགས་ནས་བཟུང་སྟེ་ཨ་ནི་གླང་དར་མ་གི་བསྟན་པ་བསྣུབས་རྒྱུ་ལབ་ཀྱི་རྒྱུ་མཚན་གྱི་རྒྱབ་ལྗོངས་ངོ་མ་དེ་ད་དེ་རེད་ཟེར་ལབ་པ་རེད། ད་བཤད་སྟངས་དེ་རྦད་དེ་ལོགས་ཀ་ཞིག་བཤད་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ད་འདིའི་ནང་ལོགས་ལ་ད་ལྟའི་ཆ་ལ་ཆུ་ཕྱེད་ཀ་ལྷག་ཡོད་རེད་བ། རེད་བ། ད་མི་གཅིག་གི་འགྲེལ་བཤད་རྒྱག་སྟངས་རེད་བ། རེད་བ། དེའི་ཕོར་པ་དེ་སྟོང་པ་སྟོང་རྐྱང་རེད་ཅེས་ལབ་པ་ཡིན་ན། བཤད་སྟངས་གཅིག་རེད་བ། ཁོ་གི་འགྲེལ་བཤད་དེ་ལ་སྟོང་པ་སྟོང་རྐྱང་རེད་ཅེས་ལབ་རེད་བ། མི་གཞན་པ་གཅིག་གིས་འོ་ཕོར་པ་དེ་ནང་ལ་ཆུ་དག་དག་རེད་ཅེས་ལབ་པ་ན་བཤད་སྟངས་གཅིག་རེད་བ། དེ་གཉིས་གཉིས་ཀ་བདེན་པ་མ་རེད། སྟོང་པ་སྟོང་རྐྱང་མ་རེད། ཆུ་ཕྱེད་ཀ་ལྷག་ཡོད་རེད། རྦད་དེ་ཁེངས་ཡོད་མ་རེད། ཁེངས་ཡོད་མ་རེད། རེད་བ། དངོས་ཡོད་གནས་ཚུལ་ག་རེ་ཁྱོད་ཕྱེད་ཀ་ཅིག་རེད་བ། ད་འགྲེལ་བཤད་རྒྱག་མཁན་གྱིས་ག་རེ་རྒྱབ་རེད། རེད་བ། སྐུ་ཞབས་ཉུང་རུ་གཏོང་ཡག་གི་རྒྱབ་ལྗོངས་དེ་ཁྱེར་ནས་ཁོས་སངས་རྒྱས་ཀྱི་བསྟན་པ་བསྣུབས་རེད། ཁོ་འདྲེ་རེད། ར་གོ་ཡོད་རེད། རེད་བ། ལབ་ད། ཐ་ན་ཁོའི་མིང་ཡིན་ཆོག་རྒྱལ་མོ་རྒྱབ་ད། མིང་ག་རེ་བཏགས་རེད། གླང་དར་མ་ཟེར་ལབ་རེད་མིང་། ད་བོད་པ་གི་ལོ་རྒྱུས་རྙིང་པ་ཏུན་ཧོང་ཡིག་ཆ་དེ་ཚོ་ནང་ལ་གླང་དར་མ་ལབ་གི་མིང་དེ་ཁོ་རང་རག་གི་ཡོད་མ་རེད། དེ་ཕྱིས་སུ་དུས་རབས་11་12་ནས་བྲིས་ཆོག་གི་ལོ་རྒྱུས་དེ་ཚོ་ནང་ལོགས་ལ་གསར་པ་ལབ་རྒྱུ་དེ་རེད། ཏུན་ཧོང་ཡིག་ཆ་གི་ཡིག་ཆ་རྙིང་པ་དེ་ཚོ་ནང་ལོགས་ལ་འུ་དུམ་བཙན་པོ། ཡང་མིན་ན་སྲས་དར་མ། རེད་བ། ད་དེ་འདྲ་གི་མཚན་ཡོད་ཁོ་རང་ལ། རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་གང་ལྟར་རྡོག་རྡོག་དེ་ག་རེ་བཤད་དགོས་ཟེར་ན། ལོ་རྒྱུས་ལབ་ཡ་དེ། བདེན་པ་ལབ་ཡ་དེ། བདེན་པ་ཡིན་རྒྱུ་དེ། སྐྱག་རྫུན་ལ་བཟོ་ཐུབ་ཡ་ཡོད་མ་རེད། སྐྱག་རྫུན་དེ་བཤད་པ་ཡིན་ན། ད་ངས་རྡོག་རྡོག་ཕར་ཐག་ཉེ་ཟེར་སྐད་ཆ་བཤད་པ་ཡིན་ན། ཁྱོད་རང་གིས་བདེན་པ་ཅིག་རྫུན་པ་ཡིན་པ་ཤེས་ཐུབ་ཀྱི་རེད་དེ། བདེན་པ་དེ་རྫུན་པ་ཡིན་པ་བཟོ་ཐུབ་ཀྱི་མ་རེད་ཟེར་ལབ་དགོས་ད། རྡོག་རྡོག་དེ་རེད་ད། ད་ད་ལྟའི་ཆ་ལ་ང་ཚོ་བསམ་བློ་གཏོང་བ་ཡིན་ན། དེ་འདྲ་གི་གནས་སྟངས་མང་པོ་མཐོང་ཡ་ཡོད་རེད། ད་ང་ཚོའི་མིག་གི་མདུན་ལ་ཁོ་རང་དཀར་པོ་ནག་པོ་སྒྲུབ་ཡ། ནག་པོ་དཀར་པོ་ལ་སྒྲུབ་ཡ། རེད་བ། ད་དེ་འདྲ་གི་རིམ་པ་ང་ཚོས་ལྷག་པར་དུ་ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ད་ང་ཚོ་མཐོང་ཡ་མང་པོ་ཡོད་རེད། འཐབ་རྩོད་དང་འབྲེལ་བའི་ཀྱང་ཡིན་ན་བློ་ཕམ་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། བློ་ཕམ་དགོས་ཡ་གི་རྒྱུ་མཚན་མེད་པའི་རྒྱུ་མཚན་དེ་ག་ལབ་ན། ཡག་པོ་ཅིག་སྡུག་ཅག་བཤད་ཀྱི་ཡོད་ཡིན་ན་ལས་ལོ་རྒྱུས་ལ་སྡུག་ཅག་བཟོ་ཐུབ་ཀྱི་མ་རེད། སྡུག་ཅག་བཤད་ཐུབ་ཀྱི་རེད་དེ་སྡུག་ཅག་བཟོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་ག་རེ་ངོས་འཛིན་དགོས་ཀྱི་ལབ་ན། སོ་སོའི་ངོས་འཛིན་དེ་བོད་པ་ཅིག་ཡིན་པ། མི་ཅིག་ཡིན་པ། བཙན་བྱོལ་རང་དབང་ལུང་པ་ལ་ཡོད་པ། དེའི་རྒྱུ་མཚན་དེ་རང་གིས་ངས་འགན་འཁྱེར་དགོས་ས་དེ་བོད་ཡིན་པ། རྩ་དོན་ཡིན་པ། རྡོག་རྩ་གཅིག་སྒྲིལ་ཡིན་པ། དེ་ལ་བསམ་བློ་གཏོང་རྒྱུ་ནི་སོ་སོ་ལས་ཀ་ཅིག་བྱས་པ་ཡིན་ན། མིས་ག་རེ་ཤེས་ན་འདྲ་མ་ཤེས་ན་འདྲ་སོ་སོ་བརྟན་པོ་བྱས་ནས་བསྡད་ཐུབ་ཀྱི་ཡོད་རེད། བརྟན་པོ་བྱས་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། ལས་ཀ་བྱེད་བྱས་ནས་ཉི་མ་གཅིག་ཤི་གི་རེད། ང་ཚོ་ཚང་མ། དེ་རིང་འདི་ནས་ཁ་མར་གཏོར་མཁན་དེ་ཤི་གི་རེད། ཁ་ཡར་ཡར་སློག་མཁན་དེ་ཤི་གི་རེད། རྔམ་ས་ཅིག་མ་གཏོགས་མེད། ཤི་ཚར་རྗེས་ལ་ལོ་རྒྱུས་དེ་ཤི་གི་མ་རེད། དེ་རེད་རྡོག་རྡོག་ད། དེ་འདྲའི་རྒྱུ་མཚན་གྱིས་ངོས་འཛིན་དེ་འདྲ་ཅིག་བྱུང་བ་ཡིན་ན་མི་ཚེ་གི་རིན་ཐང་ལ་དེ་ཡང་བཟོ་ཐུབ་ཀྱི་རེད། འཐབ་རྩོད་ལ་ཡང་དེ་ཡང་རྒྱལ་ཁ་ལེན་ཐུབ་ཀྱི་རེད། 100%་ནས་100་ང་ཚོ་གིས་ལེན་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་གིས་ངོས་འཛིན་ག་རེ་དགོས་ཀྱི་ལབ་ན། དཀར་པོ་ནག་པོ་ག་རེ་བཤད་ཀྱི་ཡོད་ན་འདྲ། ང་ཚོ་དགའ་ས་དེ་བོད་ཡིན་པ། སྡང་ས་དེ་དགྲ་བོ་རྒྱ་ནག་ཡིན་པ། དེ་འདྲའི་གི་ད་དགྲ་དང་གཉེན་དེ་ང་ཚོ་གིས་ངོས་འཛིན་མ་ནོར་བ་དགོས། ད་ལྟའི་དུས་ཚོད་ལ་ཧ་ཅང་གི་ད་གནད་འགག་ཆེན་པོ་ཆགས་འདུག་སོ་སོ། མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱིས་ཆོས་དང་འབྲེལ་བའི་སྒང་ནས་བཀའ་སློབ་ཅིག་གནང་འདུག་བ། ག་རེ་རེད། རང་ཚུགས་མ་ཤོར་ལབ་འདུག་བ། ད་རང་ཚུགས་ཤོར་རྒྱུ་ཡོད་མ་རེད་ད། རང་ཚུགས་དེ་ག་རེ་རེད། ང་བོད་པ་ཅིག་ཡིན་དུས་རང་ཚུགས་ཤོར་རྒྱུ་ཡོད་མ་རེད་ད། དེ་གལ་ཆེན་པོ་ཞེ་པོ་རེད་ད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ད་དེ་རིམ་པ་གཅིག་རེད། ད། ཆུ་ཚོད་ག་ཚོད་འགྲོ་སོང་། ཆུ་ཚོད་ལྟ་རོགས་བྱེད་ཨ། མ་འོངས་ན་ག་ཚོད་བར་དུ་ཡོད་རེད། ད་གིན་འགོ་ག་དུས་ཚུགས་སོང་། ལྔ་ཕྱེད་ཀ། ལྔ་ཕྱེད་ཀ་རེད་པ། བདུན་པ་བར་དུ་ཡོད་རེད། ཆུ་ཚོད་1་དང་སྐར་མ་ལྔ། དེ་བདུན་པ་སེམས་ས་འགྲོ། བདུན་དང་སྐར་མ་14། ཡང་ཁོ་དྲི་བ་མེད་ན་ད་ང་ཚོ་མུ་མཐུད་བཤད་ཀྱི་ན་འགྲིག་རེད། ད་དེ་རིང་ཁོ་ཆེ་བོ་འགོ་ཚུགས་རེད་པ། དེ་བྱེད་དུས། ག་རེ་ལ་ཡང་གྲ་སྒྲིག་བྱེད་དེ་འདྲ་བྱེད་དུས་ད་དཀའ་ལས་འདུག་པ། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་ལོ་རྒྱུས་ལ་མར་འགྲོ་བ་ཡིན་ན་ནི་ལོ་རྒྱུས་ལ་དེ་ལ་སྤྱིར་བཏང་ང་ཚོ་ད་དོན་དག་གི་ཆ་ནས་དབྱེ་བ་ཕྱེ་བ་ཡིན་ན་ད་རྒྱལ་རབས་དང་གདུང་རབས་དང་རུས་མཛོད་དང་ད་རྣམ་ཐར་དང་ད་དེ་འདྲ་མང་པོ་བཤད་ཡ་ཡོད་རེད་ང་ཚོ། ད་དེ་ལས་ག་རེ་ལབ་དགོས། ཁ་གསལ་གྱིས་བཤད་པ་ན་ད་དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན་མདོ་སྨད་ལོ་རྒྱུས། མདོ་སྨད་ལོ་རྒྱུས་ལབ་དུས་ཙམ་པ་ལ་ཡི་གེ་མ་དར་བའི་སྔོན་གྱི་ངག་རྒྱུན་གྱི་ལོ་རྒྱུས་དང་། ཡི་གེ་དར་ཚར་བའི་རྗེས་ཀྱི་ཡིག་ཐོག་གི་ལོ་རྒྱུས། ད་ལོ་རྒྱུས་ལ་དབྱེ་བ་སྤེལ་བ་ཡིན་ན་ང་ཚོ་གཉིས་ནང་ལ་དབྱེ་བ་སྤེལ་ན་འགྲིག་གི་རེད་ད། ཡི་གེ་མ་དར་བའི་སྔོན་ལ་ངག་རྒྱུན་བྱས་བྱས་ནས་མར་ཡོང་ཆོག་གི་ལོ་རྒྱུས་གཅིག་འདུག་ཨ། ཡི་གེ་དར་ཚར་བའི་རྗེས་ལ་ཡིག་ཐོག་གི་ལོ་རྒྱུས་གཅིག་འདུག་ཨ། ད་དུས་ཚོད་ཀྱི་ཆ་ནས་དེ་འདྲ་ཅིག་དབྱེ་བ་སྤེལ་ན་འགྲིག་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་ད་ད་ལྟའི་ཆ་ལ། ཡིག་ཐོག་གི་ལོ་རྒྱུས་ཀྱི་དུས་ཚོད་བྱས་པ་རེད་བ། ཡིག་ཐོག་གི་ལོ་རྒྱུས་ཀྱི་སྔོན་གྱི་ལོ་རྒྱུས་ག་རེ་ཡོད་དེ་ང་ཚོས་འགྲེལ་བཤད་བརྒྱབ་ཚར་བ། ད་ཡིག་ཐོག་གི་ལོ་རྒྱུས་དེ་བཤད་དུས་ཙམ་པ་ལ་འཛམ་བུ་གླིང་སྤྱི་ཡོངས་ལ་ད་ཡིག་ཐོག་གི་ལོ་རྒྱུས་དེ་ག་བ་ནས་དར་ཡོད་རེད་ལབ་ན། ད་ལྟ་དེ་རེད། གྷི་རི་སི་ནས་དར་ཡོད། ད་ང་ཚོ་ད་ངས་ད་གིན་ཞུས་རེད་བ། གྷི་རི་སི་ལ་དེ་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་མིའི་དཔལ་ཡོན་དང་ཤེས་རིག་ཐོག་མར་དར་ས་གི་ད་ཡུལ་གྲུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ལྟའི་ལོ་རྒྱུས་ནང་། དེ་བྱེད་དུས་ཙམ་པ་ལ་ད་ལྟ་ང་ཚོ་གི་ལོ་རྒྱུས་དང་ད་གོ་བ་དང་དོན་དག་ད་དོ་མཉམ་པ་ར་བོ་གི་ཚིག་དེ་དབྱིན་ཇིའི་ནང་ལ་ཧི་སི་ཊོ་རི་ལབ་ཀྱི་བེད་སྤྱོད་བཏང་གི་འདུག་ང་ཚོ་གི་དེང་སང་བེད་སྤྱོད་བཏང་གི་ཡོད་རེད་བ། ད་དེའི་ཚིག་དེ་ཁོ་རང་བྱུང་ཡ་དེ་སྤྱི་ལོ་གི་སྔོན་གྱི་དུས་རབས་14་པའི་ནང་ལ་བྱུང་བ་ལོ་རྒྱུས་ལ་ཚིག་དེ་ཁོ་རང་། ད་དེ་ནས་མར་ཡོང་དུས་ཙམ་པ་ལ་སྤྱི་ལོ་སྔོན་གྱི་དུས་རབས་ལྔ་པ་གི་ནང་ལོགས་ལ་ཨ་ནི་གྷི་རི་སི་ནང་ལོགས་ལ་ད་རྩོམ་པ་པོ་ཅིག་བྱུང་བ་རེད། ཧེ་རོ་དོ་ཏུས་ལབ་ཅིག་ད་ཁོ་རང་འཛམ་བུ་གླིང་གི་ནང་ལོགས་ལ་ལོ་རྒྱུས་དང་པོ་བྲི་མཁན། ཡིག་ཐོག་གི་ལོ་རྒྱུས་དང་པོ་བྲི་མཁན་དེ་ཧེ་རོ་དོ་ཏུས་ལབ་དེ་ད་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ཁོ་རང་འཁྲུངས་ས་དེ་ད་སྐབས་དེ་དུས་ཀྱི་གྷི་རི་སི་གི་མངའ་ཁོངས་ཡིན་པ། ཨ་ནི་ཁོ་རང་སྤྱིར་བཏང་རྩོམ་བྲི་མཁན་ཅིག་ཡིན་པ། དེ་འདྲ་བྱེད་དུས་ཙམ་པ་ཁོ་རང་གི་སྐབས་ལ་ད་གྷི་རི་སི་ལུང་པ་ལ་བཙན་འཛུལ་མང་པོ་ཞིག་བྱུང་བ་རེད་བ། བཙན་འཛུལ་བྱེད་དུས་ཙམ་པ་ལ་ད་ཁོ་རང་ས་ཆ་གཅིག་ནས་གཅིག་ལ་མང་པོ་འགྲོ་དགོས་བྱུང་བ། སྐྱབས་བཅོལ་ལ་འགྲོ་དགོས་བྱུང་བ། ད་དེ་འདྲ་གི་དཀའ་ངལ་མང་པོ་ཞིག་ཅིག་འཕྲད་ཡོད་རེད། ལྷག་པར་དུ་སྐབས་དེ་དུས་ད་ག་ལབ་དགོས་རེད། ཨེ་ཤེ་ཡ་གི་ལྷོ་ཕྱོགས་དང་ད་ནུབ་ཕྱོགས་ལ་ད་དབང་ཤུགས་ཧང་སང་གི་ཆེན་པོ་ཡིན་པ། བཙན་འཛུལ་རྒྱ་སྐྱེད་བྱེད་མཁན་གྱི་ད་པར་ཤན་གྱི་རྒྱལ་པོ། དེ་གི་ད་ཨེ་ཤེ་ཡའི་ནང་ལོགས་ལ་ཞེ་པོ་ཅིག་གི་ད་བཙན་འཛུལ་རྒྱ་སྐྱེད་བྱེད་ཀྱི་ཡོད་རེད་བ། དེ་བྱེད་ཀྱི་ཡོད་དུས་ཙམ་པ་ལ་ད་ཁོ་རང་གི་ཧེ་རོ་དོ་ཏུས་ལབ་དེ་གི་ཁོ་རང་གི་ཉིན་ཐོ་དེ་ཚོ་བསགས་བྱས་ནས། ལྷག་པར་དུ་སྐབས་དེ་དུས་ཀྱི་པར་ཤན་གྱི་རྒྱལ་པོ་དེ་གི་གྷི་རི་སི་དང་ལི་པི་ཡ་དང་ད་དེ་ཚོ་ལ་དབང་སྒྱུར་བྱེད་རྒྱུ་དེ་ཚོ་ཁོ་རང་གི་ཉིན་ཐོ་བྲིས་བྱས་ནས་མར་བྲིས་ནས། མཐའ་མ་དེ་ལ་ད་གང་ལྟར་ཁོ་གི་སྤྱི་ལོ་གི་སྔོན་གྱི་ད་ག་རེ་ལབ། ལོ་430་དང་ད་425། 84། 85། 84། ད་དེའི་གཡས་གཡོན་ལ་ད་གང་ལྟར་ཁོ་རང་གི་ལོ་རྒྱུས་དང་པོ་དེ་ད་པར་སྐྲུན་བྱས་རེད་ཟེར་ལབ་དགོས་རེད། ད་ད་ལྟ་ངོས་འཛིན་བྱེད་ཡ་ལ། ད་དེ་འདྲ་བྱས་ཏེ་ད་འཛམ་བུ་གླིང་གི་ལོ་རྒྱུས་ཡིག་ཐོག་གི་ལོ་རྒྱུས་དང་ཤོས་དེ་ད་དེ་བརྩི་དགོས། དེ་བྱས་ཏེ་འཛམ་བུ་གླིང་གི་ནང་ལོགས་ལ་ད་ལོ་རྒྱུས་ཀྱི་ཡབ་ཆེན། ད་ལོ་རྒྱུས་ཀྱི་པ་ཕ་རེད་ཟེར་ལབ་དགོས་རེད་ཁོ་རང་། ད་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ལོ་རྒྱུས་ལྟར་གཏོང་རྒྱུ་རེད། ད་ང་ཚོ་བོད་པ་གི་ནང་ལོགས་ལ་ཡིག་ཐོག་གི་ལོ་རྒྱུས་དེ་མར་བརྩི་ཡ་འགྲོ་བ་ཡིན་ན། ད་རིམ་པ་གསུམ་འདྲ་བོ་ཅིག་བརྩི་བ་ཡིན་ན་ང་ཚོ་དབྱེ་བ་སྤེལ་ན་འགྲིག་གི་ཡོད་རེད་དྲན་གི་ཡོད་ད། དེ་བྱས་དུས་ད་དང་པོ་དེ་གནའ་རབས་ཀྱི་བཙན་པོ་གི་ལོ་རྒྱུས་རེད། གནའ་རབས་ཀྱི་བཙན་པོ་གི་ལོ་རྒྱུས་ལབ་དུས་ད་ང་ཚོ་བསྐལ་པ་མར་ཆགས་པ་ནས་ཨ་ནི་བོད་ཀྱི་བཙན་པོ་མཐའ་མ་ད་ང་ཚོ་ད་གིན་རྒྱལ་རབས་42་པ་བཙན་པོ་གླང་དར་མ་འུ་དུམ་བཙན་པོ་བར་གྱི་ལོ་རྒྱུས་དེ་རིམ་པ་གཅིག་རེད། ད་ཡིག་ཐོག་གི་ལོ་རྒྱུས་རེད་བ། ད་དེ་གནའ་རབས་བཙན་པོའི་ལོ་རྒྱུས་རེད་བ། ད་གཉིས་པ་དེ་ཆོས་འབྱུང་དང་རྒྱལ་རབས་རིང་མོའི་ལོ་རྒྱུས། ད་གཉིས་པ་དེ་ཆོས་འབྱུང་ཡང་ཡིན་ཆོག་ལྷ་སྒྲུང་ཡང་ཡིན་ཆོག་ཡང་ལོ་རྒྱུས་ཡང་ཡིན་ཆོག་ད་དེ་འདྲ་སྤྲེལ་སྤྲེལ་དང་ཡོད་གི་ད་རིམ་པ་གཅིག་རེད། ད་གསུམ་པ་དེ་རྒྱལ་རབས་རང་ལྷ་སྒྲུང་མ་ཡིན་པ། ཆོས་འབྱུང་མ་ཡིན་པ། རྒྱལ་རབས་དང་ལོ་རྒྱུས་རང་ད་ཕར་ཟུར་ལ་གཏོང་གིན་ཨ་ནི་ཚན་རིག་རང་བཞིན་དང་ཞིབ་འཇུག་རང་བཞིན་སྒོ་ནས་ད་བྲིས་བཞག་ཆོག་ད་དེ་འདྲ་ཅིག་གི་རིམ་པ་གསུམ་ལ་དབྱེ་བ་སྤེལ་བ་ཡིན་ན། ད་དང་པོ་བཙན་པོའི་ལོ་རྒྱུས་དེ་ག་རེ་ལབ་ན། སྤྱི་ལོ་དུས་རབས་ལྔ་པ་ནས་ད་ད་གིན་བཤད་ཡ་དེ་ད། སྤྱི་ལོ་དུས་རབས་ལྔ་པ་ནས་ད་སྤྱི་ལོ། ད་དེ་རེད། བཙན་པོའི་ལོ་རྒྱུས་དེ་ད་ང་ཚོ་ཡིག་ཐོག་ལ་ད་ལྟ་རག་ཡ་དེ་དུས་རབས་ལྔ་པ་ནས་ད་དུས་རབས་12་པ་ལ་བྱུང་ཆོག་གི་ཏུན་ཧོང་གི་ཡིག་ཆ་དེ་རེད། ད་ཏུན་ཧོང་གི་ཡིག་ཆ་ལབ་ཡ་དེ་ང་ཚོ་གལ་ཆེན་པོ་ཞིག་རེད། ད་གིན་ཞུས་རེད་བ། ཏུན་ཧོང་གི་ཡིག་ཆ་ལབ་ཡ་དེ་གལ་ཆེན་པོ་ཆགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་ཟེར་ན། ད་ལྟ་ང་ཚོ་དུས་རབས་11 12་པ་ནས་བྲིས་ཆོག་གི་ལོ་རྒྱུས་མང་པོ་ཞིག་ཅིག་ཆོས་འབྱུང་དང་ལོ་རྒྱུས་སྤྲེལ་སྤྲེལ་བཏང་ཆོག་ལྷ་སྒྲུང་དང་ལོ་རྒྱུས་སྤྲེལ་སྤྲེལ་བཏང་ཆོག་ཡིན་དུས་ཙམ་པ་ལ། ད་འཛམ་བུ་གླིང་གི་དངོས་གནས་ཀྱི་ལོ་རྒྱུས་ཀྱི་ཚིག་འདྲ་བོ་དེ་ལ་སླེབས་ཐུབ་ཀྱི་ཡོད་མ་རེད་ད། ཚན་རིག་རང་བཞིན་གྱི་ལོ་རྒྱུས་ནང་སླེབས་ཐུབ་ཀྱི་ཡོད་མ་རེད་བ། ད་ཏུན་ཧོང་ཡིག་ཆ་དེ་གལ་ཆེན་པོ་ཆགས་སྟངས་དེ། ཏུན་ཧོང་ཡིག་ཆ་དེ་དང་པོ་ཁོ་རང་དུས་རབས་ལྔ་པ་ནས་འགོ་བཙུགས་ནས་བྲིས་བཞག་རྒྱུ་དེ་ཁོ་དེ་ག་རང་མ་གཏོགས་རེད་བ། མཐའ་མ་ད་དུས་རབས་19་པའི་གདོང་ལ་རག་རག་བར་དུ་ཁོ་ས་ཡི་འོག་ལ་བསྡད་བཞག་པ་རེད། ད་ཡིག་ཆ་དེ་བྲག་ཁུང་ནང་ལ་སྦས་བཞག་པ་རེད་བ། སུ་གང་གིས་མ་རག་དུས་ཙམ་པ་ལ་དེ་ལ་བཟོ་བཅོས་གཏོང་ཡག་གི་གོ་སྐབས་རག་ཡོད་མ་རེད། ད་བོད་པའི་ལོ་རྒྱུས་བྲིས་མཁན་ཚོ་ལ། དེ་བྱས་ནས་དེའི་ནང་ག་རེ་རེད་བ། དེ་ཆོས་ལུགས་ཀྱི་ཆེད་དུ་བཟོ་བཅོས་གཏོང་ཡོད་མ་རེད། ཤོག་ཁག་གི་དབང་སྒྱུར་གྱི་ཆེད་དུ་བཟོ་བཅོས་བཏང་ཡོད་མ་རེད། རེད་བ། གླང་དར་མ་ལ་དགའ་མཁན་དང་མི་དགའ་མཁན། སྲོང་བཙན་སྒམ་པོ་ལ་དགའ་མཁན་དང་མི་དགའ་མཁན་དེ་འདྲས་ཀྱི་ཤོག་ཁག་གིས་བེད་སྤྱོད་བཏང་ཡོད་མ་རེད། ཁོ་ག་རེ་ཡིན་པ་དེ་ཡིན་པ་རང་བསྡད་བཞག་དུས། ཨ་ནི་ཏུན་ཧོང་གི་ཡིག་ཆ་དེ་ཁུངས་དག་པོ། ཨ་ནི་དང་ག་ལ་བ་ད། ཚིག་དེ་བདེན་པ་ཅིག་ལ་བརྩི་ཡག་ད་རྩ་ཆེན་པོ་ཆགས་ན་རེད་ད། དེ་བྱས་དུས་ད་ཏུན་ཧོང་གི་ཡིག་ཆ་ལབ་དེ་ཨ་ནི་ག་འདྲ་བྱས་ནས་བྱུང་བ་རེད། དེ་ཏུན་ཧོང་ལབ་དེ་ག་རེ་རེད་ལབ་ན། ཏུན་ཧོང་ལབ་དེ་ས་ཆ་ཅིག་མ་རེད་ད། ཏུན་ཧོང་ལབ་དེ་ད་ས་ཆ་དེ་ལ་དོན་དག་འདྲ་བོ་དེ་བྱེ་མ་གི་གླིང་ཆེན། གླིང་ཕྲན་རེད་བ། ལུང་པ་དེ་བྱེ་མ་རྐྱང་རྐྱང་གི་ད་ས་ཆ་ཅིག་ཡིན་དུས་ཙམ་པ་ལ་བྱེ་གླིང་ཟེར་ལབ་དགོས། དོན་དག་ཏུན་ཧོང་ལབ་དེ། ད་དེ་ནི་ཏུན་ཧོང་གི་ཡིག་ཆ་དེ་དང་པོ་ག་འདྲ་བྱུང་བ་ལབ་ན། རྒྱ་ནག་གི་ཆོས་པ་དེ་འདྲ་ཅིག་རྣལ་འབྱོར་པ་ལབ་འདུག་ད་ཆོས་པ་འདྲ་བོ་ད་སྒོམ་རྒྱག་དེ་འདྲ་ས་ཆ་གཅིག་ནས་གཅིག་འགྲོ་དེ་ཉིད་དེར་ཡོང་གི་རེད་བ། ད་དེ་འདྲ་ཅིག་ཨ་ནི་རྒྱ་ནག་གི་མུ་ཧྲ་རི་བོ་ལབ་ཡ་དེ་ཕྱོགས་ལ་ཁོ་དེ་འདྲ་འགྲུལ་བཞུད་བྱས་ནས་འགྲོ་རེད། འགྲུལ་བཞུད་བྱས་ནས་འགྲོ་དུས་ཏུན་ཧོང་ལབ་ཡ་གི་ས་ཆ་དེ་ལ་སླེབས་དུས་ཙམ་པ་ལ། ཨ་ནི་བྱེ་མ་གི་ད་སྤྱིར་བཏང་ས་ཆ་དེ་བྱེ་མ་ཡིན་པ་བྱས། ཨ་ནི་དེ་ལ་ཁོ་བྲག་ཁུང་བྲག་དེ་འདྲ་མང་པོ་ཡོད་དུས་ཙམ་པ་ལ། ཨ་ནི་ཁོ་རང་གི་དག་སྣང་འདྲ་བོ་ཅིག་ལ་བྲག་དེ་ཚོ་ནི་སངས་རྒྱས་ཀྱི་ཞལ་གཟིགས་པ་དེ་འདྲ་བྱུང་རེད་ཟེར་ལབ་དགོས། ད་དེ་ལྷ་སྒྲུང་འདྲ་བོ་འདུག་ད། ཞེས་ཟེར་བ་འདྲ་བོ་གིས་ད་ཁོ་རང་ལ་དེ་འདྲའི་དག་སྣང་བྱུང་དུས་ཙམ་པ་ལ་ཨ་ནི་ཁོ་གི་ས་ཆ་དེ་ག་རང་ལ་བྲག་ཨེ་ཀོང་ཕུག་བྱས་ནས་བྲག་ཁུང་ཕུག་ནས་བྲག་དེ་ཚོ་ལ་བྲག་ཁུང་ཕུག་ཨ་ནི་ཁོ་རང་དེར་སྒོམ་བརྒྱབ་ནས་བསྡད་རེད་ཟེར་ལབ་དགོས་རེད། ད་ཏུན་ཧོང་ལ་དེ་དང་པོ་བྱུང་སྟངས་དེ་རེད། ད་ཏུན་ཧོང་བྲག་ཕུག་ལ་ནི། དེ་འདྲའི་བྱུང་དུས་ཙམ་པ་དེ་བྱུང་ས་དེ་ད་ས་ཆ་དེ་དེང་སང་གི་དབང་དུ་བྱས་པ་ནི་ག་བ་ཡོད་ཟེར་ན། ཏུན་ཧོང་ལབ་ཡག་གི་ས་ཆ་དེ་རྨ་ཆུ་ང་ཚོ་རྨ་ཆུ་དང་འབྲི་ཆུ་ཞེས་ཡོད་རེད་བ། རྨ་ཆུ་གི་ནུབ་དང་། ད་ག་ལབ་དགོས་རེད། ཤར་ཏུར་ཀི་སི་ཐན་རེད་བ། དེ་གཉིས་བར་དུ་མདུན་དུ་ཅིག་ལ་ད་ཏུན་ཧོང་ལབ་ཡག་གི་ས་ཆ་དེ་ཡོད་རེད། ད་དེའི་ས་ཆ་དེ་ཨ་ནི་ད་གིན་རྒྱ་གི་ཆོས་པ་དེ་གིས་ད་བྲག་ཁུང་ཕུག་ཚར་བའི་རྗེས་ལ་ནི་སྤྱི་ལོ་གོང་གི་ལོ་119་གི་སྐབས་ལ་རྒྱ་ནག་གི་ཧན་ནུབ་མ། ཧན་ནུབ་མ་གིས་ཨ་ནི་ས་ཆ་དེ་བདག་པོ་རྒྱག་རེད། ད་ཁོ་རང་གི་དབང་སྒྱུར་བྱས་རེད། རྒྱ་ནག་གི་ཧན་ནུབ་མ་གིས་དབང་སྒྱུར་བྱས་ཏེ་ནི་ཁོ་རང་གི་དེ་ལ་མཁར་བརྒྱབ་རེད་བ། ཕོ་བྲང་རེད་བ། མཁར་བརྒྱབ། ཨ་ནི་ད་དེ་ལ་ཁོ་གི་ཚོང་གི་ད་ག་རེ་ལབ་དགོས་རེད། དར་འབུ་ལབ་དེ་བཟོས་རེད། ད་དར་འབུ་ལབ་དུས་གོས་ཆེན་ལབ་འདུག་ང་ཚོ་གོས་ཆེན། གོས་ཆེན་བཟོ་བ་དེ་བཟོ་གྲྭ་བཙུགས་ནས་ས་ཆ་དེ་ལ་དེ་ཧན་ནུབ་མ་གི་རྒྱལ་པོ་དེ་བཟོ་གྲྭ་བརྒྱབ་ནས་གོས་ཆེན་གྱི་བཟོ་གྲྭ་བརྒྱབ་བྱས་ནས་མཐའ་མ་དེ་ལ་ད་ཤར་ཕྱོགས་དང་ནུབ་ཕྱོགས་བར་ལ་དར་གོས་ཆེན་གྱི་ཚོང་རྒྱག་ས་ཟ་འོག་གི་དར་ལམ་ལབ་འདུག་སིལཀ་རོཌ་ལབ་འདུག་ད་དེ་འདྲ་གི་ཟ་འོག་གི་དར་ལམ་ལ་ད་རྡོག་རྡོག་དེ་ཤར་ཕྱོགས་དང་ནུབ་ཕྱོགས་བར་ལ་ད་ཚོང་གི་འགྲུལ་བཞུད་བྱེད་ཡག་གི་ད་ཁྲོམ་ར་གལ་ཆེན་པོ་ཞིག་ཆགས་རེད། དེ་ས་རེད། ད་དེ་ཆགས་དུས་ཙམ་པ་ལ་དང་པོ་དེ་དབང་སྒྱུར་བྱས་ཏེ་རྒྱ་ནག་གི་དབང་སྒྱུར་བྱས་འདུག་བ། ཧན་ནུབ་མ་གི། ཡིན་ན་རྗེས་ལ་ཨ་ནི་བྲག་ཕུག་དེ་ལ་བཙན་པོ་ཁྲི་ལྡེ་གཙུག་བརྟན་སྐབས་ལ་བོད་ཀྱི་ད་གོང་ལ་དབང་སྒྱུར་བྱས་ཡོད་ད། ཁྲི་ལྡེ་གཙུག་བརྟན་སྐབས་ལ་ཨ་ནི་ས་ཆ་དེ་བོད་ཀྱི་དབང་སྒྱུར་བྱས་ཡོད། ཨ་ནི་ལོ་100་ལྷག་ཙམ་གོང་ལ་དབང་སྒྱུར་བྱས་ཡོད་རེད། དེའི་ས་ཆ་དེ་ལ་སྔོན་མ་གི་ཧན་ནུབ་མ་གི་རྒྱབ་རྒྱ་ཕྱོགས་ཀྱི་མཁར་རྫོང་དེ་ཚོ། སྤྱི་ལོ་1728་ནས་1000་དེ་མ་རེད་གོང་ལ། སྤྱི་ལོ་728་ནས་ད་སྤྱི་ལོ་848་བར་ལ་ད་བོད་ཀྱི་དབང་སྒྱུར་བྱས། ད་གང་ལྟར་ལོ་ག་ཚོད་དབང་སྒྱུར་བྱས། ད་727་ནས་848་བར་ལ་དུས་ཙམ་པ་ལ། འོ་ད་དེའི་ཡང་ཅིག་གང་ལྟར་ད་བོད་ཀྱི་དབང་སྒྱུར་བྱས། བོད་ཀྱི་བཙན་པོ་གི་དབང་སྒྱུར་བྱས་བསྡད་པ་རེད། ད་བོད་ཀྱི་བཙན་པོ་གི་དབང་སྒྱུར་དེ་ག་ལེར་མགྱོགས་འགྲོ་བསྒྲིལ་ནས་ད་ས་ཆ་དེ་ཕར་ཤོར་འགྲོ་དུས་ཡང་ལོ་100་ཙམ་གྱི་རྗེས་ལ་ད་གང་ལྟར་བོད་ཀྱི་ཡིག་ཆ་རང་བེད་སྤྱོད་གཏོང་བྱས་ནས་ལུང་པ་དེ་བསྡད་པ་རེད། ད་ལོ་རྒྱུས་ནང་དེ་མཐོང་བ་འདུག་ད་ལྟའི་ཆར། གང་ལྟར་དེ་འདྲ་བྱས་བྱས་ནས་ད་ག་རེ་ལབ་དགོས་རེད། དེའི་ས་ཆ་དེ་ལ་ད་བོད་ཀྱི་དབང་སྒྱུར་བྱས་ཡོད་རེད། རྒྱ་གི་དབང་སྒྱུར་བྱས་ཡོད་རེད། ད་ཚོང་རྒྱབ་ས་བྱས་ཡོད་རེད། ད་མང་པོ་ཞེ་པོ་བྱས་བྱས་ནས་ད་ས་ཆ་དེ་གལ་ཆེན་པོ་ཞེ་པོ་ཆགས་རེད་བ། ས་ཆ་དེ། ཤར་ཕྱོགས་དང་ནུབ་ཕྱོགས་ཀྱི་ད་ག་རེ་ལབ་དགོས་རེད། ད་ཟམ་པ་འདྲ་བོ་ཅིག་ཆགས་དུས་ཙམ་པ་ལ། ད་དེའི་ནང་ལོགས་ལ་ནི་ད་ཡིག་ཆ་མང་པོ་ཞིག་སྦས་ཀྱི་ཡོད་རེད་སྐབས་དེ་དུས། ད་དེ་དུས་ཀྱི་ཡིག་ཆ་དེ་དེབ་མ་རེད། ཤོག་དྲིལ་ལ་ཞིག་འདུག་ད་གི་ཤོག་གུ་གཅིག་གཅིག་བྲིས་ནི་དེ་སྒྲིག་གཞི་བཟོ་བྱས་ནས་ད་སྦས་ཀྱི་ཡོད་རེད། ད་དེ་དུས་སྦས་དུས་ཙམ་པ་ལ་ད་སྦས་ཡག་གི་ནང་ལོགས་ལ་ད་རྡོག་རྡོག་དེ་ག་རེ་ཡོད་ཟེར་ན། ད་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་ཆ་དེ་ཚོ་ད་དེ་ལ་སྦས་ནས་ད་ལོ་དཔེ་མང་པོ་ཞེ་པོ་ཅིག་ད་དཔེ་ཆ་དེ་ལྷག་རེད། ད་དེ་ལ་ལྷག་འགྲོ་དུས་ཙམ་པ་ལ་ད་མཐའ་མ་དེ་ལ་1899་ལ་རེད་བ། 1899་ལ་རྒྱ་ནག་གི་ད་ལྟ་ཏའོ་ཅའོ་ཆོས་ལུགས་ལ་ཞིག་འདུག་རྒྱ་ནག་ཁོ་རང་ཆོས་ལུགས་ཞིག་འདུག་ད་དེ་གི་ཆོས་བསླབ་མཁན་གྱི་དགེ་རྒན་ཅིག་གི་མིང་ལ་ཝང་ལབ་འདུག་ཁོ་རང་ས་ཆ་དེ་གི་གྲོང་གསེབ་ཡིན་ཡང་དེ་ཚོ་ལ་ཆོས་སློབ་ཁྲིད་བྱས་ནས་ཆོས་བསླབ་བྱས་ནས་བསྡད་རེད་ཟེར། རྒྱུན་རིང་པོ་ཞིག་རྒྱུན་རིང་པོ་ཅིག་ཆོས་བསླབ་བྱས་ནས་བསྡད་དུས་ཙམ་པ་ལ་ད་ཆོས་ཀྱི་དཔེ་ཆ་དེ་འདྲའི་གཅིག་གིས་གཅིག་ཕར་བཤུ་ཡག་ལ་མི་གཅིག་སླེབས་རེད་ཟེར། ཁོ་གླ་པ་ཅིག་ཡི་གེ་ཡག་ཡིག་གཟུགས་ཡག་པོ་ཡོད་མཁན་ཅིག་རེད་བ། ཁོ་ལ་གླ་ཆ་སྤྲད་ཀྱི་མེད། ཉི་མ་རྟག་པར་ཁོ་གི་སྤྱིར་བཏང་གི་ཆོས་དེ་འདྲ་བྲི་བཅུག་ཡོད་རེད། ཆོས་བྲི་མཁན་གྱི་ཝང་ལགས་ཀྱིས་ཐ་མག་གཏོང་ཡག་དགའ་བོ་ཞེ་པོ་ཡོད་རེད་ཟེར། ཁོ་ཐ་མག་གཏོང་ཡག་དགའ་བོ་ཞེ་པོ་ཡོད་དུས་ཙམ་པ་ལ་དེ་དུས་ཐ་མག་ད་ལྟ་ནང་བཞིན་ང་ཚོ་སྒམ་སྒམ་དེ་རེད་ཉོ་ཡག་ཡོད་ཀྱི་མ་རེད་བ། ཐ་མག་དེ་རེད་ཤོག་གུ་སྒང་ལ་བྲིས་བྱས་ནས་ད་ག་རེ་ལབ་དགོས། རྡོ་ཐག་དེ་འཐེན་གྱི་ཡོད་རེད་བ། སྣ་ཐག་བཟོ་ཡག་གི་དེ། དེ་འཐེན་གྱི་ཡོད་དུས། ཉི་མ་གཅིག་ལ་ཁོ་གི་ཤོག་གུ་དེ་བྲག་ཁུང་གི་བྲག་གི་རྩིག་པ་བར་ལ་ཐ་མག་བྲིས་ས་གི་ཤོག་གུ་དེ་འདྲ་ཅིག་རྩིག་པ་བར་མར་ཟག་འདུག་བ། ཁོ་རྩིག་པ་གི་ཡོང་བར་མར་ཟག་འགྲོ་དུས་ཙམ་པ་ལ་ད་ཁོ་གི་ཤོག་གུ་མར་ཟག་རྒྱུ་དེ་ཡར་ལེན་ཡག་གི་ཐབས་ཤེས་ཅིག་འདིར་མར་བྱེད་དུས་ཙམ་པ་ལ། ཨ་ནི་དེའི་ཨི་ཁུང་གི་ནང་ལོགས་ནས་ད་ཏུན་ཧོང་གི་ཡིག་ཆ་བྲིས་ཡག་རྒྱུ་དེ་མཐོང་འདུག་ཁོ། གསེར་ཁ་གི་སྤར་རོ་ཆུང་ཆུང་ཞིག་མཐོང་འདུག་ད་ཏུན་ཧོང་གི་ཡིག་ཆ་རག་ཡག་དང་པོ་དེ་ད་སྦས་ཡག་དེ་ས་དུས་རབས་5་ནས་སྦས་འདུག་བ། དུས་རབས་5་ནས་སྦས་དུས་རག་ཡག་དེ་དུས་རབས་18་པའི་ནང་ལ་རག་ད། དུས་རབས་18 19་གི་ནང་ལ་གཞི་ནས་རག་འདུག་བ། རག་དུས་ཙམ་པ་དེའི་བར་དུ་སུ་ཁོང་གི་ལག་པ་ཆུང་ཆུང་ཡོང་བ། ད་གཙང་མ་གཙང་རྐྱང་ག་རེ་བྲིས་པ་དེ་ཉིན་ཐོ་རང་བསྡད་ཡོད་རེད་མ་གཏོགས་ཀྱི། ཆོས་ལུགས་མི་སྣ་དང་སྲིད་དོན་མི་སྣ་དང་སུ་གང་གིས་བཟོ་བཅོས་བཏང་བཏང་ཡག་གི་གོ་སྐབས་བར་རག་མེད་དུས་ད་ཡིག་ཆ་ཁོང་ཚོར་ཆ་ཚང་དེ་རེད་ད། དེ་འདྲ་རག་དེ་ནི་ད་ཁོ་རང་གིས་དེ་རག་པ་ནས་རྗེས་ལ་ད་བྲག་ཕུག་དེའི་ནང་ལོགས་ལ་ད་གང་ལྟར། པོ་དེ་སྔོག་ཡ་འགོ་ཚུགས་ག་རོ། དྲག་པོ་སྔོག་ཡ་དེ་འགོ་ཚུགས་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་ངས་ད་གིན་ལབ་པ་ནང་བཞིན་དུས་རབས་5་ནས་དུས་རབས་12་པ་ལ་ད་བཞག་བཞག་ཆོག་གི་ཅ་ལག་རྙིང་པ་རྩ་ཆེན་པོ་དེ་འདྲ་དང་། ཨ་ནི་ཡིག་ཆ་གི་ཆ་བཞག་པ་ན་བོད་ཡིག་གི་སྒང་བྲིས་ཆོག་རྒྱ་ཡིག་གི་སྒང་ལ་བྲིས་ཆོག་རྒྱ་གར་གྱི་སཾ་སྐྲྀཏ་ལབ་དགོས་ར་ད་དེ་འདྲ་སྒང་ལ་བྲིས་ཆོག་ད་དེ་འདྲ་བྱེད་ཀྱི་ནི་གང་ལྟར་སྐད་ཡིག་མ་འདྲ་བ་17་གི་ནང་ལོགས་ལ་བྲིས་ཆོག་གི་ད་ཡིག་ཆ་ཡོད་རེད། ཡིག་ཆ་དེ་ཚོ་དོན་དག་གལ་ཆེ་ཤོས་ག་རེ་ཡོད་ཟེར་ན། དོན་དག་གི་བརྒྱ་ཆ་80་ལྷག་ཙམ་ནང་པ་གི་བཀའ་བསྟན་འགྱུར་ཆགས་ཡོད། ད་བརྒྱ་ཆ་80་ལྷག་ཙམ། ད་བརྒྱ་ཆ་20་དེ་ག་རེ་ཆགས་ཡོད་ཟེར་ན་ནི་རྒྱ་དང་བོད་ཀྱི་ལོ་རྒྱུས་རོ། དེའི་ནང་ནས་བོད་པའི་ལོ་རྒྱུས་མང་པོ། བོད་བཙན་པོ་གི་ལོ་རྒྱུས་མང་པོ་ཡོད་རེད། དེ་རེད། ད་དེ་ནས་ད་རྒྱ་ཡི་ད་ལྟ་ག་ལ་ཡི་གེ་ཤོད་མཁན་གྱི་བསླབ་པ་ཝང་ཡང་ལ་དེ་གི་རག་ཚར་རྗེས་ལ་ད་དབྱིན་ཇི་གི་མི་སེར་ཡིན་ཆོག་སྤྱིར་བཏང་ཁོ་རང་ཧང་ག་རི་གི་མི་རིགས་རེད་ཤག་དངོས་གནས་ཁོ་མི་རྒྱུད་ལོག་དེ་དེ་བ་ནི་ཧང་ག་རི་བྱས། ཡིན་ན་སྐབས་དེ་དུས་དབྱིན་ཇི་གི་མི་སེར་ཡིན་པ། ཁོ་གི་མིང་དེ་ལ་དེ་རེད་ཤག་ཨོ་རོ་སི་ཏན་ལབ་དོ། ཁོ་རང་གི་རུ་ཁག་གི་ཁྲིད་ཀྱི་ད་ས་ཆ་དེ་ལ་ཏུན་ཧོང་ལ་དེ་ལ་ཆེད་མངགས། ད་ལྟ་བྲག་ཕུག་གི་ནང་ལོགས་ཀྱི་ད་ཡིག་ཆ་དང་གནའ་དེང་དུ་སྔོག་པར་འགྲོ་དུས་ཁོའི་རུ་ཁག་གི་ཁྲིད་ནས་1907་གི་ལོར་ད་ཁོ་གི་དེའི་བྲག་ཕུག་ཏུ་སྔོག་པར་ད་ཕེབས་ཏེ་ཉི་མ་དང་ཉི་མ་ལོ་དུ་ནམ་ཉིན་མཚན་མེད་ལ་ད་ཁོ་གང་ལྟར་ཞུན་མར་སྤར་གྱིན་ད་དེ་དུས་གློག་ཡོད་མ་རེད། ཞུན་མར་སྤར་གྱིན་ད་ཡི་གེ་དེ་ཚོ་ཅིག་གཙང་མ་བཤུ་དགོས་ཡ་དེ་ཚོ་བཤུ་རྒྱུ་རྒྱབ་རོགས། ཡང་སྔོག་དགོས་ཡ་དེ་ཚོ་སྔོག་བྱས་ནས་མཐའ་མ་དེ་ལ་ཁོ་གི་ཡིག་ཆ་སྒམ་25་དང་ཨ་ནི་གོས་ཆེན་དང་ཨ་ནི་ཐང་ག་དང་ད་དེ་འདྲ་གི་ཅ་ལག་གཞན་པ་སྒམ་ལྔ་དང་ཨ་ནི་བོད་ཡིག་གཅིག་པུ་གི་ཐོག་ལ་ཤོག་རིགས་དེ་3000་ལྷག་ཙམ་ད་གོང་ད་ཁོ་གི་སྔོག་རེད། བོད་ཡིག་རང་ལ་ད་3000་ལྷག་ཙམ་གི་སྔོག་རེད་བ། མཐའ་མ་དེར་ཁོའི་ཅ་ལག་དེ་ཚོ་ཚང་མ་རྔ་མོང་སེམས་ཅན་རྔ་མོང་ལ་སྦྱོར་བ་དེའི་རྒྱབ་ཏུ་བཀལ་ཏེ་ད་ཁོ་འཁྱེར་འགྲོ་དུས་རྔ་མོང་རྒྱབ་40་ད་ཁོས་དབོར་ཕྱིན་པ་རེད། ད་དབོར་ཕྱིན་ནས་ཡིག་ཆ་དེ་ཚོ་ཚང་མ་ག་པར་བཞག་པ་རེད་ཟེར་ན་དབྱིན་ཇི་གཞུང་གི་དཔེ་མཛོད་ཁང་ལ་བཞག་པ་རེད། ཡ་ད་གཞས་ཅིག་བཏང་ཞིག་དང་། རྣམ་པ་ཚོ་གོ་གི་རེད། ཡོང་གི་རེད། ཡོང་ན་ཡ་ཡ་ཡ་ད། ད་དེ་འདྲ་ཅིག་རག་པ་རེད། རག་ཡ་དེ་1907་གི་ལོ་ལ་ད་ཐེངས་མ་དང་པོ་དེ་ལ་ད་གང་ལྟར་དབྱིན་ཇིའི་མི་སེར་ཡིན་ཆོག་དེ་གས་ཁོ་རང་གི་དབྱིན་ཇིའི་ལུང་པ་ལ་ད་རྔ་མོང་གི་རྒྱབ་40་འཁྱེར་ཕྱིན་པ་རེད་བ། བོད་པ་གི་ཡི་གེ་བོད་པ་གི་རྒྱུ་གཅིག་པུ་བྱས་ཀྱི་ཤོག་དྲིལ་3000་ལྷག་འཁྱེར་ཕྱིན་པ་རེད་བ། མགོ་སེར་བོ་འཁྱེར་ཕྱིན་པ་རེད། དེའི་དུས་ཚོད་དེ་བོད་པ་ལ་ག་རེ་ཤེས་ཀྱི་ཡོད་ལབ་ན། ད་བོད་པ་གི་སྐྱོན་ཆ་དེ་ཡག་ཚང་མ་གླེང་གི་ད་ངས་སུ་རྣ་བར་འགྲོ་གི་མེད་ན་ཁོ་ལོ་རྒྱུས་བཤད་དུས་ལོ་རྒྱུས་བཤད་ཀྱི་རེད་བ། ལོ་རྒྱུས་བཤད་ནས་མགོ་ལ་འཇུག་པ་རག་གི་ན་དེ་ཟེར་རྒྱུ་རེད་མི་ཤེས་པའི་བྱས་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ། ད་དེ་དུས་ཀྱི་དུས་ཚོད་དེ་ག་རེ་ལབ་ན་1907་དེ་བོད་པ་གི་ལོ་རྒྱུས་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་ཡང་ཧ་སི་བན་ཌི་དམག་བོད་ཀྱི་རྒྱལ་ས་ལྷ་ས་བར་དུ་སླེབས་ནས་ལོ་བདུན་ལོ་གསུམ་འགྲོ་བ་ད། ཡང་ཧ་སི་བན་ཌི་དམག་གིས་1904་ལ་བོད་ཀྱི་རྒྱལ་ས་ལྷ་ས་བར་དུ་སླེབས་པ་རེད་བ། ད་དེ་ང་ཚོ་ལོ་རྒྱུས་ནང་ཡོད་རེད་བ། དེ་སླེབས་སྟངས་དེ་ག་འདྲ་སླེབས་པ་ལབ་ན། འོ་ང་སང་ཉིན་ཡོང་གི་ལབ་བྱས་ནས་དེ་རིང་ལས་སླ་པོ་ཅིག་ནི་ཡོང་རྒྱུ་ཆགས་ཀྱི་ཡོད་མ་རེད། དེ་ཡོང་ཡ་དེ་བོད་དང་རྒྱ་ནག་བོད་དང་དབྱིན་ཇི་གསུམ་གྱི་བར་ལ་ལོ་རྒྱུས་ཀྱི་རྩོད་པ་མང་པོ་བརྒྱབ་བྱས་ནས་རེད་བ། རྒྱ་མི་ལབ་དུས་བོད་རྒྱ་ནག་གི་ཆ་ཤས་ཡིན་ལབ་ཡ། བོད་ཀྱི་ལབ་དུས་བོད་རང་བཙན་ཡིན་ལབ་ཡ་རེད་བ། རྡོག་རྡོག་དེ་དབྱིན་ཇི་གིས་བོད་ཀྱི་ས་ཆ་མང་པོ་ཅིག་ལ་རྒྱ་རྩེ་དང་དཔའ་ཉམས་དང་ཨ་ནི་ད་དེ་ཚོ་དབྱིན་ཇི་གིས་ཚོང་ར་བཙུགས་དགོས་ཀྱི་ཡོད། ལབ་བྱས་ནས་ཚོང་ར་དེ་བཙུགས་ཡ་དེ་ད་དབྱིན་ཇི་གིས་རིམ་པ་ཞིག་དེ་དེའི་རྒྱབ་ལྗོངས་ཀྱི་ནང་ལོགས་ལ་བོད་ནང་ལོགས་ལ་ཉམས་ཞིབ་བྱེད་ཡ། རྒྱ་ནག་གི་དབང་སྒྱུར་ཡོད་མེད་ལ་དོགས་པ་བྱེད་ཡ། ད་དེ་འདྲ་གི་དོགས་པ་མང་པོ་ཡོད། དབྱིན་ཇི་གིས་དབྱིན་ཇིས་དོགས་པ་བྱེད་ཡ་དེ་བོད་ལ་ར་ཤི་ཡ་གི་ལག་པ་འདུག་གས། བོད་ལ་ཉི་ཧོང་གི་ལག་པ་འདུག་གས། བོད་ལ་རྒྱ་ནག་གི་དབང་ཤུགས་འདུག་གས། ད་དེ་འདྲ་གི་ཞིབ་འཇུག་བྱེད་ཡ་དང་ད་དེ་འདྲ་གི་རིམ་པ་གི་ཆེད་དུ་དབྱིན་ཇི་གིས་དེ་དུས་རྒྱ་གར་བཙན་བཟུང་བྱས་ཡོད་རེད་བ། དེ་འདྲ་བྱེད་ཀྱི་ནི་དབྱིན་ཇི་གིས་ཐད་ཀར་བོད་ལ་སྐད་ཆ་བཤད་ཀྱི་མ་ཤེས་པའི་བྱེད་ཀྱི་ནི་རྒྱ་ནག་མཉམ་དུ་བོད་པའི་ཁྲོམ་ར་བཟོ་ཡ་གི་ཆེད་དུ་ཆིངས་ཡིག་བཞག་པ་རེད་བ། དེའི་ཆིངས་ཡིག་དེ་བོད་པ་གིས་ཁས་ལེན་རྩ་བ་ཉིད་ནས་མ་བྱས་ནས། ཆིངས་ཡིག་གི་ནང་བཞིན་བོད་པ་གིས་ངོས་ལེན་མ་བྱས་ནས་དབྱིན་ཇི་གི་ཁྲོམ་ར་དེ་རྒྱལ་རྩེ་དང་དཔའ་ཉམས་དང་དེ་ཚོ་ལ་བཙུགས་མ་ཐུབ་དུས་མཐའ་མ་དེ་བོད་པ་གིས་དབྱིན་ཇིའི་མགོ་སེར་པོ་གིས་བོད་པ་མཉམ་དུ་སྐད་ཆ་བཤད་བྱས་ནས་ཁྲོམ་ར་བཙུགས་ཡ་གི་སྐད་ཆ་བཤད་དུས་བོད་པས་ཁས་ལེན་བྱས་ཡོད་མ་རེད་ད། བོད་དེ་རང་བཙན་ཡིན། ཨ་ནི་ང་ཚོ་ངོས་ལེན་བྱེད་ཀྱི་མིན་ལབ་བྱས་ནས་བོད་པས་ངོས་ལེན་མ་བྱས་དུས་ད་དེ་དུས་ལྷ་ཕབ་ཡ་དང་ད་དེ་འདྲ་མང་པོ་བྱས་ཡ་རེད་བ། ལྷ་ཕབ་ཡ་དང་དེ་འདྲ་མང་པོ་བྱས་བྱས་ནས་ད་མཐའ་མ་དེ་ནས་དམག་རྒྱབ་ན་ཡག་པོ་འདུག་ལབ་དུས་དམག་རྒྱབ་པ་རེད། དམག་རྒྱབ་བྱས་ནས་དམག་ཤོར་བ་རེད། བོད་པ་རྡོག་རྡོག་དམག་ཤོར་བྱས་ནས་ཨ་ ནི་དབྱིན་ཇི་གི་དམག་དཔུང་ཡང་ཧ་སི་བེན་གི་དམག་དེ་1914་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་སླེབས་བྱས་ནས། རྒྱལ་བ་སྐུ་ཕྲེང་13་པ་ཨ་ནི་སོག་པོ་དང་རྒྱ་ནག་ལ་བཙན་འཛུལ་བྱས་པ་གི་གནས་ཚུལ་བྱུང་བ་རེད་བ། དེ་འདྲ་བྱེད་དུས་དངོས་གནས་བྱས་ན་སྐབས་དེ་དུས་བོད་པ་དེ་ལོ་རྒྱུས་ལ་དོ་སྣང་ཞེ་པོ་ཅིག་དགོས་པ་དུས་ཚོད་རེད། བོད་པའི་ལོ་རྒྱུས་ལ་དོ་སྣང་བྱེད་ཀྱི་མེད་དུས་ཙམ་པ་ལ་བོད་པ་གི་ལོ་རྒྱུས་ཡིག་ཆ་དང་འབྲེལ་བ་ཡོད་རྒྱུ་ཤོག་དྲིལ་3000་ལྷག་མི་གཞན་དག་གིས་ཁྱེར་ཕྱིན་པ་རེད། བོད་པ་ལ་ཧ་གོ་རུ་གོ་གི་ཡོད་མ་རེད། དེ་ནས་ག་རེ་མཚོན་གྱི་ཡོད་ཟེར་ན་བོད་པ་ལ་ཡང་དེ་སྔོན་མ་ནས་བོད་པའི་ལོ་རྒྱུས་ལ་དོ་སྣང་བྱེད་ཀྱི་མེད་པ། ལོ་རྒྱུས་ཀྱི་རྩོད་པ་ཡོང་དུས་མེད་ཀྱི་མདུན་ནས་བོད་པའི་ལོ་རྒྱུས་ལ་ཡང་དེ་དོ་སྣང་བྱེད་ཐུབ་ཀྱི་མེད་པ་དེ་ཞན་ཆ་དེ་མཐོང་གི་ཡོད་ད་ང་ཚོ། དེ་རེད་པ་ཅི། ད་དེ་ནས་ཏུན་ཧོང་ཡིག་ཆ་དེ་ད་དབྱིན་ཇི་གི་ཨོ་རལ་སི་ཊིན་གྱིས་དབོར་ཚར་བའི་རྗེས་ལ། ད་རིམ་པ་བཞིན་དུ་རྒྱ་ནག་དང་ཧྥ་རན་སི་དང་ཉི་ཧོང་དང་ར་ཤི་ཡ་དེ་ཚོ་གིས་རིམ་པ་བཞིན་དུ་དབོར་བ་རེད། བོད་ཀྱི་རྩ་བ་ཉིད་ནས་ཤོག་བུ་རྐང་གཅིག་དང་ཅ་ལག་སྣེ་གཅིག་བོད་པ་གི་ལག་པ་ལ་རག་ཡོད་མ་རེད། མཐའ་མ་དེ་ལ་བོད་པ་གི་ཏུན་ཧོང་ཡིག་ཆ་ལ་དེ་ཧ་ལམ་དགེ་འདུན་ཆོས་འཕེལ་བར་དུ་བོད་པ་སུ་གང་གིས་ཏུན་ཧོང་ཡིག་ཆ་ལ་དེ་རག་ཡ་དེ་ཕར་ཡ་དེ་ཏུན་ཧོང་ཡིག་ཆ་ལ་དེ་ཧ་ལམ་ཀློག་ཡ་ཡང་རག་མེད་པ་གི་གནས་ཚུལ་ལོ་རྒྱུས་ནང་བལྟས་པ་ན་མཐོང་ཡ་ཡོད་ད། དེ་ཅི་རེད། ད་རྣམ་པ་ཚོ་བཞག་ཡ་མེད། ཨོ་རྫོགས་སོང་། ད་དེ་རིང་བོད་ཀྱི་རྒྱལ་རབས་ལོ་རྒྱུས་འཆད་ཁྲིད་བྱེད་ཡ་གི་ཉི་མ་དང་པོ་རེད། ད་ང་ཚོ་འཛིན་གྲྭ་འདྲ་བོ་ཅིག་བརྩིས་པ་ཡིན་ན་འཛིན་གྲྭ་དང་པོ་ཆགས་ག་རེ་ཟེར། འཛིན་གྲྭའི་ཁྲིད་ཡ་གི་ཉི་མ་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འདི་ལ་ད་རྣམ་པ་ཚང་མས་ཀྱིས་མཁྱེན་གྱི་ཡོད་རེད། ཉི་མ་དང་པོ་དེ་ལ་ངོ་སྤྲོད་དང་། ཨ་ནི་སློབ་ཚན་ངོ་སྤྲོད། དགེ་རྒན་ངོ་སྤྲོད། ཁོར་ཡུག་ངོ་སྤྲོད་དེ་འདྲས་ཀྱི་ཐོག་ནས་ནམ་རྒྱུན་ད་ཨེ་འདྲ་བ་ཞིག་མི་འདུག་བ། དེ་ནང་བཞིན་ད་དེ་རིང་ང་ཚོ་ཡང་འདི་འདྲའི་ངོ་སྤྲོད་དང་ཞིག་ད་སློབ་ཚན་ལྟེ་བ་དེ་ཁྲིད་ནས་དེ་རིང་སྐར་མ་20་ཙམ་ཞིག་གི་ཨ་ནི་སློབ་ཚན་ལྟེ་བ་དེ་བྱུང་སོང་། ཨ་ནི་ད་ནང་བཞིན་གྱི་ད་རྣམ་པ་ཚོ་ཐུགས་ལ་བཞག་ཡ་ལ་ག་རེ་ལབ་ན། ནམ་རྒྱུན་ནས་ད་སློབ་ཚན་ཁྲིད་པའི་རྗེས་ལ་ཨ་ནི་དྲི་བ་དྲིས་ལན་གྱི་དུས་ཚོད་སྐར་མ་15་ཅིག་ང་རང་ཚོ་གི་བཞག་ཡ་གི་ཁ་སང་ད་གོ་སྒྲིག་བྱེད་པའི་སྐབས་ལ་སྐད་ཆ་དེ་གི་བྱུང་ཡོད་རེད། ཡིན་ནའང་ད་ད་ལྟ་དེ་ལ་དུས་ཚོད་དང་རྐྱེན་པས་ཀྱི་འདི་མ་བྱུང་བ་རེད། ཡིན་པ་ཡིན་ན་ཡང་ང་ཚོའི་ད་ལྟ་དེ་ཡོད་པ་དེ་ལམ་སང་དྲ་ཐོག་ལ་བཞག་གི་རེད། ཡུ་ཊུབ་ནང་ལོགས་ལ་དེ་འདུག་རྣམ་པ་ཚོ་དེའི་ནང་ལ་ཕེབས་བྱས་ནས་ཨ་ནི་བསྐྱར་ཞིབ་གནང་བྱས་ནས་དྲི་བ་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་རྗེས་མ་ཕྱི་ཟླ་12་ཀྱི་ནང་ལ་ཨ་ནི་ཚོགས་ཐེངས་ཚུགས་ཀྱི་རེད་བ། དེའི་སྐབས་དེ་ལ་ཨ་ནི་དྲི་བ་དྲི་ཡ་གི་ཨ་ནི་གོ་སྐབས་དེ་ཕུལ་ཐུབ་པ་ཞིག་ཡིན་ཞུ་ཡ་དང་། ཨ་ནི་ད་ལྟ་ང་ཚོའི་མཚམས་བཞག་ས་དེ་ད་ཏུན་ཧོང་གི་ཡིག་ཆ་ག་རེ་ཞིག་རྙེད་ཡིན་མིན་དང་ཨ་ནི་1907་རེད་བ། དེའི་སྐབས་ཀྱི་ཨ་ནི་ཡང་ཧ་སི་བེན་གྱི་སྐབས་ལ་ག་རེ་ག་རེ་བྱུང་ཡོད་མེད་དང་ང་རང་ཚོའི་བོད་པའི་འཐུས་ཤོར་ག་རེ་བྱུང་ཡོད་མེད་དེའི་སྐབས་དེ་ད་མཚམས་དེ་ལ་སླེབས་ཡོད་རེད་བ། ཨ་ནི་འདི་ཡིན་དུས་ང་རྣམ་པ་ཚོ་འདི་དེ་ག་རང་དགོངས་འཇགས་ལ་བཞག་བྱས་ནས་ཨ་ནི་དྲ་ཐོག་ལ་ཕྱིན་བྱས་ནས་དྲི་བ་ག་རེ་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་རྗེས་མའི་གི་ཚོགས་ཐེངས་ཕྱི་ཟླ་12་ཀྱི་ནང་ལ་ཡང་བསྐྱར་ང་ཚོས་མུ་མཐུད་བྱས་ནས་ཨ་ནི་འཆད་ཁྲིད་གནང་གི་རེད། དེའི་སྐབས་ལ་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་རྣམ་པ་ཚང་མ་དེར་ཕེབས་པ་དེ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་སློབ་ཁྲིད་གནང་མཁན་ལྡུམ་ལྷ་དར་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་རྣམ་པ་ཚོ་དམིགས་བསལ་གྱི་ཅིག་ཕྱག་དང་དེ་འདྲའི་གི་གོ་སྒྲིག་བྱུང་མ་སོང་དགོངས་སེལ་གནང་རོགས་གནང་། ཨ་ནི་དེ་རིང་ད་ལྟ་སློབ་ཁྲིད་ཁྲིད་མཁན་ལྡུམ་ལགས་དང་ཨ་ནི་ཕ་ཡ་ཀུན་དགའ་དཔལ་མོ་ལགས་ཕ་ཡ་དེ་མ་ང་ཚོ་དེ་གསོལ་ཚིགས་སྟབས་བདེ་ཅིག་ཏུ་ཞུ་ཡ་ཡིན། ཨ་ནི་གཞན་པ་ཚོ་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ལོངས་ཤོག་གྲ་སྒྲིག་ཡོད་ཟེར་ཚང་མ་ཕ་གིར་མཇལ་ཤོག་ཞུ་ཡ་ཡིན། ཐུགས་རྗེ་གནང་། ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་